འོ་ཡ། ད་གསུམ་པ་དེ་དོན་གཏན་ལ་དབབ་པའི་ཚུལ་ནི་བྱས། ཚུལ་བསྟན་པ་ནི། རྗེས་འཇུག་སྦྱོར་བ་མཁས་པ་རྣམས། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས་བྱས། ད་ལུང་གི་དོན་ཟེར་ན་གཞུང་དོན་དེ་ལ་གོ་བ་རེད་ད། ལུང་གི་དོན་ཟེར་དེ་གཞུང་དོན་སྦྱོར་བ། ཕ་གི་ཨ་མ་སྦྱོར་བ། དཔེར་ན་སུམ་ཅུ་པ་ཡིན་ན་སུམ་ཅུ་པ་ཁོ་རང་ལུང་གི་དོན་རེད། རྟགས་འཇུག་ཡིན་ན་རྟགས་འཇུག་ཡང་ལུང་གི་དོན་རེད། ལུང་ཟེར་ཡ་དེ། དང་པོ་ཕ་གིའི་གཞུང་བྱུང་དགོས་རེད་བ། གཞུང་ཨ་མ་བྱས། འོ་དེ་རེད། སྦྱོར་བ་དང་ཟེར་དུས་ཙང་སྦྱོར་བ་ནི་འགྲེལ་པ་ལ་གོ་སྟེ། དོན་གྱི་སྦྱོར་བ་མ་སྟོན་ཀྱང་དོན་དང་མཐུན་པའི་སྦྱོར་བ་ཤེས་ལབ་སོང་ཨ་ཁ་སང་། འོ། དེའི་དོན་སྟོན་པའི་གི་འགྲེལ་བ་མ་མཐོང་བ་ཡིན་ནའི་དེ་དང་མཐུན་པའི་འགྲེལ་བ་རྒྱབ་ཤེས་ཀྱི་རེད་གང་ཡག་གི་ལབ་སོང་ཨ། འོ་དེ་རེད། སྦྱོར་བ་དང་ཟེར་དུས། ད་དེ་ཚོ་སཾ་སྐྲྀཏ་ཚིག་དང་འབྲེལ་བ་ཡོད་ས་རེད་བསམ་གྱི་འདུག་མ་གཏོགས་ང་ཚོ་བོད་སྐད་ནམ་རྒྱུན་སྦྱོར་བ་ལབ་ན་འགྲེལ་པ་ལ་གོ་གི་མ་རེད་བ། སཾ་སྐྲྀཏ་ཚིག་གི་འགྲོ་སྟངས་རེད་ཅིག་མེད་ནའང་དྲན། ང་ད་དེ་འདྲ་དྲན་གྱི་འདུག་སྤྱིར་བཏང་ནས་ཁོང་ཚོས་པྲ་བན་དྷ་ལབ་ཡ་རེད་ད། བན་དྷ་ལབ་ཡ་འདྲ་ཡོང་གི་འདུག་ཨ། རྩོམ་ལ་ཡ། ལེགས་སྦྱར་གྱི་ཡོང་གི་འདུག་ཨ། ནི་བན་དྷ་ལབ་ཀྱི་ཡོད་ང་ཚོས། རེད་བ། བན་དྷ་ལབ་ན་སྦྱོར་བའམ་བྲིས་པའི་དོན་དག་རེད་བ། འོ་དེ་འདྲ་སོང་ཕལ་ཆེར་འདི་འདྲའི་ཅིག་གི་ཐོག་ནས་གོ་རྒྱུ་མེད་ན་བསམ་གྱི་འདུག་འོ་བྱས་ཙང་ལུང་གི་དོན་དང་བྱས། དེ་ནས་སྦྱོར་བ་དང་ཟེར་དུས་ཙ་ནས་དེའི་ག་ཟེར་དེ་འགྲེལ་པ་དང་བྱས། དེ་ནས་བླ་མའི་མན་ངག་ཟེར་དུས་ད་བླ་མའི་ཉམས་མྱོང་ཟེར་གྱི་རེད་བ། བླ་མའི་གི་ད་དགེ་རྒན་བླ་མ་སུ་ཡིན་པ་ཡིན་ན་དེའི་མི་ཚེ་གཅིག་བརྟག་དཔྱད་བྱས་ཏེ་དེབ་མང་པོ་ཀློག་ཡོད་རེད། མི་མང་པོ་མཉམ་དུ་དྲི་བ་དྲིས་ལན་བྱེད་མྱོང་ཡོད་རེད། སྤུ་གུ་བསླབ་པའི་སྐབས་ལ་ཉམས་མྱོང་བསགས་ཡོང་གི་རེད། སོ་སོས་བསམ་བློ་བཏང་ཡོང་གི་རེད་བ། དེ་གི་དེབ་ནང་ལ་མ་གསལ་བའི་ཨ་ནི་གོ་བ་བླང་སྟངས་དང་འདི་ཡོད་རེད་བ། འོ་དེ་ལ་ད་དེ་ཅིག་གོ་བ་བླང་ཡག་གི་ག་རེ་ཟེར་དགོས་རེད། བླང་ཡག་ལ་ཕན་ཐོགས་ཡག་དམིགས་བསལ་གྱི་སློབ་སྟོན་དེ་འདྲ་བྱས་ཡོད་ན་དེ་བླ་མའི་མན་ངག་ཟེར་ལབ་དགོས་རེད་བ། འོ་ད་དེ་ཚོ་གསུམ་སྦྱར་ནས་ཨ་ནི་དོན་གྱི་ཐོག་ཏུ་དབབ་པར་བྱ་ཟེར་ན་གཞུང་དོན་རྟོགས་ཡག་གི་དོན་གང་ཡིན་པ་དེ་གཏན་ལ་དབབ་པ་ཟེར་ན་དེ་འདི་རེད་ཤག་བསམ་པ་སོ་སོའི་བློ་ལ་འཁོར་བར་བྱེད་ཡག་དེ་ལ་ཟེར་དགོས་ཀྱི་རེད་བ། གཞན་གཏན་ལ་དབབ་ཟེར་ན་གོ་རྒྱུ་མི་འདུག་བ། ང་ཚོ་དོན་གཏན་འབེབས་བྱས་ཟེར་དུས་ཙམ་ཐག་ཆོད་པ་བཟོས་པ་དེ་ལ་ཟེར་གྱི་རེད་བ། ག་རེ་ཡིན་པ་ཡིན་ནའི། ད་སོ་སོས་ཀྱི་གཞུང་གི་དོན་དེ་ལུང་གི་དོན་དེ་སོ་སོའི་ཡིད་ལ་ངེས་པར་བྱེད་ཡག་དེ། འོ་དེ་ཡིད་ལ་ངེས་པར་བྱེད་དགོས་རེད་དེ་ལབ་དགོས་ཀྱི་རེད་བ། ད་སི་ཏུ་འགྲེལ་ཆེན་ནང་འདིའི་ནང་ལ་ཡོད་དམ་མེད་ད་གང་ཞིག་མ་གཏོགས་སི་ཏུ་འགྲེལ་ཆེན་ནང་ལ་ཡང་གསལ་པོ་བྱས་ནས་ཡོད་རེད་པས། དེའི་ནང་ལ་ག་འདྲ་ཡོད་མེད་ཅིག་ལྟ་བ་ལ་བ་ལ་ཡར་འགྲོ་དགོས། འོ་ཞེས་པ་དེ་རྗེས་འཇུག་གི་སྦྱོར་བ་རྣམས་ལ་མཁས་པར་གྱུར་ཅིང་ཞེས་གང་ལ་ཡང་རྗེས་འཇུག་སྦྱོར་བ་ཟེར་དུས་ནས་ད་ཕྲད་རྣམ་དབྱེ་གི་གནས་སྟངས་དེ་ཡིན་པ། འོ་དེ་གཉིས་རྣམས་ལ་མཁས་པར་གྱུར་ཅིང་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ལ་ད། འོ་ཐུན་མོང་དང་ཟེར་དུས་ནས་སྒྲ་རིག་པ་དང་བཟོ་རིག་པ་འདྲ་པོ་དང་ཚད་མ་རིག་པ་འདྲ་པོ་དེ་ཚོ་ཐུན་མོང་བ་རེད། ཚད་མ་སྦྱང་བ་ཡིན་ན་དཔེར་ན་ཚད་མ་དེ་རྩིས་སྦྱང་མཁན་གྱིས་ཚད་མ་སྦྱང་ཆོག་གོ། དེང་སང་རེད་བ། ཁྲིམས་སྦྱང་མཁན་གྱིས་ཚད་མ་སྦྱང་ཆོག་གི་ཡོད་རེད། འོ་ལོ་རྒྱུས་སྦྱང་མཁན་གྱིས་ཚད་མ་སྦྱང་ཆོག་གི་ཡོད་རེད། ད་གང་ལྟར་རིག་པའི་གནས་ག་འདྲས་ཅིག་ནས་ཚང་མས་ཚད་མ་སྦྱང་ཆོག་གི་ཡོད་པ་སང་སྐུ་མདུན་གསུང་གི་འདུག་ག་དུས་ནས་ནང་ཚད་མ་ཟེར་དེ་ནང་པའི་གི་དེ་མ་རེད། རིག་པ་ཐམས་ཅད་ལ་གྲོགས་བྱས་ཀྱི་རེད་བསམ། ད་དེ་ནས་བཟོ་རིག་པ་ཡིན་ནའི་གི་ཁོ་ཕྱི་པ་དང་ནང་པ་ཡིན་མིན་ཟེར་འདྲ་མཁན་མ་ཚང་མས་སྦྱང་དགོས་ཀྱི་རེད་བ། བརྡ་སྤྲོད་པ་ཡིན་ནའི་ཚང་མས་སྦྱང་དགོས་ཀྱི་ཡོད་རེད། སྙན་ངག་ཡིན་ནའི་ཚང་མས་སྦྱང་གི་རེད་བ། དེ་ང་ཚོའི་སྙན་ངག་མ་རེད་ཁོང་ཚོའི་རེད་ཟེར་འདྲ་མཁན་འབྲེལ་བ་མཁན་ཡོད་མ་རེད་བ། ད་ནང་དོན་རིག་པ་འདྲ་བ་ཡིན་ན་ཨ་ནི། ད་སོ་སོ་གང་ལ་སྐྱབས་སུ་འགྲོ་ས། ད་སྤྱིར་བཏང་ད་སྐྱབས་སུ་འགྲོ་བ་ཡིན་པས་ངེས་པར་དུ་མཁན་མ་སྦྱང་བྱས་ཆོས་བྱེད་མ་ཁར་ས་ཡིད་ཆེས་མེད་མཁན་གྱི་ཆོས་སྦྱང་མཁན་ད་ཡོད་རེད་བ་ཀོ། ཡིན་ནའི་སྤྱིར་བཏང་རེད། ད་གནའ་སྔ་མོ་ཡིན་ན་དེང་སང་ཡིན་ན་ལས་ཀའི་ཆེད་དུ་སྦྱང་མཁན་ཞེ་པོ་ཡོད་རེད་བ། གནའ་སྔ་མོ་ཡིན་ན་ལས་ཀའི་ཆེད་དུ་སྦྱང་གི་ཡོད་མ་རེད། ཚང་མ་རྦད་ཁོ་ར་མི་ཚེ་གི་ཉམས་ལེན་རང་སྦྱང་ཡག་ཆེད་དུ་སྦྱང་གི་ཡོད་པ་སོང་། དང་པོ་སོ་སོའི་གཞུང་གང་ཡོད་པ། སོ་སོ་དད་པ་གང་ཡོད་པ། སོ་སོ་ནས་ཅིག་སངས་རྒྱས་པ་ཅིག་ན་སངས་རྒྱས་པའི་གཞུང་སྦྱང་གི་རེད། མུ་སྟེགས་པ་ཡིན་ན་མུ་སྟེགས་པ་སྦྱང་ཡོང་གི་ཡོད་རེད། ནི་གྲངས་ཅན་པ་ཁ་ས་འདི་ན། གཅེར་བུ་བ་ཡིན་ན་གཅེར་བུ་སྦྱང་གི་ཡོད་རེད། ད་རྒྱ་གར་ནང་ལ་ད་དེ་ནས་འདིའི་སྒང་ལ་ཨ་ནི་གཞན་པའི་བཤད་སྟངས་ག་འདྲའི་ཐོག་འདི་བསྡུར་ཡག་ཆེད་དུ་ད་གཞན་སྦྱང་སྲིད་ཀྱི་རེད་བ། ད་གང་ལྟར་འདི་འདྲའི་གཞུང་དེ་ཚོ་ཨ་ནི་མི་ཐུན་མོང་བའི་མ་ཡིན་པ་སོང་ཙང་ཐུན་མོང་མ་ཡིན་པའི་རིག་པའི་གཞུང་དེ་ཆེན་ལ་གོ་རེད་བ། ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་ན། འོ་བྱས་ཙང་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ལ། ད་རིག་གནས་ཟེར་ཡག་ཚིག་ཚོ་ཚང་མ་ཤེས་པ་བྱེད་དགོས་རེད། ད་དེ་ལ་ཡང་རིག་གནས་ལབ་དུས་ག་རེ་རིག་གཞུང་བིདྱ་ཟེར་དེ་རེད་བ། རིག་པའི་གནས་དང་རིག་པའི་གཞུང་གཅིག་པ་རེད། གཞུང་ལུགས་དང་རིག་གཞུང་དང་རིག་པའི་གནས་དང་། འོ་རིག་གནས་དང་ཨ་ནི་འོ་དེ་ཚོ་གཅིག་པ་རེད། སཾ་སྐྲྀཏ་ནང་ལ་བིདྱ་སཐཱན་ཟེར་ཁ་ཐུག་བསྒྱུར་ན་ཚུར་ག་རེ་འདི་ཆགས་དགོས་ར། རིག་གནས་ཆགས་དགོས་ར། བིདྱ་སཐཱན། སཐཱན་ཟེར་དུས་གནས་ལབ་དགོས་པ། འོ། ནམ་རྒྱུན་ང་ཚོ་འདི་ལབ་ད་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལབ་དུས། པཱཉྩ་མ་ཧཱ་བིདྱ་སཐཱན། པཱཉྩ་ལ་གུ་བིདྱ་སཐཱན་ལབ་འདུག་ཨ། འོ་དེ་རེད་བ། ད་དེ་ནས་རིག་གནས་ཟེར་ཡ་ག་ལེ་ག་ལེ་ག་པར་སླེབས་ཟེར་ན་ཨ་ནི་རིག་གནས་གསར་བརྗེ་ཟེར་ཅིག་བོད་ནང་ལ་རྒྱ་མི་སླེབས་ནས་རེད་བ། འོ་དེ་ལབ་དུས་དེ་ནས་ཨ་ནི་ཀལ་ཅར་ཟེར་དེ་ལ་གོ་ཡ་ཆགས་སོང་རེད་བ། ཀལ་ཅར། བྱས་ཙང་ང་ཚོས་ད་མི་རིགས་ཀྱི་རིག་གནས་ཉམས་ཀྱི་འདུག་ལབ་དུས་ཕལ་ཆེར་ཀལ་ཅར་བསམ་བཏང་དགོས་རེད། ཡིན་ནའི་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་འདྲ་བ་ཡིན་ན་ཀལ་ཅར་ལ་རིག་གནས་ལབ་ཀྱི་མ་རེད། ཀལ་ཅར་ལེགས་བྱང་ལབ་དགོས་རེད། ལེགས་བྱང་རེད་བ། འོ་དེ་རེད། ད་དེང་སང་ང་ཚོ་འདི་བ་ལ་ཡང་ས་ཆ་མང་པོ་ཞིག་ལ་ཡང་རིག་གནས་ཟེར་ན་ག་བ་གོ་གི་ཡོད་རེད། ཨ་ནི་སྐད་ཡིག་ལ། དེ་ཡང་སྐད་ཡིག་ཆ་ཚང་མ་རེད། ད་བོད་པའི་སྐད་ཡིག་གཅིག་པོ་ཞིག་ལ་རིག་གནས་འཛིན་གྲྭ་ནང་ལ་ཤོག་ཟེར་དུས་Tibetan class, language class ནང་ལ་འགྲོ་གི་ཡོད་རེད་བ། ཧིན་དི་བསླབ་ས་ནང་ལ་འགྲོ་གི་ཡོད་མ་རེད། ཨིན་ཇི་བསླབ་ས་དེ་ནང་ལ་འགྲོ་གི་ཡོད་མ་རེད། སཾ་སྐྲྀཏ་བསླབ་ས་ལ་འགྲོ་གི་ཡོད་མ་རེད། པཱ་ལི་བསླབ་ས་འགྲོ་གི་ཡོད་མ་རེད་བ། བྱས་ཙང་ང་རིག་གནས་དགེ་རྒན་ཡིན་ཟེར། ང་རིག་གནས་སྦྱང་གི་ཡོད་ཟེར་ལབ་ན་ཁྱད་མཚར་ཞེ་པོ་ཅིག་གང་འདྲ་རུ་ཆགས་སོང་ཡིན་ན་ག་ཞིག་བོད་ཀྱི་སྐད་ཡིག་གཅིག་པོ་ཞིག་གོ་དགོས་རེད་བ། ད་ཡང་བོད་ད་ཡོངས་ལ་ཡིན་ན་མིན་ན་མི་ཤེས། ད་བོད་དབུས་གཙང་ཕྱོགས་ལ་ཡིན་ན་རིག་གནས་ལབ་དུས་ཙམ་སློབ་སྦྱོང་གོ་དགོས་རེད། Education ནམ་ནོ་ལེཇ་ལབ་ཀྱི་ཡོད་རེད་བ། དེང་སང་ལབ་དུས་ཁྱེད་རང་ཚོ་རིག་གནས་ཡོད་མཁན་མི་རེད་ཟེར་འགྲོ། ང་ཚོ་རིག་གནས་མེད་མཁན་མི་རེད་ཟེར་འགྲོ་ལབ་ད་ལབ་ས། ཨོ། ང་ཚོ་ད་མི་རྒན་པ་ཚོ་ཕ་མ་ཚོ་ཏོག་ཙམ་ཁ་ནས་ཁོ་ནས་རེ་བྱུང་ན་ཁྱེད་རང་ཚོ་ད་ལྟ་བར་དུ་རིག་གནས་སྦྱངས་བྱས་སྐད་ཆ་བཤད་སྟངས་འདི་རེད་པས་ཟེར་འདི་འདྲ་ད། ཨོ། རིག་གནས་ཀྱི་ཨ་ནི་ཆུ་ཚད་ཡག་པོ་ཡོད་རེད་ཟེར་འགྲོ་ད། ཨོ་དེ་འདྲ་ཟེར་ལབ་སློབ་སྦྱོང་ཟེར་ཡ་དེ། ད་དེ་ད་ཕལ་ཆེར་རིག་གནས་དེ་ནས་ཕར་སླེབས་ཡིན་ས་རེད་བ། སླེབས་ཡ་ད་རེད་བ། གཞུང་ལུགས་སྦྱངས་ན་སློབ་སྦྱོང་ཡོང་གི་རེད་བ། ཨོ་དེ་རེད། ཨོ་འདུག་བྱས་ནས་བྱས་ཙང་རིག་གནས་གོ་ས་གོ་ས་ཁ་ས་རིག་གནས་ཟེར་ཡ་དེ་གོ་ས་མ་འདྲ་མ་འདྲ་འདུག་བ། ཡི་གེ་ཟེར་ཡ་དེ་གོ་ས་མ་འདྲ་མ་འདྲ་ཡོད་བ། མིང་ཟེར་ཡ་དེ་གོ་ས་མ་འདྲ་མ་འདྲ་ཡོད་བ། ཨོ་ད་ད་ག་ནང་བཞིན་ག་རེ་བྱ་བ་ཟེར་ཡ་དེ་མ་འདྲ་མ་འདྲ་ཡོད་བ། བྱེད་པ་ཟེར་ཡ་དེ་མ་འདྲ་ཡོད་བ། ཡུལ་ཟེར་ཡ་བྱ་ཡུལ་ཟེར་ཡ་དེ་གོ་ས་མ་འདྲ་ཡོད་བ། ཨོ་དེ་ཚང་མ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་གཞུང་དོན་སྦྱངས་པའི་སྐབས་ལ་ཁ་ས་དེ་ཚིག་གཅིག་གི་དོན་མང་པོ་སྟོན་ཡ་ཅིག་ཡོད་རེད་བ། འོ་དེ་སྐབས་ག་བ་ཡིན་པ་དེ་ཧ་གོ་ཡ་གལ་ཆེན་པོ་འདུག་བ། ད་དེ་ལ་ད་ལྟ་རིག་གནས་ཟེར་དུས་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཏེ་གསུང་གི་ཡོད། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ལ། ཨ་ནི་སློབ་པར་འདོད་པ་དེས་ད་ཐུན་མོང་མ་ཡིན་པ་གཞུང་བྱས། ཐུན་མོང་དེ་སྒྲ་དང་ཨ་ནི་རྩིས་དང་སྙན་ངག་དང་མངོན་བརྗོད་དང་ཟློས་གར་དང་སྡེབ་སྦྱོར་དང་། འོ་སྨན་དང་། འོ་ད་བཟོ་དང་དེ་ཚང་མ་ལ་ཐུན་མོང་རིག་གནས་རེད་བ། འོ་རིག་གནས་ལ་སློབ་པར་འདོད་པ་དེའི་ཚེ་བྱས། སློབ་པར་འདོད་པ་དེའི་ཚེ་ན། རིག་གནས་ཐུན་མོང་བ་དྲང་སྲོང་དང་པཎྜི་ཏས་བྱས། ཨོ་ད་རྗེས་འཇུག་སྦྱོར་བ་མཁས་པ་ན་ཟེར་དུས་དང་པོ་ཡ་གི་འདི་སྦྱང་དགོས་རེད་བ། ཡི་གེ་སྦྱང་སྐད་སྦྱང་དགོས་རེད་བ། ཕྲད་དང་རྣམ་དབྱེ་སྦྱང་དགོས་རེད་བ། དེ་གས་ཤེས་ཚར་སོང་ན་ད་འོག་ལ་ཡ་ཐུན་མོང་དང་ཐུན་མོང་མ་ཡིན་པ་རབ་ཏུ་དང་ཕལ་ཆེར་སྒྲ་རིག་པ་གཅིག་བྱས་ན་སྟོན་བཞག་ནས་འགྲིག་གི་ཡོད་ས་རེད། བོད་སྒྲ་རིག་པ་ཡིན་ན་གང་ཡ་གི་སྒྲ་རིག་པ་ཤེས་པ་སྔོན་དུ་འགྲོ་ནས་ཟེར་དགོས་རེད་བ། ཨོ་ཨ་ནི་དེ་ནས། སློབ་པར་འདོད་པ་དེའི་ཚེ་ན་རིག་གནས་ཐུན་མོང་བ་དང་ཨ་ནི་ག་རེ་ཟ་ཐུན་མོང་བ། དྲང་སྲོང་དང་པཎྜི་ཏས་བྱས་པའི་ཨ་ནི་སྒྲ། ཚད་མ། བཟོ། གསོ་བ། རྩིས་འདུག་བ། དེ་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་ཏག་ཏག་འདུག་བ། དེ་གི་བསྟན་བཅོས་དང་བཅས། ཐུན་མོང་མིན་པ་བཅོམ་ལྡན་འདས་ཀྱི། ད་ཐུན་མོང་མིན་པ་ང་རང་ཚོར་ཆ་བཞག་ན་ཟེར་དགོས་རེད་བ། ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ། གསུང་རབ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་བཀའ་དེ་གས་ལབ་དགོས་རེད་བ། ད་བཀའ་དེ་གས་བོད་སྐད་ཚུར་བསྒྱུར་ཡིན་པ་ཙང་བཀའ་འགྱུར་ཟེར་ལབ་རེད་བ། ཨོ་གསུང་རབ། གསུང་རབ་ལ་དེ་རྒན་གྱི་འདི་ཡོད་ལ་དོ་ཕ་གི་ལ་པར་བ་ཅན་ཡིན་ས་ཡོད། པར་བ་ཅན་ལ་དོ་རྒྱ་གར་གྱི་པར་བ་ཅན་པར་བ་ཅན་ལ་ཅི། ལབ་དོ་རྒྱ་གར་གུ་རུ་ཇི་པར་བ་ཅན་དེ་ར་ཧེ་ལབ་དོ་རྒྱ་གར་ཚོས་དེ་འདྲ་གསུང་ཆོས་དེ་འདྲ་བཏང་འདོད་རོ། ཨོ་པར་བ་ཅན་སུན་ནི་ཇ་ན་ཧེ་ལབ་དེ་ཅི་ད་པ་ར་ན་རབ་བྱས། བ་ཅན་བ་ཅན་ལབ་ན་གསུང་ལབ་དགོས་རེད་བ། བ་ཅན་བ་ཅན་ལབ་ན་ཆགས་ཀྱི་ཡོད་རེད་བ། ངག་རེད་བ། བྱས་ཙང་པར་བ་ཅན་ལབ་ན་གསུང་རབ། འོ་དུ་ཆགས་ཀྱི་ཡོད་རེད་གསུངས་འདུག་ང་ཚོ་རྒན་གསུངས་མྱོང་། ངས་ལྟ་ཡ་མ་བྱུང་། ལྟ་ཡ་མ་བྱུང་ཡིན་ན་མ་དྲན་གྱི་མེད་ཡིན་ན་གང་ཞིག་ད་ཁྱོད་ཚོ་དེ་འདྲའི་གི་སྐད་དོད་ལྟ་དགོས་ན་བྱེ་བྲག་རྟོགས་བྱེད་ཆེན་མོ་ལྟ་དགོས་རེད། དཔེ་མི་སྲིད་ཡག་པོ་རེད། བྱེ་བྲག་རྟོགས་བྱེད་ཆེན་མོ་ནང་ལ་མང་པོ་ཞེ་པོ་ཅིག་ངེས་ཡོང་གི་རེད། ད་ཡང་ཡང་ཡང་ལྟ་དགོས་ཡ་གལ་ཆེན་པོ་རེད་དོ། ངས་ཐེངས་འགའ་ཤས་ལྟ་ཚར་ཏེ་ཐེངས་བཞི་ལྔ་ད་ལྟ་ཚར་གྱི་དེ་བརྗེད་འགྲོ་གི་འདུག་ཨོ་བྱས་གསུང་རབ་བྱས། ད་དེ་ནས་དགོངས་འགྲེལ་ཟེར་དུས་ཙམ་བསྟན་བཅོས་དེ་གས་ལབ་དགོས་རེད། ད་སཾ་སྐྲྀཏ་ནང་ལ་ཡིན་ན་སུ་ཏྲ་ཨོར་ཤཱསྟྲ་ལབ་དགོས་རེད་བ། སུ་ཏྲ་ཟེར་ཡ་དེ་ང་ཚོས་བོད་སྐད་ཚུར་བསྒྱུར་དུས་མདོ་བསྒྱུར་ཡོང་དགོས་རེད་བ། མོ་མདའ་ན་རོ་མདོ། ཁོ་ཚོ་ཕ་གི་སུ་ཏྲ་ལབ་གི་འདུག་ཨ། དེ་ནས་འདི་གི་འགྲེལ་པ་དེ་ལ་ཤཱསྟྲ་ལབ་བྱས། བོད་སྐད་ཐོག་ལ་བསྟན་བཅོས། བྱས་ཙང་བཀའ་དང་བསྟན་བཅོས་ལབ་གི་ཡོད་བ། ནམ་རྒྱུན་ང་ཚོས་ཨ་ནི་བཀའ་འགྱུར་དང་བསྟན་འགྱུར། འོ་འདུག་སེ། ད་བསྟན་བཅོས་ཡོད་ན་ཡིན་གཅིག་མིན་གཅིག་གཞུང་ལུགས་ཡིན་དགོས། དངོས་གནས་བྱས་ན། ཡང་ང་ཚོའི་བོད་ལ་ཡང་ཏོག་ཙམ་བར་སྐབས་ཅིག་ནས་བེད་སྤྱོད་བཏང་སྟངས་རེ་ཅིག་གིས་ཏག་ཏག་མ་བསྟན་གྱི་རེད་དོ། བསྟན་བཅོས་ལབ་དུས་ཙམ་ནས་གཞུང་ལུགས་ཡིན་དགོས་ཀྱི་མི་འདུག་དཔེར་ན་སྙན་ངག་བརྩམས་བཞག་རྒྱུ་སྙན་ངག་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདྲ་བོ་ཚོ་ལ་སྙན་ངག་གི་བསྟན་བཅོས་གཞོན་ནུ་ཟླ་མེད་ཟེར་འདྲ་ལབ་གསུང་གི་འདུག་མཁས་པ་ཚོས། རྒྱ་གར་ནང་ལ་རྩ་བ་ཉིད་ནས་ཟེར་གྱི་མ་རེད། ད་རྒྱ་གར་ཁོ་རང་གི་ཚིག་ང་ཚོས་བེད་སྤྱོད་བཏང་བ་ནང་བཞིན་བྱས་བཏང་གི་ཡིན་ན་ད། བསྟན་བཅོས་ཡིན་ན་བསྟན་བཅོས་ཀྱི་སྐད་དོད་ག་རེ་ཡོད་རེད། ཤཱསྟྲ་ཡོད་རེད། ཤཱསྟྲ་ཡིན་ཚར་ན་ཐིའོ་རི་རེད། ག་དུས་ནས་གཞུང་ལུགས་རྐྱང་རྐྱང་རེད། ག་རེ་སྟོན་དགོས་ཡོད་ན་ད་ཁོ་སྨན་གྱི་སྐོར་བཤད་དགོས་ཡོད་ནའི་འདྲ། བཟོ་ཡི་སྐོར་བཤད་དགོས་ཡོད་ནའི་འདྲ། བརྡ་སྤྲོད་རིག་པའི་སྐོར་བཤད་དགོས་ཡོད་ནའི་འདྲ། རེད་བ། ནང་དོན་རིག་པའི་སྐོར་བཤད་དགོས་ཡོད་ནའི་འདྲ། དེང་དུས་ཀྱི་ཚན་རིག་དེ་འདྲ་ཡིན་ནའི་ག་རེ་བཤད་དགོས་ཡོད་ནའི་གལ་ཡང་མ་གང་ལྟར་ཡང་གཞུང་ལུགས་ཡིན་དགོས་རེད་ད། ཨོ། གཞུང་ལུགས་ཡིན་དགོས་རེད་མ་གཏོགས། གཞུང་ལུགས་མེད་པ་བྱས་སྙན་ངག་བརྩམས་བྱས་ཅིག་གི་མ་ཧཱ་བྷ་ར་འདྲ་བོ་དང་ར་མ་ཡན་འདྲ་བོ་དང་ང་རང་ཚོ་ནང་ལ་ཡང་ཞང་ཞུང་ཞུང་བ་གྲགས་པའི་གི་དེ་ག་ཚོད་ར་མ་ཡན་རྟོགས་བརྗོད་འདྲ་བོ་དང་། དེ་ག་རེ། ཟློས་གར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་བཞག་པའི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདྲ་བོ་དང་། འོ་ད་ག་ནང་བཞིན་རྗེ་རིན་པོ་ཆེ་གི་གཞོན་ནུ་ག་རེ་ཟེར་དེ་ད་ལྟ་སྟག་རྩེ་མོའི་རྟོགས་བརྗོད་དང་གྲགས་པ་བྱང་ཆུབ་རྒྱལ་མཚན་རྟོགས་བརྗོད་འདྲ་བོ་འདི་ཚོར་བསྟན་བཅོས་ཁྱོན་ཟེར་གྱི་མ་རེད་ཁྱེད་ཚོས། ད་ངས་འདི་ག་རེ་བྱས་ནས་གལ་ཆེན་པོ་ལབ་དགོས་པ་གལ་ཆེན་ཆེ་མདོག་ཁ་པོ་བྱས་ནས་ལབ་དགོས་པ་ཟེར་ན། སྙན་ངག་དང་སྙན་ངག་གི་བསྟན་བཅོས་དཔེ་ཁག་ཁག་བརྩི་གི་རྒྱ་གར་གྱིས། ངས་འདི་བྱས་ནས་ལབ་དགོས་རེད། ང་ཚོ་ཡིན་ན་སྙན་ངག་དང་སྙན་ངག་བསྟན་བཅོས་ཁག་ཁག་རང་མེད་པ་བྱས་མཉམ་དུ་རེད། ཚང་མ་སྙན་ངག་བསྟན་བཅོས་ལབ་བཞག་གི་འདུག་ཨ། ཁོ་ཚོས་སྙན་ངག་ལབ་ཚར་དུས་ཨ་ནི་གཞོན་ནུ་ཟླ་མེད་གཏམ་རྒྱུད་འདྲ་བོ། འོ་ཡ། ཨ་ནི་སྤྲིན་གྱི་ཕོ་ཉ་འདྲ་བོ། ག་ཚོད་དེ་ཚོ་ལ་སྙན་ངག་ལབ་དགོས་རེད། རེད་བ། ད་ག་ནང་བཞིན་ག་རེ་ཟེར་དེ་གཞོན་ནུ་ཟླ་མེད་དང་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ན་འདྲ་བོ་དང་། འོ་གཞོན་ནུ་འབྱུང་བ་ཀུ་མཱར་སམ་བྷ་ཝ་ལབ་ཀྱི་ཡོད་པ། འོ་དེ་ཚོ་ཚང་མ་ལ་སྙན་ངག་ལབ་ཀྱི་རེད་མ་གཏོགས་སྙན་ངག་བསྟན་བཅོས་ཁྱོན་ཟེར་གྱི་མ་རེད། འོ་ན་སྙན་ངག་བསྟན་བཅོས་ག་པར་ལབ་ཀྱི་ཟེར། ཨ་ནི་དན་ཏིག་མེ་ལོང་འདྲ་བོ་དང་། འོ་དབྱངས་ཅན་མགུལ་རྒྱན་འདྲ་བོ་དང་། འོ་དེ་ཚོ་སྙན་ངག་བསྟན་བཅོས་ལབ་ཀྱི་རེད། སྙན་ངག་བསྟན་བཅོས་ཡིན་ན། ཁོང་ཚོ་སཾ་སྐྲྀཏ་ནི་ཤཱསྟྲ་ཡིན། ཤཱསྟྲ་ཡིན་ན་ལྟ་གྲུབ་ཡིན་དགོས་རེད། ལྟ་གྲུབ་ཟེར་དགོས་རེད། གཞུང་ལུགས་ཡིན་དགོས་རེད། འོ་དེ་བྱས་ནས་སྙན་ངག་དང་སྙན་ངག་བསྟན་བཅོས་ལབ་བྱས། ད་རུང་ངས་དེ་ནས་ཡང་བསྐྱར་འཕྲོས་ནས་གཞན་པ་ཞིག་ལབ་ཡ་ཡོད་དེ། གལ་ཆེ་ཞིག་ད་ང་བརྗེད་འགྲོ་བྱས་སོང་ད། འོ། བྱས་ཙང་སྙན་ངག་དེ་འདྲ་ཡིན་པ་སོང་ཙང་སྙན་ངག་རྩོམ་པ་པོ་དང་སྙན་ངག་བསྟན་བཅོས་རྩོམ་པ་པོ་ཡང་ཁག་ཁག་སྡོད་དགོས་ཁོང་ཚོས། འོ། སྙན་ངག་བསྟན་བཅོས་རྩོམ་པ་པོ་ཡིན་ལ་སྙན་ངག་རྩོམ་པ་པོ་མེད་མཁན། སྙན་ངག་རྩོམ་པ་པོ་ཡིན་ལ་སྙན་ངག་བསྟན་བཅོས་རྩོམ་པ་པོ་མེད་མཁན། གཉིས་ཀ་ཡིན་མཁན་གཉིས་ཀ་མེད་མཁན་དེ་འདྲ་བཞག་ཡོང་གི་རེད། དཔེར་ན་ནག་མོའི་ཁོ་བོ་འདྲ་བོ་ཡིན་པ་ཡིན་ན། ཀ་ལི་དཱས་ཡིན་པ་ཡིན་ན་སྙན་ངག་རྩོམ་པ་པོ་རེད། སྙན་ངག་བསྟན་བཅོས་རྩོམ་པ་པོ་མ་རེད། འོ། སློབ་དཔོན་དཎྜི་ཡིན་པ་ཡིན་ན་གཉིས་ཀའི་རེད་ད། སློབ་དཔོན་དཎྜི་གིས་དཔེ་མི་སྲིད་དེ་སྐད་གྲགས་ཆེན་པོ་འདི་འདུག་ཨ། གཞོན་ནུ་བཅུ་ཡི་འཇུག་པ་ཟེར་ཡ་རུང་འདི་སྐད་གྲགས་ཆེན་པོ་འདི་བརྩམས་འདུག་ཨ། འོ་དེ་འདྲ་སོང་ཙང་སྙན་ངག་གཞུང་ལུགས་ཡང་ཡོད་རེད། སྙན་ངག་རང་ཡང་ཡོད་རེད། དཱ་ཤ་ཀུ་མཱར་ཙ་རི་ཏ་ལབ་ཡ་དེ་བརྩམས་རེད་བ། ཨ་ནི་ཨ་ནན་ག་རེ་སུན་དར་ཨ་ནན་རེད། མཛེས་དགའ་མའི་རྟོགས་བརྗོད་ཡིན་ན་ཅིག་ཡོང་བ་རེད། གང་ལྟར་དཎྜི་གི་གཉིས་ཡོད་རེད། སྙན་ངག་བསྟན་བཅོས་བྱེད་པ་པོ་ཡིན་ན་མཛད་མཁན། སྙན་ངག་བསྟན་བཅོས་མཛད་མཁན་ཡིན་ན་སྙན་ངག་རྩོམ་མཁན་ཡིན་པས་ཁྱབ་ཁྱབ་པས། དེ་མ་རེད། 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 བྱས་ཙང་ངས་མུ་བཞི་ཡོད་ལབ་ཡིན་པ། ཁྱབ་ན་སྙན་ངག་བསྟན་བཅོས་ཟེར་དུས་ཙམ་པ་བསྟན་བཅོས་ནང་ལོགས་ལ་སྙན་ངག་གི་གཞུང་ལུགས་ཟེར་དེ་ལ་ཡོད་མ་རེད། དཔེ་མང་པོ་ཞིག་རྩོམ་དགོས་རེད། དཔེ་རྩོམ་པའི་ངེས་པ་ཡོད་མ་རེད་ཨང་། སློབ་དཔོན་དཎྜིས་དཔེ་རྩོམ་འདུག་ཨ། ང་ཚོའི་བོད་ཀྱི་མཁས་པ་ཚོས་ཚང་མས་དཔེ་བརྗོད་རྒྱག་གི་འདུག་ཨ། རྒྱ་གར་མཁས་པས་དཔེ་བརྗོད་རྒྱག་གི་མ་རེད། ཨོ། དཔེར་ན་ངས་ང་འདྲ་བ་ཅིག་གིས་ཡང་བསྐྱར་དེ་མ་གཟུགས་རྒྱན་དང་དཔེ་རྒྱན་དེ་མང་ཆེ་བྲིས་ནི་རེད་བ། དཔེ་རྒྱན་ཟེར་ན་དེ་འདྲས་དེ་འདྲས་དེ་འདྲས་ཅིག་ཡོད་རེད་ལབ། ཨ་ནི་དཔེ་བརྗོད་དེ། ཨ་ནི་གཞོན་ནུ་ཕྲུ་གུ་རྟོགས་བརྗོད་འདྲ་བོ་དང་ང་ཚོའི་ཞལ་འདོན་ཁག་འདྲ་བོ་དང་ང་ཚོ་དཔེ་བརྗོད་མང་པོ་ཡོང་གི་འདུག་ཨ། དེ་ནས་ཚུར་ཁ་བསྐངས་ནས། དཔེ་བརྗོད་རྒྱན་རེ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 ་ལ་དཔེ་བརྗོད་རེ་རེ་བྱས་ནས་རང་ཚོ་དཔེ་བརྗོད་རེ་རེ་རྒྱག་མཁན་དེ་སློབ་དཔོན་དཎྜི་རེད། དེའི་བཀའ་དྲིན་ལ་བརྟེན་ནས་བོད་ལ་མཁས་པ་ཚང་མས་དཔེ་བརྗོད་རྒྱག་འགོ་བཙུགས་འདུག་ཨ། དེ་མ་གཏོགས་དེ་མ་ཡིན་པའི་རྒྱ་གར་མཁས་པ་དེ་ཚོ་ནང་ལ་ཡོད་མ་རེད། དཔེ་བརྗོད་བྲིས་མི་འདུག་དཔེ་བརྗོད་མ་བྲིས་མཁན་གྱི་གཞུང་མང་བ་རེད་དེང་སང་ནང་ལ་ཡ། སྙན་ངག་ཁོ་རང་མཚན་ཉིད་བཤད་དབྱེ་བ་བཤད་མཚན་ཉིད་བཤད་དབྱེ་བ་བཤད་འགྲོ་རེད་བ། དཔེ་བརྗོད་རྒྱག་གི་མ་རེད། དཔེ་བརྗོད་ཚང་མ་གཞུང་དེ་ནས་ཚུར་འཁྱེར་ཡོང་བ་རེད། དཔེར་ན་དབྱངས་ཅན་མགུལ་རྒྱན་སྐད་གྲགས་ཆེན་པོ་དེ་འདྲ་དང་དབྱངས་ཅན་མགུལ་རྒྱན་ནང་དཔེ་བརྗོད་མང་པོ་ཞེ་པོ་ཅིག་དཎྜིའི་དཔེ་བརྗོད་རེད། སློབ་དཔོན་དཎྜི་གི་དཔེ་བརྗོད། དཔེ་བརྗོད་ད་ག་རང་ཕར་བཀོད་བཞག་རྒྱུ་འདྲ་པོ་དང་ཡང་མིན་ན་དཔེ་བརྗོད་ཕྱེད་ཀ་ནས་ཕྱེད་ཀ་ཁོ་རང་ཁ་བསྐངས་བཞག་རྒྱུ་འདྲ་པོ་དང་། ད་དེ་འདྲ་ཡོད་རེད། བྱས་ཙང་གཉིས་ཀ་ཡིན་པའི་ངེས་པ་ཁྱོན་ནས་ཡོད་མ་རེད། ག་ཟེར་ཏེ། སྙན་ངག་རྩོམ་པ་པོ་ཡིན་ན་སྙན་ངག་བསྟན་བཅོས་རྩོམ་པ་པོ་ཡིན་པའི་ངེས་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། ལར་ནས་ད་རུང་དཔེ་བརྗོད་མང་པོ་རྩོམ་རེད་དེ། ད་དེང་རྒྱལ་ལ་སྙན་ངག་ད་སྙན་ངག་མ་རེད་ལབ་ན་ད་ཁྱད་མཚར་འདུག་པ་མ་གཏོགས་སྙན་ངག་རྩོམ་པ་པོ་ལབ་ན་ཡང་ཏོག་ཙམ་བདེ་པོ་ཡོད་མ་རེད། ད་དཔེ་བརྗོད་རྩོམ་མཁན་དེང་རྒྱལ་ལ་ཏོག་ཙམ་བདེ་པོ་རང་མི་འདུག་སྙན་ངག་རྩོམ་ཟེར་དུས་ཁོ་རང་ཁོ་རང་ཡང་དཔེ་དེ་དཔེར་ན་གཞོན་ནུ་ཟླ་མེད་གཏམ་རྒྱུད་འདྲ་བོ་དང་རམ་གྱི་རྟོགས་བརྗོད་འདྲ་བོ་ཡིན་ན་རམ་འདྲ་བོ་ཕར་སྦྱར་ནས་རེད་བ། གློག་བརྙན་ནང་བཞིན་བྱས་རྩོམ་པ་པོ་དེའི་ནང་ལ་འདྲེན་པ་གཅིག་བྱས་རེད་བ། ཁོ་རང་གི་མི་ཚེའི་ལོ་རྒྱུས་སྦྱར་ནས་ནི་མར་རྩོམ་ཡོང་གི་ཡོད་རེད་བ། ཁ་ཐུག་ཁ་ཐུག་རྒྱན་གཅིག་ལ་དཔེ་གཅིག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 ་དཔེ་བརྗོད་གཅིག་གཅིག་རྒྱབ་སྐྱོར་ཚོ་ག་འདྲའི་རུ་ཕྱིན་ན། སྙན་ངག་རྩོམ་པ་པོ་ལབ་གི་ཡོད་དམ་མེད་དམ་དེ་ཚོ་ལ་ལར་ནས་བྱེད་སྟངས་ནས། ཨོ་ཡ་འདུག་སེ་ད་དེ་ནས་ཡ་དེའི་དགོངས་འགྲེལ་དང་བཅས་པའི་བཅས་ལུང་གི་དོན་དང་འདི་རེད་ད། ལུང་གི་དོན་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་དང་དེའི་འགྲེལ་པ། འོ་དེ་འགས་ཀྱི་ད་དེང་སང་ཡིན་ན་བཀའ་འགྱུར་བསྟན་འགྱུར་གྱི་དོན་དག་དེ་འགས་ལབ་བཞག་གི་ཡོད་རེད་བ། འོ་དེ་འགས་ཀྱི་དོན་དག་དེ་ལ་ལུང་གི་དོན་དང་ལབ་འདུག་ད་དེ་ནས་ག་རེ་རྗེས་འཇུག་གི་སྦྱོར་བ་མཁས་པའི་རིགས་པ་དང་ལབ་དུས། ད་ག་རེ་ཡ་གི་ལ་རྗེས་འཇུག་སྦྱོར་བ་མཁས་པ་ན་ལུང་གི་དོན་དང་སྦྱོར་བ་དང་ལབ་བྱས། ཨ་ལས་ཡང་དེ་ལ་ཡང་ཅིག་ཏོག་ཙམ་ཁ་ཁ་སྐྱོན་སོང་ད་སྦྱོར་བ་དང་ཟེར་ཏེ། རྗེས་འཇུག་གི་སྦྱོར་བ་མཁས་པའི་རིགས་པ་དང་ཟེར་དུས་ད་ཚིག་ཕྲད་འགྲོ་སྟངས་དེ་གས་ཕྲད་རྣམ་དབྱེ་འགྲོ་སྟངས་དེ་གས་སྦྱར་སོང་ཨ། ཕལ་ཆེར་སུམ་རྟགས་གཞུང་ཁ་ཤས་ལ་འགྲེལ་པ་ལབ་ཀྱི་ཡོད་བསམ་སོང་ད་ངས། ཨོ་རིགས་པ་དང་བྱས། ད་དེ་ལ་མཁས་པའི་རིགས་པ་དང་ཟེར། རིགས་པ་དེ་རིགས་ག་ཟེར་རིགས་བྲིས་ཤག་ད་ཡིན་གྱི་རེད་ཅེ་ན། དེ་ནས་བསླབ་བྱའི་དོན་ལ་མཁས་པའི་བླ་མའི་མན་ངག་དང་བྱས། འོ་དེ་ཚོ་གསུམ་སྦྱར་ནས། ལེགས་པར་མཉན་ལ། དེ་ཚོ་གསུམ་ག་རེ་ཟེར་ཏེ། བསླབ་བྱའི་དོན་ལ་མཁས་པའི་བླ་མའི་མན་ངག་ལེགས་པར་མཉན་པ་དེ་དེ་འདྲས་བྱས། ད་བུམ་པ་གང་བྱོའི་ཚུལ་དུ་ཉན་དགོས་རེད་ཟེར་གྱི་ཡོད་རེད་བ། དེ་ཟེར་དགོས་རེད་བ། ནམ་རྒྱུན་བླ་མས་ག་རེ་བཤད་དགོས་ན་དེ་ཚང་མ་དགེ་རྒན་ཚོ་ནས་ཅི་ཡང་མ་ལྷག་པ་བྱས་ཉན་ནས། ཨ་ནི་གསུམ་པོ་དེ་ཕྱོགས་གཅིག་ཏུ་ལེགས་པར་སྦྱར་ཏེའམ་བསྡོམས་ཏེ། ཨ་ནི་ཤེས་པར་འདོད་པའི་གཞུང་དོན་གང་ཡིན་པ་དེའི། གང་ཡིན་པ་དེ། གང་ཡིན་པ་དེའི་སྟེང་དུ་གཏན་ལ་དབབ་ཟེར་ལ་རང་ང་ཚིག་དེ་བདེ་པོ་ཐོན་གྱི་འདུག་བྱས་ཙང་། འོ་ན་གཏན་ལ་དབབ་ཡ་དེ་ག་རེ། གཞུང་དོན་གྱི་གཞུང་གི་དོན་དག་དེ་སོ་སོས་ཤེས་པ་བྱས་པ་དེ་རེད་བ། སོ་སོས་ཤེས་ནས་སྒྲོ་འདོགས་ཆོད་སོང་ན། ཐག་ཆོད་སོང་ན། དཔྱིས་ཕྱིན་པ་ཤེས་སོང་ན་གཏན་ལ་ཕབ། གཏན་ལ་དབབ་ཚར་བ་རེད་བ། བྱས་ཙང་འདི་གཏན་ལ་དབབ་ཡ་དེ་ལ་ཨ་ནི་ཆ་རྐྱེན་གསུམ་འཛོམས་དགོས་རེད་ཟེར་རོ། ད་དེ་འདི་ལྟ་བུ་ཡིན་པ་ཡིན་ན། དང་པོ། སོ་སོའི་གི་བརྡ་སྤྲོད་པ་ཡག་པོ་སྦྱང་ཤོག་ཟེར་ལབ་ར། བརྡ་སྤྲོད་སྦྱང་ཚར་དུས་ཙ་ནས་ཨ་ནི་བརྡ་སྤྲོད་སྦྱང་བའི་རྗེས་ལ་ཨ་ནི་གཞུང་གཞན་པ་ལ་སྦྱང་དགོས་རེད། སོ་སོ་འདོད་པ་ཡོད་པ་ག་རེ་ཡིན་པ་ཡིན་ན་རེད་བ། སྨན་སྦྱང་གི་ཡིན་ན་སྨན་སྦྱང་། རྩིས་སྦྱང་གི་ཡིན་ན་རྩིས་སྦྱང་། སྙན་ངག་སྦྱང་གི་ཡིན་ན་སྙན་ངག་སྦྱང་། གཞུང་སྦྱང་གི་ཡིན་ན་གཞུང་། ནང་ཆོས་གཞུང་འདྲ་པོ་སྦྱང་གི་ཡིན་ན་གཞུང་སྦྱང་བྱས། ད་དཔེར་ན་རྩིས་སྨན་འདྲ་པོ་ཅིག་གཅིག་པོ་བྱས་བཞག་ན། ད་སྨན་གྱི་དོན་དག་དེ་དང་གཅིག་བྱས། རྩ་བའི་ཡ་གི་ག་རེ་ཟེར་རྒྱུད་བཞི་འདྲ་བོ་དེ་གཅིག་བྱས། དེ་ནས་བླ་མའི་མན་ངག་དང་གཉིས་བྱས། དེ་ནས་སོ་སོའི་གི་བརྡ་སྤྲོད་ཀྱི་ཤེས་ཚད་དང་གསུམ་བྱས་ལབ་རེད་བ། དེ་ཚོ་གསུམ་བསྡོམས་ནས། ཨ་ནི་འདི་ག་རེ་ཟེར་ཏེ། གཞུང་འདི་རྟོགས་པ་ཆེ་ཤོས་ད་རྟོགས་ཐུབ་ཀྱི་རེད། འོ་འདི་ལབ་རེད་བ། ད་སི་ཏུ་འགྲེལ་ཆེན་ནང་འདིའི་སྦུག་ལ་ཡོད་དམ་མེད། ད་སི་ཏུ་འགྲེལ་ཆེན་ནང་ལ་སྙིང་རྗེ་པོ་གསུངས་ཡོད་རེད། དེ་ཚོ་ཚང་མ་ལོ། དཔེ་དེ་འཛོམས། དེ་ཚོ་གསུམ་འཛོམས་པ་བྱེད་དགོས་རེད་ཟེར་ཡ་དེ་ཕལ་ཆེར་འོག་ལ་ཡོད་ས་རེད། རྗེས་འཇུག་སྦྱོར་བ་མཁས་པ་ན་རིགས་པ་དང་ཨ་ལས་མི་འདུག་མི་འདུག་དེ་ཚོ་གསུམ་འཛོམས་པ་བྱེད་དགོས་རེད་ཟེར་གཞུང་ཆེན་པོ་དེ་ཚོ་ལབ་ཀྱི་ཡོད་རེད་ད། མ་གཏོགས་ཅིག་གི་ཡི་གེ་ཐ་སྙད་ཐུན་ནི་དང་རྩོམ་ཆང་ངེ་ཆུང་ངེ་དེ་འདྲ་སྦྱང་དགོས་ཡ་ལ། ཨ་ནི་བླ་མའི་མན་ངག་དང་། ཨ་ནི་སོ་སོ་སུམ་རྟགས་ཀྱི་ཤེས་ཚད་དང་། ཨ་ནི་ལུང་གི་དོན་དག་དེ་འདྲ་ཚང་མ་སྦྱང་དགོས་རེད་ཟེར་ལ་འདི་དགོས་ཡ་གལ་ཡོད་མ་རེད་ཟེར་འདྲ་འདུག་སྟེ། འོ་ཡ། གསུམ་པོ་དེ་ཕྱོགས་གཅིག་ཏུ་ལེགས་པར་སྦྱར་ཏེ། ཨ་ནི་འདོད་པའི་གཞུང་གང་ཡིན་པ་དེའི་སྟེང་དུ་གཏན་ལ་དབབ་པ་དེ་བདེ་བླག་ཏུ་རྟོགས་པར་འགྱུར་བ་དེ་ལྟར་བྱའོ་ཞེས། འོ་འདུག་ཟེར་ན་ད་སློབ་སྦྱོང་བྱེད་སྟངས་བསླབ་བཞག་ད་རྡོག་རྡོག་དེ་དེ་ནི་དུ་མ། གཞུང་གཞན་དག་སོ་སོ་འདོད་པ་ཡོད་པའི་གཞུང་དེ་བཤད་སྟངས་དེ་བསླབ་བཞག་རེད་བ། འོ་དེ་བར་འདུག་དེ་ལས་ཏག་ཏག་འདུག་དེའང་གཞུང་དོན་རྟོགས་དཀའ་ཞིང་འཁྲུལ་གཞི་ཡོད་པ་རྣམས་བཅས་ལུང་དོན་དང་སྦྱར་དགོས་པ་དང་བཅས། ཨ་ནི་ལུང་དོན་ཟབ་ཅིང་རྒྱ་ཆེ་བ་རྣམས་མན་ངག་གིས་དགྲོལ་དགོས་པའི་དོན་ཏེ། འོ་འདུག་བ། གཞུང་གི་དོན་རྟོགས་དཀའ་བའམ་ཟབ་པོ་ཡོད་མཁན་དེ་འདྲས། ཨ་ནི་ནོར་ཡག་ཉེན་ཁ་ཡོད་མཁན་དེ་ཚོ་ཡོད་པ་རྣམས་ལུང་གི་དོན་དང་སྦྱོར་དགོས་པ་དང་། ཨ་ནི་ལུང་གི་དོན་དེ་ཡང་ཡག་པོ་ཆགས་པ་བྱེད་པ་ལ། མ་ནོར་བ་བྱེད་པ་ལ། ཨ་ནི་བླ་མའི་མན་ངག་དང་འགྲོགས་ནས་འགྲོ་དགོས་རེད། བླ་མའི་ཙམ་ནས་ག་ཚོད་ཉན་དགོས་ཀྱི་རེད་ཟེར་བ། དགོས་ཏེ། ཚིག་སྦྱོར་ཕྲ་མོ་རེ་ལའང་གསུམ་ཀ་ཚོགས་དགོས་པ་ནི་མ་ཡིན་ནོ་ཟེར་ཏེ་ཏག་ཏག་གསུངས་བཞག་རེད་བ། འོ་འདུག་སེ། ད་དེའི་རྗེས་ལ་ངས་དེ་འདྲ་ཅིག་ལྟ་ཡ་ཞིག་འདུག་སང་ཉིན་ལྟ་གི་ཡིན། ད་ངས་དེ་རིང་བཞག་བཞག་ཞུ། ད་ཡང་པར་དེ་བསྔོགས་བསྡད་ན་གེགས་བྱེད་ས་རེད། ད་གསུམ་པ་བསླབ་ཚུལ་གོ་རིམ་ལ་འདོམས་པ་བྱས། ད་གསུམ་པ་བསླབ་ཚུལ་གོ་རིམ་ལ་འདོམས་པ་ཟེར་ཡ་དེ་འདི་རེད། སྤྱིར་སློབ་སྦྱོང་བྱེད་སྟངས་མགོ་ཀ་ཁ་ནས་འགོ་བཙུགས་ནས་འདོམས་སྟངས་དེ་རེད་འདུག་བ། ད་ད་ལྟ་འདི་གཞུང་སོ་སོ་གང་ལ་སྤྲོ་བ་ཡོད་པའི་གཞུང་དེ་ཚིགས་བཅད་ད་ལྟ་ཕྱིན་པ་ཐག་པའི་འགྲོ་མ་ཐག་པའི་ཤོ་ལོ་ཀ་འདི་ཚིགས་བཅད་འདི་ང་རང་ཚོ་སོ་སོའི་གང་ལ་འདོད་པ་ཡོད་པའི་སློབ་ཚན་སྦྱང་འདོད། སློབ་ཚན་གྱི་གཞུང་ཟབ་པ་དེ་འདྲའི་གཏན་ལ་དབབ་སྟངས་དེ་འདྲ་བྱས་དབབ་དགོས་རེད་ལབ་རེད་བ། གཞུང་ཞིག་ཤེས་པ་ལ་གཞུང་གི་དོན་དང་གཅིག་བྱས། བླ་མའི་མན་ངག་དང་གཉིས་བྱས། སོ་སོའི་བརྡ་སྤྲོད་ཀྱི་ཤེས་ཚད་དང་གསུམ་དེ་བསྡོམས་ནས་གཏན་ལ་ཕབ་ནས་ཨ་ནི་ཧ་གོ་བ་བྱེད་དགོས་རེད་གསུངས། རྡོག་རྡོག་དེ་བཤད་རེད་བ། དེ་འདྲ་ཡིན་ན་འདི་བར་དྲི་བ་ཞིག་ན། ང་ཚོ་གདན་ས་ཁག་དེ་བ་མང་པོ་ཅིག་ལ་ད་མི་དེང་སང་ད་འདུག་ཨ། རིག་གནས་སྦྱང་གི་འདུག་མ་གཏོགས་གཞན། སྔས་མ་གང་ཞིག་ད་གཞན་པ་ཆོས་བརྒྱུད་གཞན་པ་གང་ཞིག་དགེ་ལུགས་འདྲ་བོ་ཡིན་ན། རིག་གནས་ཁྲིད་ཀྱི་མ་རེད་ཟེར་འདུག་ཨ། ད་རུང་འདི་ལ་ཡ་རྗེ་གུང་ཐང་གིས་རྩ་བ་ཕུ་ནས་ཡལ་ག་མ་བཟུང་ཨ་ཟེར་ཏེ། སྒྲ་སྙན་ཟེར་ཁ་ས། སྒྲ་སྙན། སྐར་རྩིས་སོགས་ལ་མགོ་འཁོར་ཡིན་ན་ཅིག་ཡོད་རེད། དེས་ན། ཨ་ནི་རྩ་བ་ཕུ་ནས་ཡལ་ག་མ་བཟུང་ཨ་ཟེར་ལུང་དྲངས་བྱས་བཀའ་བཀྱོན་ཞིག་གནང་གི་རེད་ཟེར་འདུག་ཨ། དགོན་པའི་ནང་ལ་ཡ། ཨ་ནི་འདི་ག་འདྲ་ཡིན་ན། ཨ་ནི་དགེ་བཤེས་ཆེན་མོ་སྟོབས་ནག་འདི་ཐོན་ཡོད་རེད་བ། ཨ་ནི། ད་བརྡ་སྤྲོད་མ་ཤེས་པའི་བརྡ་སྤྲོད་མ་ཤེས་ནས་སྦྱང་དགོས་རེད་པས་ལབ་ན། ཁོ་ཚོས་གཞུང་གི་དོན་དང་བླ་མའི་མན་ངག་གཉིས་ཁོ་ན་མ་གཏོགས་གསུམ་འཛོམས་དགོས་ཡ་དེ་གསུམ་པ་དེ་ཡོད་མ་རེད་བ། ཡང་མཇུག་མ་དགོན་པ་དེ་བ་ཕྱིན་རྗེས་ཡང་ཁོ་ཚོར་སྦྱང་དགོས་ཡ་བཤད་ཡོང་ན་ལུང་ད་ག་རང་ཕར་དྲངས་ན་འགྲིག་གི་རེད་ད་ཁོ་ཚོ་ལ་ཡ། ཡ། དེ་སྐད་ཡིག་མ་སྦྱངས་ན་ད་ཡོང་ཡ་ཁོ་ར་ཡོད་མ་རེད། རྗེས་འཇུག་སྦྱོར་བ་མཁས་པ་ན་ལུང་གི་སྦྱོར་བ་དང་གཅིག་བླ་མའི་མན་ངག་དང་གཉིས། རེད་བ། ཨ་ནི་ལུང་གི་དོན་དང་གསུམ་སྦྱར་ནས་དོན་གྱི་ཐོག་ཏུ་དབབ་པར་བྱ་གསུངས་ཡོད་རེད། ཐུན་བསམ་པ་རེ་རང་གི། དེ་ཚེག་མར་ད་དུང་ཨ་ད་འོ་དེ་ལ་རྒྱབ་སྐྱོར་ཆེ་ཐག་ཆོད་རག་གི་རེད། ཨ་ནི་ག་རེ་ཞིག་ཡོད་ན། ང་ཚོས་ཨ་ནི་ལ། ང་ལོ་རིམ་དང་པོ་ཡིན་དུས་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བྱོས། ང་ཚོ་འཛིན་གྲྭ་གཅིག་པ་ཞིག་དེ་ཆེད་སུ་ཁོ་ཕྱི་རྒྱལ་ཕྱིན་སོང་1000་ནང་ལ། ང་གཉིས་རྩོད་པ་ཤོར་ནས་ཉིན་མ་གཅིག་ཁོས་ཟེར་ན་ང་ཚོ་རྒན་ལགས་བྱོས་རེད། ད་ངས་རྒན་ལགས་མཚན་འབོད་དགོས་ན་རྒན་སྐུ་དགོངས་པ་རྫོགས་ཚར་རེད། རྒན་ཆབ་ཡག་པོ་ཞེ་དྲག་རེད། དམིགས་བསལ་མཛོད་ཞེ་པོ་ཡག་པོ་རེད། བློ་གསལ་གླིང་གི་ད་ལོ་ཁ་ཤས་སྔོན་ལ་བློ་གསལ་གླིང་མཁན་པོ་གནང་རེད། ད་དགོངས་པ་གཤེགས་ནས་ཁ་ཤས་འགྲོ། ང་ཚོ་རྒྱ་གཞུང་དགེ་རྒན་རེད། ངས་རྒན་གྱི་རིག་གནས་མཁྱེན་གྱི་མི་འདུག་ལབ་རེད། ལོ་ཆུང་ཆུང་སྒང་ཀྲོག་ཀྲོག་ཡོད་རེད་བ། ཨ་ནི་རིག་གནས་དེ་བལྟས་སྦྱངས་ཡོད་རེད་མ་སུ་དེ་བ་ནས། ཨ་ནི་རྒན་ནམ་རྒྱུན་ཅིག་མཚན་འདྲ་བོ་དུས་དུས་ནས་གསུམ་པ་དང་དྲུག་པ་ནོར་དེ་འདྲ་བོ་ད་དག་ཆ་མང་པོ་ནོར་གོ་རེད་བ། ཁོས་ལབ་མ་ཤེས་ན་ཨ་ནི་སྐད་ཡིག་རིག་གནས་ཤེས་ཀྱི་མེད་ན་སྐད་ཤེས་ཀྱི་མི་འདུག་ལབ་རེད་བ། སྐད་ཡིག་མ་ཤེས་ན་དཔེ་ཆ་འདྲ་ག་འདྲ་རྟོགས་ཐུབ་ཀྱི་རེད་ཟེར་ང་གཉིས་རྩད་ཤོར་སོང་། བསམ་བློ་ཡག་པོ་བཏང་དུས་ཙམ་ནས་ཁོའི་སྐད་ཆ་དེ་ལ་བདེན་པ་ཆེན་པོ་ཡོད་རེད་ད། ཁོས་རིག་གནས་མ་ཤེས་ན་ཨ་ནི། དཔེ་ཆ་འདྲ་ག་འདྲ་རྟོགས་དགོས་རེད་ཟེར་ལབ་ནས། དེ་ང་ཚོ་བསམ་བློ་བཏང་དགོས་ཡ་ངེས་པར་དུ་ཡོད་རེད། ཨ་ནི་ཁོ་ཚོ་རིག་གནས་ཤེས་ཀྱི་ཡོད་རེད་པས། ད་རྩོད་པ་རྒྱག་མཁན་ནི་ཞེ་པོ་རྒྱག་ཡ། དཔེ་མཛོད་ལ་རྩོད་པ་རྒྱག་ཡ་ཡིན་ན། ཤེས་ཀྱི་ཡོད་ན་མ་སྦྱངས་ཤེས་ཀྱི་ཡོད་རེད་པས། སུམ་རྟགས་ཁྱོན་སྦྱང་མྱོང་ཡོད་མ་རེད་ད་ཡ། ཕྱི་རྒྱལ་དེ་ཚོ་ལ་ཧོབ་ཏེ་ལབ་ན་ད་དཔེ་ཧང་རུ་སང་འགྲོ་གི་ཡོད་སོང་། དེ་ངས་གྷ་ར་མར་བཅས་སྦྱང་མྱོང་ཡོད་མ་རེད། རེད་བ། ཨ་ནི་དཔེ་དེ་གཞུང་པོ་ཏི་ཆེ་ཐག་ཆོད་འདྲ་མང་པོ་ཀློག་གི་ཡོད་རེད་ལབ་ན། ཟེར་ག་མ་གཏོགས་ཅིག་དེ་དེ་གི་ད་ངས་དེ་ལབ་བཞག་ད་སྐད་ཆ་མང་པོ་མགོ་འགྲོ་གི་རེད། ཁྱོད་ཚོ་ཀླད་པ་དཀྲུག་མ་བསྡད། དེ་ཐུག་ས་དེ་ག་པར་ཐུག་ལབ་ན། བརྡ་སྤྲོད་ཀྱི་གཞུང་དེ་གལ་ཆེན་པོ་རེད་མ་རེད་ཟེར་ཏེ། ཡང་མིན་ན་ཨེ་འདྲ་ཟེར་འདི་འདྲ་ལབ་ནས་འགྲིག་གི་ཡོད་དམ། ཡང་ཁྱོད་ཚོ་བརྡ་སྤྲོད་གཞུང་གལ་ཆེན་པོ་མ་རེད་བསམ་ཡ་ཉེན་ཁ་ཡོད་རེད་ཡང་འདི། འཛམ་བུ་གླིང་ནང་ལ་སྐད་ཡིག་སྐད་ལ་སྐད་ད་མི་ཚང་མ་ལ་ཡོད་རེད་བ། སྐད་བྱུང་བའི་རྗེས་ལ་ཡི་གེ་བྱུང་བ་དང་བརྡ་སྤྲོད་ཀྱི་གཞུང་བྱུང་བ་དུས་མཉམ་པ་རེད་མཉམ་པ་མ་རེད། དྲི་བ་འདི་གི་དྲི་གི་ཡོད་རེད་མི་མང་པོས། རོ། དཔེར་ན་ང་ཚོ་དེང་སྐབས་ལབ་ཀྱི་ཡོད་རེད། ཐོན་མི་སམ་བྷོ་ཊས་ཡི་གེ་བཟོས་པ་རེད། ཡིན་ནའི་བརྡ་སྤྲོད་ཐོན་མིས་རྩོམ་ཡོད་མ་རེད་ལབ། དེ་རྗེས་བྱུང་རྒྱུ་རེད་ལབ་ཀྱི་ཡོད་རེད་བ། ན་མི་འགའ་ཤས་ག་པར་ཡོང་སྲིད་ཀྱི་རེད་བསམ་གྱི་ཡོད་རེད་བ། ཡི་གེ་བཟོས་ནས་བརྡ་སྤྲོད་བཟོས་མ་རེད་ཟེར། བརྡ་སྤྲོད་དེ་ཡི་གེ་གཉིས་དུས་གཅིག་ཏུ་ཡིན་ཁྱོན་ནས་དགོས་ཀྱི་ཡོད་མ་རེད་ད། ཡི་གེ་དེ་ཁ་སྐད་དེ་བྲིས་ཡག་ཆེད་དུ། Spoken language ལབ་དེ་ཨིན་ཇི་སྐད་བརྒྱབ་པ་ཡིན་ན་འདི་ལ་ཡང་ཝི་ཊན་ལེང་གུ་ཨེཇ་བཟོས་པ་རེད་ད། ཡིན་ནའི་གྷ་ར་མར་སྐད་སྒང་ལ་ཁ་ཡ་ཅི་ལི་སྒང་ལ་ཡོད་རེད་བ། ཅི་ལི་སྒང་ལ་ཡོད་རེད་བ། ཡིན་ནའི་གཙང་མ་ཡག་པོ་རྒྱུ་མཚན་དང་ལྡན་པའི་སྒང་ནས་ཤེས་པ་བྱས་ལ་གཞུང་གཏན་འབེབས་བྱས་མཁན་གྱི་ངས་ཤེས་ཀྱི་ཡོད་རེད་བ། མ་གཏོགས་ད་འདུག་སེ་ག་འདྲས་བེད་སྤྱོད་བཏང་དགོས་རེད་ལབ་ན་how to use འདི་ཤེས་ཀྱི་ཡོད་རེད། ང་ཚོ་མི་ཚང་མས་ལོག་གི། ད་ག་རེ་བྱས་ནས་རེད་ལབ་རེད་བ། ད་ཨ་ནི་ཅིག་མཁས་པ་དེ་མ་གཏན་ལ་ཕབ་དུས་ལྷག་བཅས་རེད། ལ་དོན་རེད། ཡིན་ཏན་རེད། དགོས་ཆེད་རེད། སླར་བསྡུ་རེད། ས་སྦྱོར་ར་དེ་འདྲའི་ཐ་སྙད་ཁོ་རང་ཁོ་གཞུང་ཁོ་རང་གཏན་ལ་ཕབ་མེད་ཙང་ཐ་སྙད་དགོས་ཡ་ཡོད་མ་རེད་བ། Technical terms ལབ་རེད་བ། ཨོ་དེ་དགོས་ཡ་ཡོད། དཔེར་ན་ང་ཚོ་ཨ་ནི་རྦད་དེ་མིག་གི་དབང་པོ་དང་མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་དང་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ཟེར་ཡ་འདྲ་བོ་དང་ཨ་ནི་དེ་དང་ཡུལ་དེ་དང་ཡུལ་ཅན་འཕྲད་པ་ཟེར་ཡ་མང་པོ་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད་བ། དེ་གས་ལབ་ཚར་བའི་རྗེས་ལ་ང་ཚོས། དེ་གས་ལས་ཀ་བྱེད་སྟངས་ཤེས་ཀྱི་ཡོད་རེད་མ་གཏོགས། དེ་གས་མ་ལབ་ངས་དེ་གས་སྤུ་གུ་དེ་གས་ནི་མིག་གིས་མཐོང་གི་ཡོད་མ་རེད། མཐོང་གི་ཡོད་རེད། ར་ཡ། རྣ་བས་སྒྲ་ཐོས་ཀྱི་ཡོད་མ་རེད། སྒྲ་ལ་ཡིན་ན་ཨ་ནི་སྒྲ་སྙན་པ་དང་མ་སྙན་པ་དང་ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ་འདི་ཚང་མ་ཤེས་ཀྱི་ཡོད་རེད། ཁོས་གོ་གི་ཡོད་རེད་བ། བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་བ། ཡིན་ནའི་དེ་གས་རྒྱུ་མཚན་ལྡན་པའི་ངང་ནས་མི་ལ་འགྲེལ་བཤད་རྒྱབ་ཐུབ་གོ་སོ་སོས་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ག་རེ་ཟེར་ཏེ་བེད་སྤྱོད་བྱེད་ཤེས་ཀྱི་ཡོད་རེད། ཡིན་ནའི་འགྲེལ་བརྗོད་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། འགྲེལ་བརྗོད་བྱེད་མ་ཐུབ་ཡོད་མ་ཚད་ཐུབ་ཀྱི་མ་ཐུབ་གཉིས་བར་ཡང་གཞི་རྩའི་ཁྱད་པར་ཡོད་རེད། འོ་འདི་འདྲའི་གི་ཁྱད་པར་ཕྱིན་བྱས་ཙང་བོད་སྐད་ཤེས་ཚར་དུས་ག་ལ་གང་འཚམ་ཡག་པོ་ཤེས་ཡོང་གི་རེད། ད་ཡིན་ནའི་ང་ཚོའི་སྐད་ཆའི་ནང་ལ་སྐད་འགྱུར་བ་ཕྱིན་ནས་དག་ཆ་མང་པོ་ཅིག་འཁྲུག་བསྡད་ཡོད་རེད་བ། སྐད་ཆ་བཤད་དུས་གོ་བརྡ་འཕྲོད་ཀྱི་རེད། ཡི་གེ་ཕབ་དུས་ང་ཚོ་ཡི་གེ་ཇི་བཞིན་མེད་པ་སོང་ཙང་ད་ལྟ་ཨ་ནི་ནོར་ཡོང་གི་རེད། གདན་ས་ཁག་གི་དགེ་བཤེས་ཚོས་ཡི་གེ་མར་བྲིས་དུས་ཨ་ནི་སྔོན་འཇུག་ག་ས་ཁ་ནས་སྔོན་འཇུག་ཐོན་གྱི་ཡོད་མ་རེད། ཨ་ནི་སྔོན་འཇུག་ཡོད་པ་དང་མེད་པ་ཧ་གོ་གི་ཡོད་མ་རེད། རེད་བ། ཁ་ནས་ན་རོ་དེ་ཚོ་ཏག་ཏག་ཐོན་གྱི་མེད་པ་སོང་ན་རོ་ཡོད་པ་མེད་པ་ཧ་གོ་བ་མ་ཁ་ཐག་ཡིག་སྦྱངས་ཡོད་མ་རེད་བ། འོ་ད་སྔོན་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད་ལབ་ན། དེ་ཚོ་ཡང་ཧ་གོ་བ་མ་ཁ་ཡོད་མ་ཁོ་སྦྱངས་ཡོད་མ་རེད་བ། ཡིན་ནའི་གི་སྔོན་འཇུག་དང་རྗེས་འཇུག་གི་གྲངས་ཀ་ཧ་མ་གོ་ནས་སྔོན་འཇུག་བོད་པའི་སྐད་བེད་སྤྱོད་བཏང་ཤེས་ཀྱི་མ་རེད་ཟེར་ན་བེད་སྤྱོད་བཏང་མ་ཤེས་ཁ་ཤེས་ཀྱི་ཡོད་རེད། དེ་ཤེས་དགོས་པ་སང་ཀློག་དུས་མགོ་ཚོས་ཡོང་གི་རེད། མགོ་ཚོས་དགོས་ན་དཔེ་ཆ་གོ་བ་རག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་གི་བྱེད་སྒྲ་དང་འབྲེལ་སྒྲ་དེ་ཚོ་ང་ཚོའི་ཁ་སྐད་ལ་སྒྲ་གདངས་ཁྱད་པར་ཁྱོན་ནས་ཡོད་མ་རེད། མེད་ཡིན་དུས་ཙང་ན་དེ་གཉིས་ཀྱི་དབྱེ་བ་དེ་ཤེས་ཤེས་དགོས་མ་ཤེས་ཀྱི་མེད་དུས་དཔེ་ཆའི་ནང་འབྲེལ་སྒྲ་གི་བྱེད་སྒྲ་གི་ཁེ་ཕན་དེ་གླེང་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འདྲ་བོ་ཡིན་ན་ལྕགས་དང་ཆགས་དེ་ཚོ་ཡིན་ན། སྐད་ལ་ཁྱད་པར་ཡོད་པ་སོང་ཙང་སྐད་ཀྱི་ངོས་ནས་ཁྱད་པར་ཤེས་ཀྱི་ཡོད་པ་སོང་ཡི་གེ་སྒང་ལ་ཁྱད་པར་ཕྱེ་ཐུབ་པ་རེད། ད་གྲུབ་གྲུབ་འདྲ་པོ་དང་མདོག་མདོག་འདྲ་པོ་དང་འདྲ་ཡོད་རེད་བ། འོ། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་དང་འོ་ག་ར་བཏགས་སྒྲ་ཞབས་ཀྱུ་སྒྲུབ། འོ་ད་དེའི་གོ་བ་དེ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གོ་བ་ཡག་པོ་མེད་པ་སོང་ཙང་བརྡ་སྤྲོད་གཞུང་མ་སྦྱངས་དེ་འདྲ་སོང་མེད། ཨ་ནི་ལྕེ་ལེའི་སྒང་ལ་མེད་པ་ཡིན་པ་སོང་ཙང་ཨ་ནི་བརྡ་སྤྲོད་གཞུང་དང་། དེ་འདྲ་ཡིན་པ་སོང་ཙང་། ད་སྡོམ་རྒྱག་གི་ཡིན་ན་གནའ་སྔ་མོ་ཡིན་ན། ཡི་གེ་མ་སྦྱངས་ནས་སྐྱོན་དེ་ག་ཚོད་ཡོད་མ་རེད། བརྡ་སྤྲོད་མ་སྦྱངས་ནས་ག་རེ་ཟེར་ན་བརྡ་སྤྲོད་སོ་སོའི་ལྕེ་ལེའི་སྒང་ལ་ཡོད་རེད་བ། ད་ད་ལྟའི་དུས་ཚོད་འདྲ་བོ་ཡིན་ན་བརྡ་སྤྲོད་མ་སྦྱངས་ན་ཡི་གེ་དེབ་ཀློག་གི་ཡིན་ལབ་ཙ་ན་བརྡ་སྤྲོད་གཞུང་མ་སྦྱངས་ན་ཁག་པོ་ཞེ་དྲག་ཆགས་རེད། ཕྱོགས་གཞན་པ་ཅིག་ནས་བལྟས་ན་དེང་སང་ང་ཚོ་བརྡ་སྤྲོད་གཞུང་འདི་ག་རེ་འདྲ་བོ་ཆགས་ཡོད་ལབ་ན་ཡི་གེ་ནི་བརྡ་སྤྲོད་གཞུང་འདྲ་བོ་ཆགས་ཡོད་རེད། ཡག་པོ་ད་ད་རེད་དོ་རེད་མི་འདུག་ཁ་སྐད་ཤེས་ནས་ཡི་གེ་ཕན་མ་ཐོགས་ཡི་གེ་ལ་ཕན་མ་ཐོགས་ཆགས་ཀྱི་འདུག་ཨ། ཡི་གེ་ནང་ལ་གང་བྲིས་ཡི་གེ་ནང་ལ་གང་བྲིས་ག་འདྲས་བྲིས་དགོས་རྐྱང་རྐྱང་དེ་བོ་གསལ་ཡོང་གི་འདུག་ཨ། ཁ་སྐད་ནས་ག་རེ་ག་འདྲས་བྲིས་བཤད་དགོས་ཀྱི་ཡོད་མེད་གསལ་གྱི་མི་འདུག་ཨ། ཁ་སྐད་ནས་བཤད་ཀྱི་མི་འདུག་ང་ཚོ་སྔོན་འཇུག་ད་ཁྱོན་ནས་ཡོད་ཡོད་མ་རེད་བ། རེད་བ། ཨོ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འདི་ཚོ་ཡག་པོ་ཐོན་གྱི་ཡོད་མ་རེད། ཡིན་ནའི་ཚིག་གྲོགས་ཧ་གོ་གོ་རེད། ངས་སྒྲུབ་མི་དེ་ཁོ་རང་གྲུབ་སོང་ཟེར་ཡ་རོ་འདི་འདྲ་ལབ་བྱས་ནས་རོ་ཡ། ཨོ། ཨེན་དུས་གསུམ་དེ་ཚང་མ་ཚིག་གྲོགས་སྟོན་དེ་ཁོ་ར་སྒོ་ཕྱེ་བཏང་ཟེར། ཨོ་ང་སྒོ་ཕྱེ་ཚར་ཡིན་ཟེར། ཨ་ལས་ཁྱོད་སྒོ་ཕྱེ་ཚར་བས་ང་སྒོ་ཕྱེ་རྒྱུ་ཡིན་ཟེར། ཡི་གེ་ནང་ལ་སྒོ་དབྱེ་རྒྱུ་ཡིན། སྒོ་དབྱེ་སྒོ་འབྱེད་སྒོ་ཕྱེ་འདི་ལ་ཡོད། ཡི་གེ་ནང་སྦྱང་ཡ་དེ་གའི་ཚང་མ་ལོ། བརྡ་སྤྲོད་ནང་སྦྱང་ཡ་དེ་གའི་ཡི་གེ་ནང་སླེབས་ཡོང་གི་འདུག་ཨ། བྱས་ཙང་ད་ལྟ་ང་ཚོ་ཡི་གེ་དང་ཁ་སྐད་གཉིས་ཁྱད་པར་ཆེན་པོ་ཆགས་ཡོད་པ་སོང་ཙང་ཡི་གེ་མ་སྦྱངས་ན་གྱོང་དཔེ་ཆེན་པོ་ཡོད་རེད། འོ་འདི་རེད། ད་དེ་འདྲ་རེད་རེད། བྱས་ཙང་། སྤྱིར་བཏང་བྱས་ནས་བོད་སྐད་ཤེས་ཀྱི་ཡོད་པ་སོང་ཙང་། བོད་ཡིག་ཐོག་བྲིས་རྒྱུ་གི་དེབ་མང་པོ་ཀློག་ཐུབ་ཀྱི་ཡོད་རེད། དཀའ་ལས་ཡོད་མ་རེད། ཡིན་ནའི་གི་བརྡ་སྤྲོད་ཤེས་མཁན་དང་མ་ཤེས་གཉིས་བར་ལ་ཡང་ད་གནམ་སའི་ཁྱད་པར་ལབ་ན་ནི་བདེ་པོ་རང་ཡོད་དང་མེད་དང་མ་གཏོགས་ཁྱད་པར་ཞེ་པོ་ཞིག་འགྲོ་གི་ད་ཡི་གེ་བརྡ་སྤྲོད་གཞུང་ཤེས་པ་དང་མ་ཤེས་པ་ལ། ཤེས་མ་གཏོགས་སྐད་ཤེས་ན་བརྡ་སྤྲོད་ཤེས་ལབ་དགོས་རེད། ད་བརྡ་སྤྲོད་གཞུང་ཤེས་ཀྱི་ཡོད་མ་རེད་མ་གཏོགས་བརྡ་སྤྲོད་ཤེས་དགོས་རེད། བརྡ་སྤྲོད་ཟེར་དུས་སྐད་ཀྱི་འགྲོས་ཤེས་དགོས་རེད། ད་སྐད་ཤེས་ན། རེད་བ། དཔེར་ན་ཨིན་ཇི་སྐད་ཤེས་དགོས་ན་ཨིན་ཇི་གི་གྷི་ར་མར་འགྲོ་སྟངས་ཤེས་དགོས་རེད་བ། I am going to བརྡ་སྤྲོད་ཤེས་མཁན་ཅིག་གིས་I རྗེས་ལ་ག་རེ་M T ལབ་དགོས་རེད་བ། Present tense ན་I am going ལབ་ཀྱི་རེད་བ། ལབ་དགོས་རེད་ལབ་ཀྱི་རེད་བ། མ་གཏོགས་I going ལབ་ཀྱི་མ་རེད། I am went ལབ་ཀྱི་མ་རེད་ལབ་ཀྱི་རེད་བ། ཨ་ནི་ཨིན་ཇི་སྤུ་གུ་ཅིག་གིས་ད་ག་རང་ལབ་ཀྱི་རེད་བ། ཨིན་ཇི་སྤུ་གུ་ཆུང་ཆུང་ཅིག་གིས། རེད་བ། འདི་འདྲས་རེད་ད། དེ་ནས་འཕྲོས་འདའ་མ་འགྲོ་ཤག་ཡ། ད་གསུམ་པ་སློབ་ཚན་གྱི་གོ་རིམ་ལ་གདམས་པ་ཟེར་ཡ་དེ་སྤྱིར་སློབ་སྦྱོང་བྱེད་ཡག་གི་གོ་རིམ་ལ་གདམས་པ། ད་ལྟ་ངས་དྲི་བ་བཀོད་རྒྱུ་དེ་སྒང་དང་འོག་གཉིས་ཀར་འབྲེལ་བ་ཡོད་རེད། བྱས་ཙང་གསུམ་པ་བསླབ་ཚུལ་གྱི་གོ་རིམ་ལ་གདམས་པ་ཟེར་ཡ་དེ་ད་སློབ་སྦྱོང་སྤྱིར་སློབ་སྦྱོང་བྱེད་སྟངས། བྱས་ཙང་ད་སློབ་སྦྱོང་བྱེད་མཁན་མེད་ན་གནས་ཚུལ་ཁག་ཁག་རེད་བྱས། འབྲོག་པ་འདྲ་བོ་དང་ཞིང་པ་འདྲ་བོ་དང་དེ་དཔེ་དེ། ག་རེ་ཟེར་དེ་དེ་འདྲའི་དེབ་དེ་འདྲ་ཁྱོན་ནས་ཀློག་མ་དགོས་ཡ་དེ་འདྲ་ཡིན་ན་ཡི་གེ་ཁྱོན་ནས་མ་འབྲི་མཁན་ཡིན་ན། མ་གཏོགས་གཞན་དེ་འདྲས་ཅིག་བྱེད་མཁན་ཅིག་ཡིན་པ་བྱས་དམིགས་བསལ་སློབ་སྦྱོང་བྱེད་མཁན་ཅིག་དེ་ཡང་ཨ་ནི་དཔེ་སྨན་འདྲ་བོ་དང་གསོ་བ་རིག་པ་སྦྱང་གི་ཡིན་ཟེར། ནང་དོན་རིག་པ་སྦྱང་གི་ཡིན་ཟེར། དེ་དུས་ཀྱི་ཚན་རིག་གི་གཞུང་སྦྱང་གི་ཡིན་ཟེར་རོ། སྙན་ངག་སྦྱང་གི་ཡིན། མངོན་བརྗོད་སྦྱང་གི་ཡིན་ཟེར་དེ་འདྲ་ཡིན་པ་ཡིན་ན་ཟེར་གོ་ར། ཨ་ནི་ག་རེ་བྲིས་ཤག་ག་སློབ་སྦྱོང་ག་འདྲས་བྱེད་དགོས་རེད་ཟེར་ན། བསླབ་པ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་སྦྱང་། ག་ས་བསླབ་ལ་བརྩོན་པའི་གང་ཟག་གིས་བྱས་ཏེ། གཞུང་གང་ཡང་རུང་བ་བསླབ་པ་ལ་བརྩོན་པ། ཕ་གའི་སྦྱང་བྱ་སྦྱོར་བ་བསླབ་བྱའི་གཞུང་སྦྱོར་བ་དེ་ལ་བརྩོན་མཁན་གྱི་དེ་ལ་སྦྱང་མཁན་གྱི་གང་ཟག་ཡིན་པ་ཡིན་ན་གང་ཟག་དེ་དང་པོ་ང་རོ་རྣམས་ལ་སྦྱང་། ད་ང་ཚོ་ཡིན་ན་ག་རེ་ཨལ་ཕ་བེཊ་བསླབ་ཡ་དེ་རེད། ད་ཡ་གའི་སྦྱར་བྱའི་ཡི་གེ་རྣམ་གཞག་བསླབ་ཡ་དེ། ད་དབྱིན་ཇི་དང་ཧིན་དི་དང་ག་འདྲས་ཡིན་པ་ནས་གཞུང་ག་འདྲས་སྦྱང་གི་ཡིན་ལབ་ནས། ང་མ་འོངས་པ་ལ། རྩིས་པ་བྱེད་ཀྱི་ཡིན་ལབ་ནས་ABCD ལབ་ཡོང་གི་རེད་བ། སློབ་གྲྭ་འགྲོ་ན། ང་མ་འོངས་པ་ལ་ཨ་ནི་བས་དེ་ག་གནམ་གྲུ་བཏང་མཁན་བྱེད་ཀྱི་ཡིན་ཟེར་ནས་ABCD ངམ་པ་ལབ་ཡོང་གི་རེད། མ་འོངས་པ་ལ་ང་བས་དེ་ཚོང་པ་ཆེན་པོ་བྱེད་ཀྱི་ཡིན་ཟེར་ནས་རེད། མ་འོངས་པ་ལ་ང་ཚན་རིག་པ་ཆེན་པོ་བྱེད་ཀྱི་ཡིན་ཟེར། ཚན་རིག་ནང་ནས་ཚན་རིག་ད་ག་རེ་ག་རེ་ཚན་རིག་མང་པོ་ཞིག་ཡོད་རེད་བ། ད་ག་རེ་སྦྱང་གི་ཡིན་ཟེར་ནས་ཀྱི་དང་པོ་ABCD མ་ལབ་ཁྱོན་ནས་རང་ཡི་གེ་ཁོ་རང་ཀློག་ཤེས་ཀྱི་མ་རེད་བ། བྱས་ཙང་དང་པོ་ང་རོ་རྣམས་ལ་སྦྱང་ཟེར་ཡ་དེ་རེད་བ། ད་དེ་ནས་ཀྱི་ཐུན་མོང་མ་ཡིན་པ་བོད་པའི་གི་སྐད་ཡིག་གི་འགྲོ་སྟངས་བཤད་ཡིན་ས་རེད། རེད་རེད། ང་རོ་ཟེར་དུས་དེ་ལ་ཡང་འགྲེལ་བཤད་རྒྱག་དགོས་པ་རེད། དེ་ཕལ་ཆེར་ཡིན་དགོས་ཅིག་རེད། ང་རོ་དེ་ཡིག་རྐྱང་པ་རྣམས་ལ་ཟེར་ཡོད་རེད། ཡི་གེ་ཀ་ཁ་ག་ང་ཅ་ཆ་ཇ་ཉ་ས་མ་ང་འདོན་སྟངས་ཅིག་ཡོད་རེད་བ། ཡི་གེ་སོ་སོའི་ངོས་འཛིན་དེ། འོ་དེ་བྱས། དེ་ནས་དེའི་རྗེས་ལ་ག་རེ་ཡོང་དགོས་རེད་ཟེར་ན། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཟེར་ད་ཚིག་ཁྱིམ་གྲུབ་སྟངས་བྱེད་ཡོང་དགོས་རེད། ད་ང་ཚོ་ཡིན་ན་A say apple, B say ball ལབ་སྟངས་སླེབས་ཡོང་དགོས་རེད། ད་སི་ཊེཇ་དེའི་སྒང་སླེབས་རེད། ད་ཨིན་ཇི་ཡིན་པ་ཡིན་ན། དང་པོ་ABCD ལབ་བཅུག་རེད་བ། དེའི་རྗེས་ལ་APPEL ཟེར་ཁ་ཟེར་LA ཐབས་ཟེར་apples ལབ་བཅུག་རེད་བ། དེ་ག་རེ་སྔོན་འཇུག་མིང་གཞི་ཟེར་དེ་ག་དུས་སྔོན་འཇུག་མིང་གཞི་ཆགས་དགོས་ཡོད་རེད། ང་ཚོ་ཁ་སང་ད་སྔོན་འཇུག་མིང་གཞི་ངོས་འཛིན་བྱས་རེད་བ། དེ་ལས་རྗེས་འཇུག་10ཡིན་ཏེ་དེ་ལས་ལྔ་ནི་སྔོན་དུ་ཡང་བཅུག་ཟེར་ན་སྔོན་འཇུག་འགྲོ་མཁན་ཡི་གེ་དེ་རེད། རྗེས་འཇུག་ཡིན་མཁན་རེད། དངོས་གནས་མིང་སྔོན་འཇུག་དང་མིང་གཞི་དང་རྗེས་འཇུག་ཟེར་ག་དུས་ཆགས་ཀྱི་རེད། ཚིག་ཁྱིམ་གཅིག་གྲུབ་སོང་ན་ཨ་ནི། འདི་སྔོན་འཇུག་རེད། འདི་མིང་གཞི་རེད། འདི་རྗེས་འཇུག་རེད་ཟེར་ལབ་ཙམ་འདི་ནས་ཡོང་དགོས་རེད་བ། བྱས་ཙང་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་ལབ་པ་ཡིན་ཟེར་ཏེ། ཚིག་ཁྱིམ་གཅིག་གི་སྐད་ཆ་དེ་ཚིག་ཁྱིམ་གྲུབ་སྟངས་དེ་བཤད་ཀྱི་ཡོད་རེད་ལབ་ན་སྙིང་རྗེ་པོ་ཡོང་ས་རེད་བ། ང་ཡིན་ན་ཚིག་ཁྱིམ་གཅིག་གྲུབ་སྟངས་ཅིག་ཡོད་རེད་བ། ད་མིང་ཚིག་ རེ་རེ་གྲུབ་སྟངས་དེ། དང་པོ་ཡི་གེ་རེ་རེ་མིང་ཚིག་གྲུབ་པའི་རྒྱུ་ཡི་གེ་ཀློག། དེ་ནས་དེ་ཚུར་འཛོམས་ནས་མིང་ཚིག་གྲུབ། དེ་ནས་དེའི་བར་ལ་ཕྲད་རྣམ་དབྱེ་གང་ལ་གང་དགོས་ས་དེ་ལ་བླུགས་ནས་ཨ་ནི་ག་རེ་བྱེད། བརྗོད་པ་གྲུབ་ཀྱི་ཡོད་ར། བརྗོད་པ་གྲུབ་ན་སྐད་གྲུབ་པའི་ཚད་རེད་བ། རེད་བ། ད་བརྗོད་པ་ལ་བརྗོད་པ་ཐད་ཀར་ང་འགྲོ་གི་ཡིན། ང་ཡོང་གི་ཡིན། ངས་ཁ་ལག་ཟ་གི་ཡོད་ཟེར་དེ་བརྗོད་པ་ལས་སླ་པོ་དེ་རེད། ཁྱེད་རང་གང་ནས་ཡིན་ཟེར་དེ། ད་བརྗོད་པ་མཁྲེགས་ལ་བཏང་གི་ཡིན་ན། ངས་སློབ་སྦྱོང་བྱས་ནས་དེའི་རྗེས་ལ་ལས་ཀ་བྱེད་ཀྱི་ཡིན་ཟེར་རོ་ད། རེད་བ། དེ་ལས་ཡང་དེ་ལས་མཁྲེགས་ལ་བཏང་ན་ང་སློབ་སྦྱོང་བྱེད་པའི་སྐབས་ལ་ཁོ་སློབ་སྦྱོང་བྱེད་ཀྱི་མི་འདུག་བསྡད་སོང་ཟེར་འདྲ་སྐད་མཁྲེགས་མཁྲེགས་ལ། ད་ང་ཚོ་ཨིན་ཇི་དང་ཧིན་དི་རྒྱབ་དགོས་དུས་ཁ་ཐུག་ཁ་ཐུག་ཐུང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 ་ང་ཁ་བདེ་པོ་བྱས་ནས་ལབ་ཐུབ་ཀྱི་འདུག་ཨ། ད་སྐད་ཆ་གཉིས་གསུམ་བརྗོད་པ་གཉིས་གསུམ་བཞི་སྤྲད་དགོས་དུས་ཙ་ནས་རེད་བ། ཨ་ནི་དཀའ་ལས་འདུག་ཨ། འོ་དེ་ད་བརྗོད་པ་རིང་པོ་བཟོ་བའི་སྐབས་ལ་ལེན་དགོས་རེད་བ། བྱས་ཙང་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་པོ་དེ་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་ནས་མར་ཡི་གེ་འདོན་ཡག་གི་ཆེད་ཁ་ཚ་དེ་བརྗོད་པ་ངག་འདོན་ཡག་གི་ཆེད་དུ་བསླབ་དགོས་རེད་བ། ཀུ་ཤུ། ཁང་པ། མི། རླངས་འཁོར་ལབ་ཀློག་སྟངས་དེ་ལབ་ཀྱི་ཡོད་ས་རེད། ལབ་དུས་གང་ལྟར་ངས་བྱས་ན་རྡོག་རྡོག་བྱས་ན་འདུག་བྱས་འོང་དུས་ཚིག་ཁྱིམ་གྲུབ་སྟངས་དེ་བཤད་ཀྱི་ཡོད་ས་རེད་བསམ་གྱི་འདུག་འདི་ཏག་ཏག་གོ་གི་འདུག་ད་དེ་ནས་འདིའི་འོག་ལ་རྗེས་འཇུག་བཞི་ཡི་སྦྱོར་བ་ནི་གསུངས་སོ། ད་ད་ལྟ་བར་དུ་མཁས་པ་ཆ་ཚང་གིས་ད་རྗེས་འཇུག་བཞི་ཡི་སྦྱོར་བ་ཟེར་དེ་ད་གང་ལ་རྗེས་འཇུག་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་དེ་ལ་འགྲེལ་བཤད་རྒྱག་དགོས་ཡོད་རེད། རྗེས་འཇུག་བཞི་ཡི་སྦྱོར་བ་ཟེར་དེ། ད་འདི་ལབ་དུས་ཕྲད་རྣམ་དབྱེ་རང་ལས་ཏག་ཏག་མ་བསྟན་ངས་བྱས་ཙང་འདི་ལ་ད་ལྟ་དཔྱད་གཞི་ཡིན་ས་རེད་བསམ་འདུག་ངས་རྗེས་འཇུག་བཞི་ཡི་སྦྱོར་བ་ཟེར་བརྗོད་རེད་བ། ད་ད་རུང་མཁས་པ་ཚོས་ད་དེའི་ཚེག་མ་རྗེས་འཇུག་བཞི་ཡི་སྦྱོར་བ་ལས་དེ་རྗེས་འཇུག་དངོས་སུ་བསྟན་རེད་མ་གཏོགས་ཅིག་གིས་སྔོན་འཇུག་ཡང་འདིའི་ནང་ལ་ཚུད་དགོས་ཀྱི་རེད། ཤུགས་ལ་བསྟན་ཡོད་རེད་ལབ་ཀྱི་རེད། ང་ཚོ་མ་གི་རྟགས་འཇུག་སྒང་ལ་ཡ་རྗེས་འཇུག་གི་སྦྱོར་བ་བཞི་སྔོན་འཇུག་གི་སྦྱོར་བ་བཞི་འགྲོ་གི་ཡོད་རེད་བ། སྔོན་འཇུག་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། རྗེས་འཇུག་གང་ལ་འཇུག་པ། ཇི་ལྟར་འཇུག་པ། གང་གིས་འཇུག་པ། ཁ་ས་རེད། གང་གིས་འཇུག་པ། གང་འཇུག་པ། ཇི་ལྟར་འཇུག་པ་བཅས་འཇུག་པ་ཡོད་བ། གང་ལ་ཡི་གེ་ཐམས་ཅད་ལ། གང་གིས་འཇུག་པ་དེ་དག་གིས་ལབ་ཀྱི་རེད། འོ་དེ་གས་ཚང་མ་ཡི་གེ་རྣམ་གཞག་ཟེར་གྱི་ཡོད་རེད་བྱས། ད་ཡིན་ནའི་ཤོ་རང་འབྲེལ་ཆགས་པོ་མེད་ངེས་རུ་འདུག་ང་འདུག་ཙམ་ན་ནི། ད་རྗེས་འཇུག་བཞི་ཡི་སྦྱོར་བ་ནི་མཉན་བསམ་བསྟན་པའི་དོན་དུ་སྦྱར། བྱས་ཙང་བཞི་ཡི་ས་དེ་བདེ་པོ་མི་འདུག་ཨ། མ་གཏོགས་ཅིག་གིས། ད་རྗེས་འཇུག་གི་སྦྱོར་བ་ཟེར་དུས་ང་རང་འདུག་གཞན་པ་ཅིག་ནས་ཁས་ལེན་ན་ཕྲད་རྣམ་དབྱེ་དེ་གའི་སྦྱོར་བ་དེ་ལབ་པ་ཡིན་ན། ཨ་ནི་མཉན་བསམ་བསྟན་པ་ཟེར་དུས་ད་མཉན་ཟེར་ན་སོ་སོ་ཚུར་ཉན་ཡག་གི་ཆེད་དུ་ཟེར། ད་སྐད་གྲུབ་ནི་མ་གཏོགས་ཉན་ཡག་ཡོད་མ་རེད་བ། སྐད་གྲུབ་དགོས་རེད་བ། སྐད་གྲུབ་ནི་གཞི་ནས་ང་ཚོ་འཆད་ཉན་ཟེར་དུས་སྐད་ཆ་བཤད་ནས་མ་གཏོགས་ཡོང་གི་མ་རེད་བ། བྱས་ཙང་མཉན་པ་ཟེར་དུས་ནམ་རྒྱུན་ང་ཚོ་ཐོས་བསམ་སྒོམ་གསུམ་ལབ་ཀྱི་ཡོད་རེད་བ། ད་ཐོས་ཟེར་ཡ་དེ་ཚབ་ལ་མཉན་ཟེར་ཡ་དེ་སླེབས་རེད། མཉན་ཟེར་དེ་མ་འོངས་མཉན་ཟེར་དེ་མ་འོངས་པ་དང་འདས་པ་གཉིས་ད་ལྟ་ཉན་རེད་བ། ད་མི་ཙམ་ནས་ཚུར་ཉན་ཚར་ནས་སློབ་དཔོན་ཙམ་ནས་ཚུར་ཉན་ཚར་ནས་སོ་སོས་བསམ་དགོས་པ་རེད། སོ་སོས་བསམ་ཚར་ནས་ད་དེ་སྒོམ་མེད་པ་བྱས་མི་གཞན་པ་ལ་བཤད་ཡ་དེ་བསྟན་ལབ་བཞག་འདུག་བ། བྱས་ཙང་རང་གིས་དང་པོ་ཐོས་པ། དེ་ནས་དེ་བསམ་ནས་ཤེས་པ་བྱས་པ། ཤེས་ཚར་བའི་རྗེས་ལ་མི་གཞན་པ་ལ་བསྟན་ཡག་གི་དོན་དུ་ཨ་ནི་རྗེས་འཇུག་བཞིའི་སྦྱོར་བ་སྦྱར་དགོས་པ་རེད་ལབ་བྱས། འོ་དེ་འདྲ་རེད་གསུངས་འདུག་ཨ། ད་འདུག་བྱས་ནས་གང་ལ་བཤད་པའི་ང་རོ་ལ་སྦྱང་ཡ་དང་གཅིག་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་སྦྱར་ཡ་དང་གཉིས། རྗེས་འཇུག་བཞི་ཡི་སྦྱོར་བ་དང་གསུམ་བྱས་ནས་ཡན་ལག་མི་འདྲ་བ་དེ་དག་གིས་ནི་ཟེར། འོ་འདུག་ཟེར་གང་དུ་བཤད་པའི་རིམ་པ་རུ་གསུམ་རེ་བཤད་སོང་བ། ཅན་འདུག་ཟེར་བཏགས་ན་ང་རང་ཆ་ན་འདུག་ཏག་ཏག་འགྲིག་མེད་སང་། དང་པོ་ང་རོ་རྣམས་ལ་སྦྱངས་ཟེར་དུས། དབྱངས་གསལ་གྱིས་སྦྱང་ཡ་བྱས། དེ་ནས་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་ཏེ་མིང་ཚིག་གྲུབ་སྟངས་དེ་བྱས། རེད་བ། རྣམ་དབྱེ་དང་པོ་གྲུབ་སྟངས། ད་ང་ཚོ་ཡིན་ན་རྣམ་དབྱེ་དང་པོ་དེ་ནི་མིང་ཚིག་གྲུབ་པ་ཟེར་རྣམ་དབྱེ་དང་པོ་བརྩི་དགོས་རེད་བ། མིང་ཚིག་ཚང་མ་རྣམ་དབྱེ་དང་པོ་ནང་བཏང་དགོས་རེད། ད་བྱ་ཚིག་དང་བཅས་པ་བཏང་དགོས་རེད། ད་ཟ་བ་འགྲོ་བ་འཐུང་བ་ཟེར་རྣམ་དབྱེ་དང་པོ་ནང་བཏང་དགོས་རེད། དེ་ནས་རྗེས་འཇུག་བཞིའི་སྦྱོར་བ་ཟེར་དུས་ཕྲད་རྣམ་དབྱེ་དེ་གའམ། ད་གང་ལྟར་སུམ་ཅུ་པ་དང་རྟགས་འཇུག་གི་ག་སོགས་ད་ཕ་གའི་བྱ་ཚིག་དང་མིང་ཚིག་ཚང་མ་གྲུབ་སྟངས་ངག་གྲུབ་སྟངས་ཅིག་ཡོད་རེད་བ། ཕྲད་རྣམ་དབྱེ་དེ་གའི་ངག་གྲུབ་མཁན་གྱི་དེ་གའི་རེད་བ། འོ་དེ་འདྲ་སོང་ཕྲད་རྣམ་དབྱེ་དེ་གའི་སྦྱར། འོ་ད་ཕྲད་རྣམ་དབྱེ་རེ་གྲུབ་སྟངས་དེ་གའི་སྦྱར་ཚར་དུས་ད་བརྗོད་པ་གྲུབ་སྟངས་སྦྱར་ཚར། གང་ལྟར་སྐད་ཡིག་ཆགས་ཚར་བ། སྐད་ཆགས་ཚར་བ། འོ་འདུག་སེ་རིམ་པ་གསུམ་པོ་དེ་ཏག་ཏག་མེད་ན་བསམ་བསམ་ང་དེ་འདྲ་དྲན་གྱི་འདུག་འོ་ད་དེ་འདྲ་མི་ད་ཕྲད་རྣམ་དབྱེ་ཆགས་ཚར་དུས་ཙ་ནས་ཁོ་སྐད་ཆགས་ཚར། སྐད་ཆགས་ཚར་དུས་མཉན་བསམ་བསྟན་པའི་དོན་དུ་སྦྱར་ཟེར་ཏེ་དེའི་ཆེད་དུ་རེད་བ། ད་དེ་ནས་ཡན་ལག་དེ་དག་མཐུ་ཡིས་ནི་ཟེར་གོང་དུ་བཤད་པའི་ཡན་ལག་གསུམ་པོ་དེ་དག་གི་མཐུ་ཡིས་ནི་འབྲས་བུའི་ཆེད་དུ་དོན་ལ་དབབ་ལབ་དུས་ཙ་ནས་ད་སོ་སོ་ཐོས་བསམ་གང་བྱེད་ཡ་ཡིན་ནའི་ཨ་ནི་དེའི་ཆེད་དུ་གར་སོང་རེད། གཏན་ལ་ཕབ་དགོས་ཀྱི་རེད་ཟེར་གྱི་ནས་དེ་བདེ་བོ་རང་ཡོད་ལབ་མི་ལ་ཞིག་འདུག་ད་གང་ལྟར་གོང་དུ་བཤད་པའི་བསླབ་པའི་རིམ་པ་འདི་ཡིས་ནི་གང་ཞིག་འབད་པ་ཆུང་ངུས་ཀྱང་ཤེས་ཁ་ས་ཤེས་རབ་མྱུར་དུ་གྲོལ་བར་འགྱུར་རོ་བྱས། ད་གོང་དུ་བཤད་པའི་དང་པོ་ང་རོ་སྦྱངས། དེ་ནས་སྔོན་འཇུག་མིང་གཞི་གསུམ་ཀློག་གི་ཆེད་དུ་བསླབ། དེ་ནས་རྗེས་འཇུག་བཞི་ཡི་སྦྱོར་བ་བྱས། འོ། དེ་འདྲ་ཤེས་སོང་ན་ཨ་ནི་ཡན་ལག་དེ་དག་གི་ཚང་མ་རུབ་རུབ་བྱས་ནས་རང་གང་སྦྱང་སའི་གི་ཁ་ས་སློབ་ཚན་དེ་དོན་ལ་དབབ་ཡ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་བསླབ་པའི་རིམ་པ་དེ་འདྲའི་ཕྱིན་པ་ཡིན་ན་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་འདྲའི་ཕྱིན་པ་ཡིན་ན་ནི། ཨ་ནི་ད་གང་ཞིག་འབད་པ་ཆུང་ངུས་ཀྱང་ལབ་ནས་ཞེ་པོ་འདྲའི་འབད་པ་མ་བྱས་པ་ཡིན་ན་ཡང་ཤེས་རབ་མྱུར་དུ་གྲོལ་བར་འགྱུར། ད་ཤེས་རབ་གྲོལ་ཟེར་དུས་སོ་སོ་གང་ལ་སྦྱང་སའི་གི་གཞུང་དེ་ ཁོང་དུ་ཆུད་པའམ་རེད་བ། འོ་དེ་ལ་མ་རྨོངས་པ་ཟེར་གྱི་ཡོད་རེད་བ། མ་རྨོངས་གྱུར་འགྲོ་གི་རེད། དེ་འདྲས་ཡིན་པ་སོང་ཙང་ཟེར་བ་ད། སློབ་ཚན་སྦྱང་སྟངས་དེ་འདྲས་དེ་འདྲས་དེ་འདྲས་སྦྱང་བ་དེ་འདྲས་སོང་ན་དེ་ཕྱིར་དང་པོ་འདི་ཉིད་བསླབ་ལབ་རེད་ད། སུམ་ཅུ་པའི་གཞུང་དེ་བསླབ་ཤོག་ཟེར་གྱི་ཡོད་རེད་བ། ཡང་མིན་ན་བརྡ་སྤྲོད་གཞུང་དེ་བསླབ་ཤོག་ཟེར་བོད་ཀྱི། ད་ནམ་རྒྱུན་ཡིན་ན་ང་ཚོ་འདི་འདྲས་རེད། དེ་ཕྱིར་དང་པོ་དེ་ཉིད་བསླབ་ཟེར་དུས་འདི་ཉིད་ལབ་དུས་བོད་ཀྱི་བརྡ་སྤྲོད་གཞུང་དེ་བསླབ་ཤོག་ཟེར། དེ་ནས་རྒྱས་པའང་མཉན་བྱས་ཏེ་ཟེར་ཏེ། རྒྱས་པ་དེ་ལེགས་སྦྱར་གཞུང་དེ་ཚོ་བརྩི་གི་ཡོད་རེད། ད་ཕལ་ཆེར་འདི་ལྟར་ཏན་ཏན་ཡིན་ས་བསམ་འདུག་ངས། ང་ཚོའི་ནང་དོན་ང་ཚོའི་བོད་ཀྱི་རིག་པའི་གཞུང་དེ་གས་སྲོལ་རྒྱུན་གྱི་རིག་པའི་གཞུང་ལབ་དགོས་ཀྱི་རེད་བ། ད་བོད་ཀྱི་སྲོལ་རྒྱུན་གྱི་རིག་པའི་གཞུང་དེ་གས་གཙང་མ་ཅིག་ཆགས་པ་ལ་ལེགས་སྦྱར་སྐད་དངོས་གནས་དྲང་གནས་མ་ཤེས་ཐབས་མེད་རེད་ཟེར་རེད་ཤག་ད་དྲང་པོ་བཤད་ན། ད་དེ་འདྲས་ལབ་ན་ཡང་ལེགས་སྦྱར་ཡང་མི་འགའ་ཤས་ཡང་ཕོག་འགྲོ་འདུག་ཁྱེད་ཚ། ང་ཚོ་འདི་པ་བལྟས་ཅང་ནས་ང་ཚོས་ཤེས་འདོད་ཤེས་མདོག་བྱེད་ཀྱི་འདུག་བསམ་དགོས་ཟེར། ང་རང་ཁྱེད་ཀྱིས་ཤེས་ཀྱི་མེད། ཡིན་ནའི་ཤེས་དགོས་ཀྱི་ཡོད་པ་དེ་ཧ་གོ་གི་འདུག་ད། ཚིག་མཛོད་ལྟ་ཐུབ་ཚོད་ཡིན་ནའི་གི་ཞེ་པོ་ཕན་ཐོགས་ཡོང་གི་འདུག་ད་ནི་སྙན་ངག་མེ་ལོང་འདྲ་བོ་ཞིག་ངས་འདི་པ་ཧིན་དི་འགྲེལ་པ་དེ་ཚོ་བསྡུར་ནས་ལྟ་གི་ལྟ་གི་བྱེད་དུས་ཙང་ང་ཚོའི་རྙོག་དྲ་མང་པོ་ཞེ་པོ་ཞིག་ཕར་ནས་སངས་འགྲོ་གི་འདུག་ཧིན་དི་དེ་ཁ་ཚ་ལེགས་སྦྱར་ལྟ་ཡོང་དུས། ངས་གཞལ་ཡས་ཁང་དང་གཞལ་མེད་ཁང་ཟེར་འགྲེལ་བཤད་རྒྱག་ཡིན་པ་དེ་འདྲ་པོ་ད་མང་པོ་ཞེ་པོ་ཚིག་མང་པོ་གཙང་མ་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་། དེ་མ་ཤེས་ཀ་ཐག་རུ་བྱིན་ས་ད་རྦད་དེ་ཁོ་རང་བྱས་ཙང་ལོ་ཙཱ་བ་དེ་གས་ཀྱིས་རྦད་དེ་ལེགས་སྦྱར་གྱི་བརྡ་སྤྲོད་ཡོངས་རྫོགས་བོད་ལ་བསྒྱུར། བསྒྱུར་བ་མ་ཚད་རྦད་དེ་འཆད་ཉན་ཞེ་པོ་བྱས་ནས་ད་ལྟ་ཡང་བོད་ད་ལྟ་ཡང་འགྲེལ་པ་ཐོན་བསྡད་ཀྱི་འདུག་ཨ། ལེགས་སྦྱར་ནང་ས་སྔ་མོ་ནས་ཆེར་ང་ཆེ་ག་ཚད་བཤད་པའི་རྒྱུན་མ་ཆད་པ་དེ་འདྲ་ཡོད། རྒྱ་གར་ཚོས་ལབ་ཀྱི་ཡོད་དམ་མེད། ད་བོད་ལ་ད་ལྟ་བཤད་པའི་རྒྱུན་མ་ཆད་པ་ཡོད་ལབ་ཀྱི་ཡོད་ར། དབྱངས་ཅན་སྒྲ་མདོ་གི་ཁྲིད་རྒྱུན་ཡོད། ཀ་ལཱ་པའི་ཁྲིད་རྒྱུན་ཡོད། ད་ལྟ་ཡོང་གི་འདུག་ཧང་སང་ཡ་རེད་བ། དཀོན་མཆོག་གསུམ། རྒྱ་གར་ལུང་པ་ལས་བོད་ལུང་པ་རྩ་ཆེ་ཆེ་ཆེ་བརྩི་གི་འདུག་དཀོན་མཆོག་གསུམ། ཨོ། ཞེ་པོ་མང་པོ་རེད་ད། བརྡ་སྤྲོད་ཀྱི་དེབ་བོད་ལ་ཡ། སང་སི་ནང་ལ་རྙེད་རྒྱུ་མེད་མཁན་དེ་འདྲ་ཡོད་རེད། འཇམ་དཔལ་གྱི་བརྡ་སྤྲོད་ཟེར་འདི་རྒྱ་གར་ནང་སུ་གཅིག་དེང་སང་མཁས་པ་ཚོས་གོ་མྱོང་གོ་ར་ཡོད་ཀྱི་མ་རེད། ད་ལྟའི་མཁས་པ་ཚོ་ལ་ང་ཚོ་ཅ་ཏུར་ཝེ་དི་དང་ཨ་ནིར་བན་དཱ་སི་ཚོ་ལ་མན་ཇུ་གོ་ཤ་དེ་ག་རེ་ཟེར་དེ་བྱ་ཀ་རན་ག་འདྲ་ཅིག་ཡོད་རེད་ལབ་ད། ཨ་རེ་ཡེ་ཏོ་ཀ་བི་སུ་ན་ནི་ལབ་ཡོད་རེད། དངོས་གནས་ང་ཚོ་བོད་ནང་ལ་འཇམ་དཔལ་གྱི་བརྡ་སྤྲོད་འདུག་བ། ང་ལ་ངེས་སྟོན་པས་གསུངས་མྱོང་། འཇམ་དཔལ་བརྡ་སྤྲོད་དེ་ལེགས་སྦྱར་ནང་ལ་ཡོད་མ་རེད་གསུངས། ཧོ་དེ་འདྲས་རེད། ཧོ་ཡ། ད་དེ་ནས་རྒྱས་པའང་ཟེར་ངས་སྐད་ཆ་ག་ནས་འཕྲོས་རེད། དེ་ནས་རྒྱས་པའང་མཉན་བྱས་ཏེ། རྒྱས་པ་ཟེར་ལེགས་སྦྱར་བརྡ་སྤྲོད་སྦྱར་གི་ཡོད་རེད། ཧོ་འདིར་ད། རྒྱས་པ་ཟེར་ལེགས་སྦྱར་ནས་བརྡ་སྤྲོད་སྦྱར་དགོས། གང་ཟེར་ན་ང་ཚོས་བརྡ་སྤྲོད་སྦྱང་དགོས་པའི་རྒྱུ་མཚན་ཁོ་རང་དེ་དུས་བཀའ་དང་བསྟན་བཅོས་དེ་གས་སྦྱང་ཡག་ཆེད་དུ་བསམ་བཏང་དགོས་རེད་བ། རེད་བ། དེ་སྦྱང་བ་བྱེད་པ་ལ་བཀའ་དང་བསྟན་བཅོས་དེ་གས་ཚང་མ་ལོ་ལེགས་སྦྱར་ནས་བསྒྱུར་རྒྱུ་ཡིན་པ་སོང་ཙང་། དེ་ཡག་པོ་ཤེས་པ་ལ་ལེགས་སྦྱར་ཤེས་སོང་ན་དཔེ་དེ་ཚིག་སྒྲུབ་སྟངས་དེ་བེད་སྤྱོད་བཏང་སྟངས་དེ་འདི་ནས་ཀྱི་ཡག་པོ་ཆགས་ཡོང་གི་རེད་བ། དཔེར་ན་འདི་ལྟ་དཔེ་ཐུང་ཐུང་ཅིག་ག་ན་འགྲིག་རེད་བ། བོད་ཡིག་ནས་བོད་ཡིག་ཐོག་བརྩམས་རྒྱུ་བོད་པའི་དེབ་ཅིག་ཕར་ཨིན་ཇི་སྒང་བསྒྱུར་བཞག་ཡོད་ན། སང་ཉིན་ཁོས་བསྒྱུར་དེ་ཀློག་པ་དང་བསྒྱུར་མེད་པ་བྱས་ཚེ་བོད་ཡིག་ཁོ་རང་ཤེས་མཁན་ཡིན་ན་འདི་ཀློག་དང་ཁོ་གཉིས་ཁྱད་པར་ཞེ་པོ་འགྲོ་གི་རེད། བོད་ཡིག་དེ་རྦད་ཁོ་རང་ཁ་གསལ་བ་ཡོད་རེད། གལ་སྲིད་ད་ཨིན་ཇི་ནས་ཕར་བསྒྱུར་བྱས་མི་གཅིག་གིས་ཨིན་ཇི་ཀློག་མི་གཅིག་གིས་བོད་ཡིག་དེ་ཀློག་ཡ་རག་སོང་ན་རྩ་བ་དེ། བོད་ཡིག་ཀློག་ཡ་རག་མཁན་དེ་ལ་རྦད་གོ་བ་གསལ་འགྲོ་གི་རེད། དེ་ཚོ་གསལ་པོ་ཞེ་དྲག་རེད། སྔོན་མ་ང་ཚོ་རྒན་མཆོག་གྲུབ་ལགས་ཟེར་མཁན་ཅིག་ཐུབ་བསྟན་མཆོག་གྲུབ་ལགས་ཟེར་མཁན་ཞེ་པོ་སློབ་སྦྱོང་ཡག་པོ་རེད། བོད་ནང་དང་པོ་ཁོ་རང་ཕལ་ཆེར་ནང་དེ་ཚོ་བོན་པོ་ཡིན་ས་ཅིག་ཟེར་ན། བོན་གྱི་གདན་ས་དེ་འདྲ་རྒྱུན་རིང་པོ་བཞུགས། དེ་ནས་རྒྱུན་རིང་པོ་ཟེར་ན་ག་ལ་གང་འཚམ་བཞུགས། རིག་པ་ཞེ་པོ་ཡག་པོ་ཡོད་མཁན་ཅིག་དེ་ནས་ཕ་གི་འབྲས་སྤུངས་ལ་བཞུགས་ནས་ད་རྒན་ཐབས་མཁས་ལགས་ཚོ་འབྲས་སྤུངས་བཞུགས། འབྲས་སྤུངས་ནང་ལ་དཔེ་ཆ་ཁ་ཅིག་བལྟ། དེ་ནས་ཚུར་ཡོང་རྒྱ་གར་ལ་ཕེབས། རྒྱ་གར་ལ་ཕ་གིའི་ག་རེ་ཟེར་དེ་ད་ལྟ་ང་ཚོའི་གི་ཆོས་བརྒྱུད་ཆ་ཚང་མཉམ་དུ་བཞག་ས་བརྗོད་པ་ག་རེ་ཟེར་དེ། སྦག་ས། སྦག་ས་ཆོས་སྒར། ཨོ་དེ་ལ་བཞག་དེ་ནས་ཨ་ནི་1960་ཐམ་པ་ལོ་ལ། བ་ཀུ་ལ་སྐུ་གོང་མ་ད་ལྟ་ལ་དྭགས་ཀྱི་མཚན་ཉིད་སློབ་གྲྭ་རྒྱག་མཁན་དེ་རེད། ཨོ་བ་ཀུ་ལ་གི་ཕ་ནས་དགེ་བཤེས་ད་དགེ་བཤེས་ཐོན་མ་ཐོན་དེ་འདྲའི་གི་དཔེ་ཆ་ཡག་པོ་གཅིག་གི་བ་ཀུ་ལ་ཁོ་རང་འབྲས་སྤུངས་བློ་གསལ་གླིང་ཡིན་ཟེར་བ། བློ་གསལ་གླིང་གི་སྐུ་ཞབས་དགུ་ཁྲིད་ཕྱིན་ཟེར་བ། མཚན་ཉིད་སློབ་གྲྭའི་གི་དགེ་རྒན་གྱི་ཆེད་དུ། ལ་དྭགས་མཚན་ཉིད་སློབ་གྲྭ་དང་པོ་བཙུགས་དུས་ད། 1960་ལོ་བཙུགས་རྒྱུ་ད་ལ་དྭགས་མཚན་ཉིད་སློབ་གྲྭ། ང་ཚོ་ལས་ལོ་ག་ཚོད་ཀྱི་རིང་ག་རེད། ང་ཚོ་དེ་67་ལོ་བཙུགས་འདུག་ཨ། ལོ་བདུན་ཙམ་ཁྱད་པར་ཡོད། འདི་ན་དགེ་རྒན་དགུ་ཡོད་ས་ང་རྒན་ལགས་ཁོ་རང་གསུང་རྒྱུ་རེད་ད་ཡ། རྒན་ཁོ་རང་རྒན་མཆོག་གྲུབ་ཀྱིས། ཨ་ནི་ཁོང་ཚོ་དགུ་གི་ནང་ད་རྒན་ལགས་ཁོ་རང་ལོ་གཞོན་ཤོས་རེད་བཞག་ས། ཨ་ནི་རྒན་ལགས་ཉི་མ་གཅིག་བ་ཀུ་ལ་རིན་པོ་ཆེ་ལ་ཞུས་ཡིན་ས་རེད་བ། ད་དེ་ལ་ནི་དཔེ་སློབ་གྲྭ་ལ་ནི་དགོས་ཡ་མི་འདུག་དགེ་རྒན་གཅིག་ལས་གཅིག་ཡག་ག་རེད། ཨ་ནི་ང་ལས་བསླབ་པ་བགྲེས་པ་རྐྱང་རྐྱང་རེད་ཤག་ད་ང་ལེགས་སྦྱར་ཅིག་སྦྱང་སྙིང་བྲོ་གི་འདུག་ཟེར། ཨ་ཡིན་པས། ཨ་ནི་ད་དཔེ་ཡག་པོ་འདུག་ཟེར། བ་ཀུ་ལ་མ་ག་ཅིག་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་བཙུགས་བཞག་འདུག་ཨ། ཨ་ནི་མ་ནས་ཐོན་རེད་བ། མ་ནས་ཨ་ཅར་ཐོན། PhD་བྱས། དེ་ནས་དམག་མི་གི་དེ་འདྲའི་གསང་བ་ལས་ཁུངས་སློབ་གྲྭ་དེ་འདྲའི་དགེ་རྒན་བྱས་ནས་ཞེ་པོ་རྒྱུན་རིང་པོ་བཞུགས། དེ་ནས་ཚུར་ཡོང་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་ མ་གི་ང་རང་ཚོ་ནང་ཆོས་ཀྱི་སྡེ་ཚན་ནང་ལ་བསྡད། བོའུ་དྷ་རམ་དེ་ལ་ཌི་པཱར་ཊི་མེན་ཊི། དེ་ནས་མ་ནས་ང་ཚོ་དེ་ལ་ཡ་གདན་འདྲེན་ཞུས་ནས་དེ་ལ་ལོ་ཕལ་ཆེར་བདུན་བརྒྱད་ཅིག་དགེ་རྒན་གནང་ཡོད་རེད། ཨོ་ད་རྒན་ལགས་ལེགས་སྦྱར་དབྱིན་ཇི་ཧིན་དི་བོད་ཡིག་ད་བཞི་ཀའི་ལོ་དཔེ་ཆུ་རྒྱུག་རྒྱུག་རེད། ད་ད་ཟིན་གྱི་མ་ད་ཤེས་ཀྱི་རེད་ཟེར་ཡ་འགྲོ། ང་ཚོའི་སྐད་འདྲ་བོ་འདྲ་རིག་གཞུང་དང་མཉམ་དུ་རྩོད་རྒྱག་ཡ་དེ་སྐད་དེ་མ་ད། ད་ཁོང་གི་ཚད་མ་རྣམ་འགྲེལ་ང་མལ་གོ་ཚུན་ཆད་ཆ་ཚང་ཞུས་མྱོང་། རྣམ་འགྲེལ་ག་ལ་གང་འཚམ་ཞུས་མྱོང་། མཛོད་གནས་དྲུག་པ་བདུན་པ་བརྒྱད་པ་ཡིན་ན་གཅིག་རྒན་ལགས་ཙམ་ཞུས་མྱོང་། ད་དབྱིངས་ཡོད་རེད། རྣམ་འགྲེལ་འདི་ཚོ་འགྲེལ་པ་ཁྱོན་ནས་གཟིགས་མ་རེད། ད་ཤེས་ང་ཚོ་རྒན་ལགས་ཚོ་ཡང་འགྲེལ་པ་མ་ཟིན་ཏེ་ཁག་ཞུ་འདུག་ཨ། རྣམ་འགྲེལ་ཚད་མ་རྣམ་འགྲེལ་ཁྲིད་དུས་རྒན་ལགས་འགྲེལ་པ་ཁྱོན་གཟིགས་མ་རེད། ལེགས་སྦྱར་གྱི་རྩ་བ་ཡོད་རེད་བ། རྩ་བ་གཟིགས། དེ་ནས་གཙང་མ་གཙང་རྐྱང་ག་རེ་ལབ་དགོས་ཁྱོན་གྱི་ཡོད་ས་རེད་བ། གཅིག་དུ་མ་བོད་ཡིག་གི་རྩ་བ་དེ་ལ་འགྲེལ་བཤད་བརྒྱབ་དུས་ང་ཚོས་ལེགས་བཤད་ལྗོན་དབང་འགྲེལ་བཤད་བརྒྱབ་འདྲ་བོ་བརྒྱབ་ཤོག་རེད། གསལ་ཐིང་ངེ་བསྡད་རྒྱུ་ཆེ། ཕར་ཕྱིན་ནང་ལྟར་གཅིག་ཀློག་ར་བ་ཡང་ནག་ཐུང་། ང་ཚོ་འདི་ལ་ལེགས་སྦྱར་གྱི་འགྱུར་ལབ་ཀྱི་ཡོད་རེད་བ། རྒན་ལགས་ཀྱིས་ལེགས་སྦྱར་ཨ་མ་མཁྱེན་གྱི་ཡོད་རེད་བ། དེ་ཡོད་ཙང་ཨ་དེ་འདི་ལབ་དགོས་འདི་འདི་ལབ་དགོས་དགོངས་ཀྱི་ཡོད་རེད་ཁོང་གིས། དབྱིངས་ཡོད་རེད་ཁོང་ཚོས། ད་ས་ཨ་ནི་མཛོད་རང་འགྲེལ་ཁྲིད་དུས་ཙམ་ནས་རྒན་ལགས་ཕར་འདྲ་ཁྲིད་ན་ཨ་དེ་བདེ་པོ་མི་འདུག་ཏོག་ཙམ་སྒུག་ཨ་གསུང་ག་ཅིག་རེད། ཨ་ནི་མཛོད་རང་འགྲེལ་གྱི་དེབ་མཐུག་པོ་ཞེ་པོ་ཅིག་ཡོད་རེད་རྒན་ལགས་ར་ཕྱག་ལ་ཡ། དེ་འདྲའི་དེབ་མཐུག་པོ་ཅིག་ཡོད་རེད། གང་རྩ་བ་བྱས་འོག་ལ་འགྲེལ་པ་བྱས་འགྲེལ་པའི་གི་འགྲེལ་པ་བྱེད་རྒྱུ་ཞིག་འདུག་དེབ་མཐུག་པོ་ཚིག་མཛོད་འདྲ་བོ་ཅིག་འདུག་ཨོ་དེ་ནོར་འདུག་ཨ་ཟ་ཅིག་གཟི་བརྗིད་ཡོད་ད་རྒན་ཁོང་ཚོས་སོང་ཨ་བ་དབྱིངས་ཡོད་རེད་ད་རྒན། ཨོ་དེ་འདྲ་ལེགས་སྦྱར་ཤེས་ན་ཞེ་ཨ། ཨོ་དེ་རེད་དེ། རྒྱ་གར་རྒྱལ་རབས་དེབ་མཐུག་པོ་བྲིས་མཁན་དེ་རེད། ད་ག་ནང་བཞིན་དེ་བོ་དེ་ཤ་མེ་མ་དེ་མ་ག་རེ་ཡིན་ན་ཅིག་དེབ་མཐུག་པོ་ཅིག་ཡོད་རེད། དེ་བྲིས་ཡོད་རེད། ད་རུང་འདི་མིན་པ་དེ་འདྲ་ཡོད་རེད། འོ་དེ་བྲིས་མཁན་དེ་རེད། ཐུབ་བསྟན་མཆོག་གྲུབ་ལབ་བྱས། པྲོ་ཕེ་སར་ཐུབ་བསྟན་མཆོག་གྲུབ། རྒན་ལགས་རྗེས་ལ་འཕྲོད་བསྟེན་ལ་གནང་ཡིན་ཞོར་བྱས་ཨ་ནི་དགོངས་གཤེགས་སོང་ཨ། ཚ་བ་ར་ཅིག་འབར་དེའི་རྐྱེན་བྱས་ཨ་ནི་སྨན་ཁང་ཐེབས་ཆག་ཅིག་ནང་ལ་བཞུགས། དེ་འདྲ་བྱས་ཨ་ནི་ཚད་པ་ཡར་ཕྱིན་ཁ་ཊའི་ཕོ་ཌི་ལ་ཡ་དེ་ནང་ནས་རྒན་གཤེགས་རེད། ཕངས་པོ་ཞེ་པོ་བྱས་རེད། གཞན་ད་རྒན་དབྱིངས་ཡོད་རེད། ཨ་ད་དེ་དམར་པོ་ཚུན་ཆད་རྒན་ལགས་ཁྲིད་བཞག་རྒྱུ་ཡོད་རེད། ཁྱེད་རང་ཚོ་ཉན་གྱི་ཡིན་ན། སའུན་ཌི་ཀ་ལའུ་ཌི་ཡིན་ན་ལ་ཡོད་ཀྱི་རེད། མེད་ན་ང་ཚོ་དེ་ང་ལ་ཡོད། འོ་དེ་འདྲ་ཡོད་ད། ཡང་ཡ་ད་དེ་ཚོས་ངས་འདི་ཚོས་ད་དེ་ཚོ་བལྟས་སུ་ཁྱོད་ཚོ་ལེགས་སྦྱར་དེ་ཚོ་ལ་དབྱིངས་སླེབས་ཀྱི་རེད་བསམ་བྱས། སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་ཅེས་ཁ་སང་གདུལ་བྱའི་ཉམས་ལེན་ཟེར་ཆོག་ར་བ་འདི་ཕྱིན་བཤད་རེད། གཞན་པ་གས་མ་རེད། དེ་འབྲུག་གཞན་པ་གས་མ་རེད་ད། བཤད་པའི་རྒྱུ་མཚན་ཡོད་དེ། འདུག་སེ། བྱས་ཙང་དེ་ནས་རྒྱས་པའང་མཉན་བྱས་ནས་ཟེར་འཕྲོས་ས་ཚང་མ་དེ་ནས་འཕྲོས་ད། རྒྱས་པ་ཟེར་དེ་ལེགས་སྦྱར་ལབ་ཀྱི་ཡོད་རེད་ཟེར་ནས་ལེགས་སྦྱར་ཤེས་ན་ཕན་ཐོགས་དེ་འདྲ་དེ་འདྲ་དེ་འདྲ་ཡོད་ས་རེད་ཟེར་དེ་འོ་དེ་རེད་ད། འོ་དེ་ནས་རྒྱས་པའང་མཉན་བྱས་ཟེར། ཨ་ནི་དེ་ནས་མཉན་བྱས་ཏེ་བསླབ་པ་གང་འཐད་པ་ཡིན་ཟེར་འདི་བདེན་པ་ཡིན་ས་རེད། རྒྱས་པའང་མཉན་བྱས་ཏེ་ཟེར་དེ་གང་ཟེར་ན་འདི་བར་དུ་ཚང་མ་སྐད་ཡིག་སྒང་འགྲོ། སྐད་ཡིག་སྦྱངས་ཚར་བའི་རྗེས་ལ་ཨ་ནི་བསླབ་པ་གང་ལ་འཐད་པ་ཡིན་ཟེར་བ་ར། བསླབ་པ་ཟེར་ན་བསླབ་བྱ་ཟེར་བ་ར། བསླབ་པ་དང་བསླབ་བྱ་གཉིས་གཅིག་པ་རེད། ང་ཚོའི་བདག་གཞན་གཉིས་ཀྱི་གཞན་གྱི་དཔེར་བརྗོད་དེ་ལ་བསླབ་པ་ཡོང་གི་རེད། བསླབ་བྱ་ཡོང་གི་རེད། དཔེར་ན་བཟའ་བྱ་ཡོང་གི་རེད། བཟའ་བ་ཡོང་གི་རེད། བཏུང་བ་ཡོང་གི་རེད། བཏུང་བྱ་ཡོང་གི་རེད། ཨོ། ཅེས་མིང་བརྡ་ཁོ་རང་བྲིས་བྱས་འདི་བྱ་ཡུལ་གོ་ཡག་གི་སྐབས་མང་པོ་ཡོད་རེད་བ། ཨོ། བྱས་ཙང་བསླབ་པ་དང་བསླབ་བྱ་གཉིས་གཅིག་པ། བསླབ་བྱ་ཟེར་ན་སྦྱང་བྱ་དེ་ལ་གོ་རེད་བ། སོ་སོས་བསླབ་ཡག་དེ། ཨོ། བྱས་ཙང་ཕ་གི་བསླབ་བྱའི་གཞུང་གང་ལ་འཐད་པ་ཟེར་དུས་ཙམ་ནས། འཐད་པ་ཟེར་ན་ག་རེ་ད། རེད། ཁྱོད་ལུང་པ་བེད་སྤྱོད་བཏང་གི་རེད་ད། དེང་སང་ང་ཚོ་དད་པ་ཟེར་དེ་བ་ལ་ཡང་སྐད་ཆ་བཤད་སྟངས་རེ་བྱས་ན་ཡིན་གཅིག་མིན་གཅིག་ཆོས་ཕྱོགས་ཀྱི་བསམ་བློ་རེ་བྱེད་རོགས། ཕ་ཆོས་སོ་སོའི་བླ་མ་རེ་བྱེད་ལ་སྐུ་གསུང་ཐུགས་ཀྱི་ཡང་ཡོན་ཏན་ཆེན་པོ་ཞེ་པོ་བྱས་ཡང་དེ་ལ་ཡང་ཅིག་གི་དགའ་བ་དང་དེའི་ཡོན་ཏན་ལ་ཡང་ཅིག་གི་ཡིད་ཆེས་དང་དེ་འདྲ་ཅིག་ཡོད་ན་དད་པ་ཡོད་རེད་ལབ་ཀྱི་རེད་བ། ཆོས་ལ་དད་པ་ཡོད་རེད་ཟེར། ལས་རྒྱུ་འབྲས་ལ་དད་པ་ཡོད་རེད་ཟེར་ཏེ། མ་གཏོགས་བོད་པའི་ཚིག་གི་དད་པ་ཟེར་ཡ་སྤྱིར་བཏང་དེ། དད་པ་ཟེར་ན་དེ་རེད། འདོད་པ་རེད། འདོད་པའི་དོན་དག་རེད། འདོད་པ་དང་སྤྲོ་བ་དགའ་བོ། ད་སྤུ་གུ་ཆུང་ཆུང་དང་མ་འདྲ་བྱ་དད་ལ་ལབ་ང་ཚོ་ལུང་པ་དེ་བ། སྤུ་གུ་བྱ་དགའ་པོ་ཡོད་ན་ད་བྱ་དད་ལ། བྱ་དད་ལ་ཟེར་ན་བྱ་ལ་དད་པ་རེད་ཟེར་ན་བྱ་ལ་དགའ་ལ་ལབ་བྱ་དགའ་པོ་ཞུ་འདུག་ཟེར། དམར་དད་ལངས་ནས་ཤི་འགྲོ་འདུག་བས་ལབ། ད་ཤ་ཟ་གི་ཡིན་ལབ་ན་ས་ག་ཟླ་བ་མ་རེད་བས། དམར་དད་ལངས་ནས་ཤི་འགྲོ་འདུག་བས། དམར་དད་ཟེར་ན་དམར་ལ་དད་པོ་ཟེར་གོ་རེད་བ། ཨོ་ཤ་ལ་དགའ་པོ་ཟེར་གོ་རེད། ཨོ་དེ་རེད། ད་མི་དེ་ལ་ཆང་དད་ཡོད་བས་ལབ་བྱས། ཉི་མ་ནམ་ཕྱེད་ཙམ་ཆང་འཐུང་གི་ཡིན་ཟེར་ར། ཨོ་དེ་རེད། བྱས་ཙང་གང་ལ་དད་པ་ཟེར་ན་གང་ལ་འདོད་པ་ཡོད་པ། གཞུང་གང་སྦྱང་འདོད་ཀྱི་སྤྲོ་བ་ཡོད་པ་རེད་བ། ཨོ་དེ་རེད། བྱས་ཙང་བསླབ་པ་གང་ལ་དད་པ་ཡི་གཞུང་དེས་ལབ་ར། གཞུང་ཉིད། ཨ་ནི་འདི་དང་འབྲེལ་ཡོད་ཀྱི་བླ་མ་དག་ལས་མཉན་པར་བྱ་ཟེར་བ། ཨོ་དཔེར་ན་སྨན་གྱི་གཞུང་ཡིན་ན་སྨན་གྱི་དགེ་རྒན་ཙམ་སྦྱང་དགོས་ཀྱི་ཡོད་རེད། ཨོ་ནང་པའི་གཞུང་ཡིན་ན་ནང་པའི་དགེ་རྒན་ནས་ཤོད་དེ་ནས་སློབ་ཚན་དེ་གི་ཙམ་ནས་སྦྱང་དགོས་ཀྱི་ཡོད་རེད། བརྡ་སྤྲོད་ཡིན་ན་བརྡ་སྤྲོད་དགེ་རྒན་ཙམ་ནས། སྙན་ངག་ཡིན་ན་སྙན་ངག་དགེ་རྒན་ཙམ་སྦྱང་དགོས་ཀྱི་ཡོད་རེད་བ། ཨ་ནི་གཞུང་ཉིད་བླ་མ་དག་ལས་མཉན། ཨོ་དེ་རེད། མཉན་པར་བྱའོ་ལབ་ཀྱི་ཡོད་རེད་བ། མའོ་མཉན་ན་མཉན། འོ་ཡ། ད་འགྲེལ་པ་ཁོ་རང་འགྲོ་བཞིན་ཏག་ཏག་ཡོད། ཞེས་པ་སྟེ་རིག་པའི་གནས་གང་ཞིག་བསླབ་པར་བྱ་བ་ལ་བརྩོན་པས་འཇུག་པར་བྱེད་པའི་གང་ཟག་ལས་དང་པོ་བ་དེས་དང་པོ་ཉིད་ལ་ཟེར། ཐོག་མ་ཉིད་དུ་ང་རོ་ཞེས་བྱ་བ་ཡི་གེ་རྐྱང་པ་རྣམས། ཡི་གེ་རེ་རེ་ལ་ཟེར་གྱི་ཡོད་རེད་བ། འོ། ཡི་གེ་མདོ་ལས་བྱུང་བ་ལྟར། ཡི་གེ་མདོ་ཟེར་དེ་ཙནྡྲ་གོ་མིའི་ཡི་གེ་མདོ་ལ་བརྗོད་རེད། ཤོག་གུ་དྲུག་བདུན་ཅིག་མ་གཏོགས་ཡོད་མ་རེད། མང་ན་བརྒྱད་ཡོད་ཀྱི། དེ་ལ་ཡོད་མ་རེད། ཙནྡྲ་གོ་མི། ཙནྡྲ་པའི་ཡི་གེ་མདོ་ཞེས་བྱ། སྤྱིར་བཏང་ཁོ་རང་ཕ་གི་ཙནྡྲ་པའི་ཡི་གེ་མདོ། ད་བོད་སྐད་ནམ་རྒྱུན་ང་ཚོ་ལབ་སྟངས་བྱས་ན་ཙནྡྲ་པའི་ཡི་གེ་མདོ། ཙནྡྲ་པའི་ཡི་གེ་མདོ་ཟེར། ད་ལྟ་ང་ཚོའི་གི་སྐྱེ་གནས་ཀྱི་སྐོར་འདྲ་བོ་ད་འདི་ཞིག་བཤད་ཀྱི་འདུག་ཨ། ཡི་གེ་ལ་གནས་དང་བྱེད་པ་དང་རྩོལ་བ་དང་འདི་བཤད་ཀྱི་འདུག་ཨ། འོ་དེ་ཁུངས་གཏུགས་ས་འདི་རེད། ཙནྡྲ་པའི་ཡི་གེ་མདོ་ནས་བཤད་ཡོང་གི་ཡོད་རེད། འོ་ཙནྡྲ་པའི་ཡི་གེ་མདོ་ནས། བྱས་ཙང་ང་ཚོ་ད་ལྟ་འཛིན་གྲྭ་འོག་འདི་པ་ཅིག་ལ་ཁྱོད་ཚོ་ཡོད་རེད་འདུག་ཨ། ཡི་གེ་སྐྱེ་གནས་སྐོར་ཞིག་མི་འདུག་ཡོད་རེད། ཡོད་རེད། ཡོད་རེད། འདི་པ་ཅིག་ལ་ཡི་གེ་མདོ་ལས་བཤད་པ་ལྟར་ཟེར་ཅིག་ཡོད་རེད། འོ་ཡི་གེ་མདོ་དེ་འདི་རེད། ད་ག་ནང་བཞིན་སི་ཏུ་འགྲེལ་ཆེན་གྱི་ནང་ལས་ཕ་གའི་ཅིག་གནས་དང་བྱེད་པ་དང་རྩོལ་བ་དེ་འདྲ་ཅིག་གསུང་གི་ཡོད། འོ་དེ་ཚོ་ཚང་མ་ལ་ཁུངས་གཏུགས་ས་ཡི་གེ་མདོ་ཟེར་ཡ། ཙནྡྲ་པའི་ཡི་གེ་མདོ་ཟེར་ཡ་དེ་རེད། མཁྱེན་སོང་ཨ། དེ་རེད། ཙནྡྲ་པའི་ཡི་གེ་མདོ་ལས་བྱུང་བ་ལྟར་ཟེར། གནས་དང་བྱེད་པ་རྩོལ་བ་གསུམ་ཟེར་ཡ་དེ་ཁོང་གིས་གསུང་ཡ་དེ་རེད། ད་ཡི་གེ་གི་སྐྱེ་གནས་དང་ཡི་གེ་གི་བྱེད་པ་དང་རྩོལ་བ་དང་ཟེར། འོ་བྱུང་བ་དང་རང་རང་གི་སྐྱེ་གནས་དང་ཟེར། ཡི་གེ་གི་སྐྱེ་གནས། ད་ཡི་གེ་སྐྱེ་གནས་ཚོ་དེང་སང་ཨིན་ཇིའི་གི་ད་ལྟ་ལིང་གུ་སི་ཊིག་བརྡ་སྤྲོད་ནང་ལ་དཔེ་རྒྱས་པོ་ཡོང་གི་རེད། ད་དེ་ཚོ། Places of the articulation ལབ་ཀྱི་རེད། Places of the articulation ལ་སྒྲ་ཡི་སྐྱེ་གནས་ཅིག་ཡོད་རེད་བ། སྒྲ་ག་པ་ག་པ་ག་པ། སྒྲ་ག་རེ་ག་པ་ག་པ་སྐྱེ་གི་ཡོད་རེད་ཟེར། A ག་པ་སྐྱེ་གི་རེད། B ག་འདྲས་སྐྱེ་གི་རེད། C ག་འདྲས་སྐྱེ་གི་རེད་ཟེར་ཅིག་ཡོད་རེད། ད་A ཟེར་ཨ་ག་འདྲས་སྐྱེ་གི་ཡོད་རེད། B ག་འདྲས་སྐྱེ་གི་ཡོད་རེད། C ག་འདྲས་སྐྱེ་གི་ཡོད་རེད་ཟེར་ཅིག་ཡོད་རེད་བ། དཔེར་ན་B ཡིན་ན་ཨ་ནི་ག་རེ་ཟེར་རེད། འདི་རེད་ཟེར། ལིབས་མཆུ་ཏོ་ནས་སྐྱེ་གི་ཡོད་རེད་ཟེར་ཡ་རེད་ད། རེད་བ། འོ་དེ་ཚོ་ནས་བྱས་བྱས། རྣམ་དབྱེ་བདུན་པ་དེ་ལ། དེ་ལ་ནང་གསེས་ལྔ་རེ་བདུན་རེ་བྱས་རེད། དེ་ལ་དེ་སྨན་ཞབས་དྲུང་གི་དེ་ནང་དུ། སྒྲ་མདོ་ནང་ལ་རྣམ་དབྱེ་ཁ་ཅིག་རྣམ་དབྱེ་བདུན་པོ་ཁོ་རང་ལ་ནང་གསེས་བདུན་རེ་ལྔ་རེ་དེ་འདྲ་བྱས་ཡོད། བོད་པ་གཅིག་པུ་གཅིག་ཡོད་ན། དེ་ལྟར་ཡོད་ཀྱི་མ་རེད། ལེགས་སྦྱར་གྱི་རྣམ་དབྱེ་གི་ནང་གསེས་ཡོད་ལབ་ན་དེ་ང་ཚོ་དེ་བོད་སྐད་དེ་གཅིག་པ་ཡོང་མ་རེད། ཁོང་ཚོ་ལེགས་སྦྱར་ནང་ལ་རྣམ་དབྱེ་གི་ཁྱད་པར་ནང་གསེས་ཡོད་ཡ་དེ་གའི་མང་ཆེ་རུབ་ཀྱི་ཁྱད་པར་འགྲོ་གི་ཡོད་རེད་བ། དོན་དག་ལ་ཁྱད་པར་ཡོད་མ་རེད། ང་ལས་ད་ངས་ད་ང་བརྗེད་ཤག་ངས་བལྟ། དེ་ལ་གཡུལ་ས་ལ་ཅིག་དོགས་སློང་འཁྲབ་དགོས་རེད། དེ་ཚེ་སྒྲ་མདོའི་རྣམ་དབྱེ་བདུན་པའི་ནང་ནས་ཁ་སང་ལྔ་པ་དེ་རེད། འདི་ཐོག་སྐད་ལ་ཐེ་གི་མ་རེད་ཟེར། ཨ་ལས། ཡང་གཅིག་བལྟ་དགོས། ཐུ་མི་ཞབས་ནང་འདུག་ཨ། འདུག་ཨ། ཨ་ནི་ངས་བལྟ། བལྟ། ད་འདི་རང་ག་ནས་རྟོགས་པ་ག་ནས་འཕྲོས་རེད། སྒྲ་མདོ་ལ་ཡི་གེ་མདོ། ཨ་ལས་ལས་ཡི་གེ་མདོ་ཟེར་ནས་འཕྲོས་རེད་ད། འདི་དང་འབྲེལ་བ་ཡོད་པ་བཤད་ཞུ་བ་ད་བས། བྱུང་བ་ལྟར་རང་རང་སྐྱེ་གནས་དང་བཅས། འོ་ཡ། ད་སྐྱེ་གནས་ཟེར་དེ་ངས་ད་ཅི་སྐད་ཆ་ཆོས་ག་ལེར་རེད། Places of the articulation ཟེར་དེ་ལབ་དགོས་ཡོད་རེད་བྱས། ད་དེ་ནས་བྱེད་པ་ཟེར་ཡ་དེ། ང་ཚོ་བོད་དང་ལེགས་སྦྱར་གྱི་གཞུང་དེ་ནས་མ་གཏོགས་ལེགས་སྦྱར་གྱི་བརྡ་སྤྲོད་སྒྲ་མདོ་གཞན་པ་ནང་ལ་བྱེད་པ་ཁྱོན་ནས་བཤད་ཀྱི་མ་རེད། བྱེད་པ་ཟེར་ཞིག་འདུག་ཨ། ཁྱོན་ནས་བཤད་ཀྱི་མ་རེད། ཡིན་རྒྱུ་སྐྱེ་གནས་དེ་དུམ་བུ་གཉིས་ལ་བཏང་བཞག་རེད། སྐྱེ་གནས་དུམ་བུ་གཉིས་ལ་བཏང་བཞག་རེད། སྐྱེ་གནས་ལ་གཡོ་བའི་སྐྱེ་གནས་དང་མི་གཡོ་བའི་སྐྱེ་གནས་གཉིས་ཟེར། ད་ལྟ་འདི་ནས་འཕྲོས་ནས་ལབ་བཞག་ན་སྔོན་ཆད་འདི་ལབ་པའི་སྐབས་སུ་ཞེ་པོ་ད་མཁན་མ་རེད་དེ་ཤེས་འགྲོ་གི་རེད། གང་འདི་དེ་ནས་དེ་ལ་མ་ཤེས་ན་བཤད་ས་གཞན་པ་ཞིག་མཁན་མི་འདུག་ཨ། དཔེར་ན་ང་ཚོ་རྐན་ཡིན་པ་ཡིན་ན། རྐན་ནས་ཅག་ཆག་དེ་ཚོ་སྐྱེ་གི་ཡོད་རེད་བ། དེ་ཚོ་ཁྱོན་ནས་གོ་རྒྱུ་རྒྱག་གི་མ་རེད། ཨོ། ཅག་ཆག་དེ་ཚོ། ད་ག་ནང་བཞིན་སོའི་རྒྱབ་ལོགས་དང་དེ་ཚོ་ནས་སྤྱི་བོ་དེ་ཚོ་ནས་ར་དང་རྟ་དང་དེ་ཚོ་སྐྱེ་གི་ཡོད་ར། དེ་ཚོ་ཡང་གོ་རྒྱུ་རྒྱག་གི་ཡོད་མ་རེད། ལྕེ་ལེ་གོ་རྒྱུ་རྒྱག་མཁན་སྐྱེ་གནས་རེད། ལྕེ་ལེ། མཆུ་ཏོ་གོ་རྒྱུ་རྒྱག་མཁན་སྐྱེ་གནས་རེད། བྱས་ཙང་མོ་བཱིལ་དང་ཨིན་མོ་བཱིལ་གཉིས། མུབ་མེནཊ་ཡོད་པ་དང་མེད་པ་ཟེར་ལབ་ར། ཨོ་ད་ད་ལྟ་ག་རེ་ཟེར་རེད་དེ་གི། དེ་ལ་ཡང་བྱེད་པ་ཟེར་མཁན་དེ་གི་ཨ་ནི་གོ་རྒྱུ་རྒྱག་མཁན་དེ་ལ་ལབ་གི་ཡོད་རེད། ཡིན་རྒྱུ་དེ་ལབ་ས་དེ་གོ་རྒྱུ་རྒྱག་མཁན་དེ་ལ། དཔེར་ན་ཅག་ཆག་ཆག་ན་ཅག་ཆག་ཆག་ཉག་དེ་ཚོ་ག་ནས་སྐྱེ་གི་ཡོད་རེད་ཟེར་ན། ལྕེ་ལེའི་དབུས་དང་རྐན་ནས་སྐྱེ་གི་ཡོད་རེད། དེ་གཉིས་ནས་སྐྱེ་གི་ཡོད་རེད། ཡིན་ནའི་རྐན་ལ་ལྕེ་ལེ་ཡར་གཞུ་གི་ཡོད་རེད་བ། གོ་རྒྱུ་དེ་ལྕེ་ལེ་རྒྱག་གི་ཡོད་རེད་མ་གཏོགས་རྐན་རྒྱག་གི་ཡོད་མ་རེད། ཤེས་སོང་ཨ། བྱས་ཙང་གོ་རྒྱུ་རྒྱག་མཁན་དེ་ལ་གནས་བྱེད་པ་ལབ་གི་ཡོད་རེད། ཨོ། བྱེད་པ་དེ་དྲིལ་བུའི་ལྕེ་ལེ་དང་འདྲ་བ་ཡིན་ཟེར་ཡོད་རེད། ང་ཚོ་ད་ལྟ་ཟིན་བྲིས་འོག་དེ་བ་དེ་ལ་སྐྱེ་གནས་བརྗོད་ཨ། སྐྱེ་གནས་གསར་བུའི་གཏམ་གྱི་མྱུ་གུ་ཡིན་ན་གཅིག་ཡོད་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས། འོ་ཡོད་རེད། སྐྱེ་གནས་ཀྱི་རྣམ་གཞག་ཆུང་ཆུང་ཟིན་བྲིས་འོག་དེ་བ་ག་བ་ཡིན་ན། ལུམ་གཉིས་པ་གསུམ་པ་དེ་བ་དེ་ཡོད་རེད་ད། ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། འོ་དེ་ན་གནས་དང་བྱེད་པ་རྩོལ་བ་གསུམ་ཟེར་ལབ་འདི་གང་ལ། གནས་ཟེར་དུས་ཙམ་ནས་འགྱུར་བ་མེད་མཁན་ཕ་ནས་ཚུར་སྐྱེས་བསྡད་ས་ནི་སོ་དང་། རྐན་དང་། ལྕེ་བ་དང་དེ་ཚོ་རེད། ད་བྱེད་པ་ལབ་ཡོང་དུས་ཙམ་ནས་ཨ་ནི་སོ་ནས་སྐྱེ་མཁན་ཡིན་ན་ལྕེ་རྩེ་རེད། ལྕེ་རྩེ་བྱེད་པ་རེད། ལྕེ་རྩེ་དེ་ཞུགས་ཀྱི་ཡོད་རེད་བ། རྐན་ནས་སྐྱེ་མཁན་དེ་ཡིན་ན་དབུས་ཀྱི་བྱེད་པ་རེད། ལྕེ་ལེ་དབུས་ཡང་ཞུགས་ཀྱི་ཡོད་རེད་བ། ད་མཆུ་འདྲ་པོ་ཡིན་ན་བྱེད་པ་རང་ཉིད་ཡིན་ལབ། མཆུ་ཏོ་ཁོ་རང་ཉིད་མཉམ་དུ་སྐྱེ་ས་གང་ཡིན་པ་ད་ག་རང་མཉམ་དུ་བརྡབ་ཀྱི་ཡོད་རེད་བ། རང་ཉིད་ཀྱི་བྱེད་པ་ཅན་ཡིན་ལབ་བྱས། གནས་ཡི་མཆུ་ཁོ་རང་ཡིན། བྱེད་པ་ཡི་མཆུ་ཁོ་རང་ཡིན། ཨོ་ཏ་ཐ་ཐ་ན་འདྲ་པོ་དང་ཅ་ཆ་ཆ་ཉ་དེ་ཚོ་ཡིན་པ་ན་སྐྱེ་གནས་སོ་དང་རྐན་རེད་དེ། བྱེད་པ་དེ་ལྕེ་རྩེ་དང་ལྕེ་དབུས་རེད། འོ་དེ་འདྲ་ལབ་ཀྱི་རེད། བྱས་ཙང་བྱེད་པ་ཟེར་ན་སྐྱེ་བ་བྱེད་མཁན། དཔེར་ན་དྲིལ་བུ་ཡིན་ན་དྲིལ་བུའི་ནང་ལོགས་ནས་སྒྲ་ཐོན་གྱི་ཡོད་རེད། ཐོན་པ་བྱེད་མཁན་དེ་ག་རེ་རེད། ལྕེ་ལེ་ཞུགས་ཀྱི་ཡོད་རེད་བ། འོ་དྲིལ་བུའི་ལྕེ་དང་འདྲ་པོ་ཡིན་རབས། འོ་ད་དེ་འདྲ་ལབ་ཀྱི་ཡོད་རེད། འོ་འདུག་བྱས་ནས་ད་བྱས་ནས་དེ་ནས་ཕྱི་ནང་གི་རྩོལ་བ། ད་ཕྱི་ནང་གི་རྩོལ་བ་ལབ་ཡ་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་རེད། སཾ་སྐྲྀཏ་དེབ་དེ་ཚོ་ནང་ལ་ཐོན་གྱི་མི་འདུག་དཀའ་ལས་དཔེ་འདུག་ངས་དེ་སྒྲོ་འདོགས་ཆོད་པ་རེད་ཅིག་ངས་ཀྱི་སྦྱངས་ནས་བོད་ཡིག་གི་སྟེང་ལ་ཅིག་བྲིས་ཐུབ་ཀྱི་ཨ་འདུག་ལྟ་ཡིན་ལྟ་ཡ་བྱེད་ཀྱི་ཡོད་དེ། ཕ་གིའི་ཁོ་རང་སྒྲོ་འདོགས་ཡག་པོ་ཆོད་ཀྱི་མི་འདུག་ཕྱིའི་རྩོལ་བ་དང་ནང་གི་རྩོལ་བ་ཟེར་ཅིག་ཡོད་རེད་བ། འགའ་ཤས་ཕྱི་ནང་ཟེར་དུས་ཙམ་ནས་ཁ་གི་ནང་དང་མགྲིན་པའི་ནང་དེ་པ་ཅིག་འགའ་ཤས་ཡང་ཁ་གི་ནང་དང་མཆུ་ཡི་ཕྱི་ལོགས་གཉིས་ལ་བཞག་འདི་དེ་ཚོའི་ཕྱིའི་རྩོལ་བ་དང་ནང་གི་རྩོལ་བ་དེ་གཙང་མ་ཅིག་མི་འདུག་འོ་གང་ལྟར་ཡང་རྩོལ་བ་ཟེར་ཡ་དེ་ད་དེ་རེད། ག་ཟེར་ཏེ། དབུགས་དང་ལྕེ་ལེ་བརྡབ་སྟངས་དང་དབུགས་བཏང་སྟངས་དང་གཅིག་ཡོད་རེད་བ། དེ་འདྲས་ལ་ཟེར་གི་རེད་རྩོལ་བ་ཟེར་དུས། ཕ་གི་ལ་ཡ་དེ། Manners of articulation ལ་ད་ཨིན་ཇི་ནང་ལ་ཡིན་ན། འོ། བྱས་ཙང་ཨིན་ཇིའི་གི་བརྡ་སྤྲོད་གཞུང་ཆེན་པོ་དེ་ཚོ་ད་ལིང་གུ་སི་ཊིག་དེ་ཚོ་ཡིན་ན་སྐྱེ་གནས་དང་རྩོལ་བ་གཉིས་དེ་ལབ་གི་རེད། ལེགས་སྦྱར་ལ་སྐྱེ་གནས་དང་རྩོལ་བ་གཉིས་ཀ་ལབ་གི་རེད། དཔེ་རྒྱས་པོ་ལབ་གི་རེད་དེ་ཚོ་སྤྲད་དེ། ཨིན་ཇི་ནང་ལ་ལབ་ཡོང་དུས་ལིང་གུ་སི་ཊིག་ནང་ལབ་དུས་ཕོ་ནོ་ལོ་ཇི་ནང་ལ་ཡོང་གི་རེད། ཕོ་ནེ་ཊིག་སི་དང་ཕོ་ནོ་ལོ་ཇི་ཟེར་ཅིག་ཡོད་རེད་བ། འོ་དེ་ནང་ལ་ཡོང་གི་རེད། ཡོང་བྱས་གནས་དེ་གྱད་ལ། Places of the articulation. Articulate ལབ་ན་སྒྲ་མར་འདོན་པ་དེ་ལ་ཟེར་གྱི་ཡོད་རེད་བ། Places of the articulations ལབ། ཨ་ནི་རྩོལ་བ་ཟེར་དེ་ཚོ་ད་ manners of ཟེར་དུས་ད་རྩོལ་བ་བྱེད་སྟངས་དེ་ལབ་དགོས། Articulate བྱེད་སྟངས་དེ་ལབ་དགོས་རེད་བ། སྐད་ཆ་མར་སྟོན་སྟངས་ལབ་དགོས་རེད་བ། དཔེར་ན་པ་ཕ་བ་ག་འདྲས་ཐོན་གྱི་ཡོད། ཅ་ཆ་ཆ་ག་འདྲས་ལབ་ཀྱི་ཡོད་རེད་ཟེར། ཀ་ཁ་ག་ལབ་དུས་ན་སྒྲ་མ་འདྲ་གསུམ་ཐོན་གྱི་འདུག་བ། ག་འདྲས་ཐོན་གྱི་ཡོད་རེད་ཟེར་ཅིག་ཡོད་རེད་བ། ཨ་ནི་ཁོང་ཚོས་ཀྱི་ད་གདངས་ཡོད་པ་དང་གདངས་མེད་པ་དང་ཨ་ནི་དཔེ་དེ་སི་ཊོབ་ཡོད་པ་དང་མེད་པ་དང་མང་པོ་བཤད་ཡོང་གི་རེད། འོ་དེ་འདྲའི་སྐོར་དེ་དེ་བཤད་ཡོང་གི་ད། བྱས་ཙང་ངས་ད་དེ་སྐད་དོད་ཤེས་ཡ་དེ་སྐད་དོད་ལབ་ནས་ག་རེ་བྱས་ན་ལ་ཁྱེད་རང་ཚོ་ཡུ་ཊུབ་དང་དེ་ཚོ་ནང་བཙལ་ཡོད་ད། Manners of articulation ལབ་འདྲ་བོ་དང་། Places of the articulation ལབ་སོང་ན་ཨ་ནི་ཨེ་པི་དེ་ནས་སྐྱེ་གི་ཡོད་རེད། བི་དེ་ནས་སྐྱེ་གི་ཡོད་རེད། ཀ་དེ་ནས་སྐྱེ་གི་ཡོད་རེད། ཁ་དེ་ནས་སྐྱེ་གི་ཡོད་རེད། ཁོང་ཚོ་རི་མོ་དང་བཅས་པ་དེ་བི་ཌི་ཡོ་ཁེངས་དེ་རུ་བ་གའི་བརྙན་ཤེས་སོང་། འོ་དེ་བྱས་ན་ལབ་གི་ཡོད། དེ་གི་ཕན་ཡོང་གི་རེད་བ། དེ་བྱས་ན་ངས་ཡང་ད་དེ་ལ་དེ་ཊརམ་སི་དེ་ཐ་སྙད་དེ་ངས་ལབ་དགོས་ཡ་རྒྱུ་མཚན་དེ་རེད། ཡང་རྣམས་དང་མཐུན་པ་དང་བྱས། ད་དེ་ནས་དབྱངས་ལྡན་རྣམས་ཀྱང་བྱས། དབྱངས་ལྡན་རྣམས་ཀྱང་སོ་སོའི་ང་རོ་དབྱུང་ཚུལ་དང་བཅས་ཏེ། ཡི་གེ་མདོ་ལས་ཨ་ལས་ཡི་གེ་རེ་རེ་ཟེར་དུས་ཙམ་ཡི་གེ་གཙོ་བོ་གསལ་བྱེད་དེ་ལ་རེ་གསུང་གི་ཡོད་ས་རེད། རེད། དེ་ནས་དབྱངས་ལྡན་རྣམས་ཟེར་དུས་ཕལ་ཆེར་དབྱངས་དེ་གྱད་ལ་གོ་ན། རྣམས་ཀྱང་སོ་སོའི་ང་རོ་དབྱུང་ཚུལ་དང་བཅས། རེ་རེ་ནས་ཀློག་པའི་སྒྲ་གདངས་ལས་ཆུ་ཨ་ནི། རེ་རེ་ནས་ཀློག་པའི་སྒྲ་གདངས་ལ་སྦྱང་བར་བྱ་ཞིང་། དེ་ནས་སྔོན་འཇུག་ལྔ་དང་། འཕུལ་རྟེན་གྱི་འཇུག་ཡུལ་མིང་གཞི་30ཐམ་པ་དང་། ད་ལྟའི་བོད་ཀྱི་དབང་དུ་བྱས་ནས་འཕུལ་རྟེན་གྱི་འཇུག་ཡུལ་མིང་གཞི་30ཐམ་པ་ལབ་སོང་ཨ། འཕུལ་རྟེན་ཟེར་ན་སྔོན་འཇུག་དང་རྗེས་འཇུག་ཡིན་པ་ཁ་སང་གང་འགྲོ་ཚར་སོང་ཨ། སྔོན་འཇུག་དང་འཇུག་ཡུལ་གྱི་མིང་གཞི་30ཐམ་པ་རེད། 30ལས་མང་ང་ཡོད་རེད། དེ་གནད་འགག་དཔེ་ཆེན་པོ་རེད། ག་འདྲས་ཡོད། 30ལས་མང་ང་། འཕུལ་རྟེན་ཡོད་རེད། འཕུལ་རྟེན་གྱི་འཇུག་ཡུལ། ད་ཡང་ཨེ་འདྲ་མ་རེད་ད། ཀ་ཁ་ག་ག། ས་ཀ་བཏགས་སྐ་ཁ་སྐག། ས་ཀ་བཏགས་སྐ་དེ་སྐྱ་ཁ་སྐྱག། དེ་འདྲ་ལབ་དགོས་མ་རེད་ད་ཡང་། དེ་འདྲ་ལབ་དགོས་མ་རེད། ཀ་ནས་ཨ་བར་དུ་དེ་གྱད་ཚང་མ་གི་རྗེས་ལ་རྗེས་འཇུག་ཚང་མ་བྱས་འཇུག་གི་རེད། སྔོན་འཇུག་ནི་སོ་སོ་ཐོབ་ཁུངས་ཡོད་མཁན་དེ་འཇུག་གི་རེད་བ། དེ་གཉིས་གཅིག་ད་དེ་ལ་འདི་གསུང་གི་ཡོད་རེད། འཕུལ་རྟེན་གྱི་འཇུག་ཡུལ་མིང་གཞི་30ཐམ་པ་དང་། ངས་ད་འདིའི་སྒང་ལ་ད་རུང་འདི་མ་བཙལ་བ་ཡོད་རེད་བས། དངོས་གནས་གནས་ཚུལ་དེ་འདྲ་རེད། རེད་མ་རེད། འོ་དེ་རེད་ད། དེ་ལ་ད་མིང་གཞི་30ཐམ་པ་དང་ལབ་དུས་གསལ་བྱེད་དེ་གྱད་ཡིན་ལབ་དགོས་རེད་བ། སྔོན་འཇུག་དང་རྗེས་འཇུག་འཇུག་ཡུལ། ད་ངས་དྲི་བ་དེར་ཡང་བསྐྱར་ཁ་གསལ་བཏང་ན། དབྱངས་དེ་གྱད་ལ་སྔོན་འཇུག་རྗེས་འཇུག་འཇུག་གི་མ་རེད་བས། སྔོན་འཇུག་དང་མ་འཇུག་གི་རྗེས་འཇུག་འཇུག་ཡ། ད་རང་བསམ་སྟངས་ཡང་ཁ་ཁ་རེད། ངས་ལམ་སང་ཕལ་ཆེར་ཕལ་དོགས་པ་ཟ་ཟ་དཔེར་ན་རང་དཔེ་བཤད་ད། ཨི་ཀ། ཨི་ཀ་རྒྱབ། ཨ་འདི་རེད། ད་འགྲིག་ཤག་ད་ཨི་ཀ་རྒྱབ་པའི་ཨི་ཀ་འོ་ད་ནི་ཏག་ཏག་རེད་ཤག་ཨ་གི་གུ་ཨི་ཡིན་རོ། ཨ་གི་གུ་ཨི་དེ་དབྱངས་རོ་ཡ། ད་ཡིན་ན་སི་ཏུ་ཡིན་ན་དེ་ཁས་ལེན་མ་རེད། ཨ་གི་གུ་ཨི་དེ། ཨ་གསལ་བྱེད་ལ་གི་གུ་སྦྱར་རེད་ལབ་རེད། རྙོག་དྲ་རེད་ཡ། ད་ཁོ་རང་ད་དེ་གར་སོ་རེད། དབྱངས་གསལ་གྱི་གོ་བ་ཁོ་རང་ཁ་ཁ་ཕྱིན་ན་སི་ཏུ་ངས་རྦད་ཁོ་རང་ནོར་རེད་ལབ་གི་ཡོད། བརྒྱ་ཆ་100་ནོར་རེད་ངས་ལབ་བཞག་ན་འགྲིག་ས། ད་དེ་རིང་དེ་སྒྲ་སྦྱོར་བྱེད་དགོས་རེད། དེ་ངའི་མདུན་ལ་ཡོང་ད་སུ་རྩོད་རྒྱག་ག་ཡོང་ན་ཡོང་ན་འགྲིག་གི་རེད་ད་དེ། ཁོང་གིས་རི་མོ་དེ་གྱད་དེ་དབྱངས་ཡིན་ལབ། རི་མོ་དེ་གྱད་བཏགས་ས་དེ་གྱད་དེ་མིང་གཞི་ཡིན་ལབ་དགོས། ཁྱད་མཚར་ཞེ་པོ་ཅིག་རེད། བྱས་ཙང་ཨ་ཡེ་ཤ་ཡིན་ལབ་དགོས་རེད། ར། ཨ་ནི་ཨ་གི་ཚབ་ལ་ཀ་ཡིན་པ་ན་ཀ་ཁ་གི་ཡིན་ན་ཀ་སྤྲད་བཞག་ཡོད་རེད། ང་ཚོ་དེ་ལ་དབྱངས་བཞི་པོ་དེ་ལབ་ཡག་ཙམ་ཅིག་གི་ཆེད་དུ་ཨ་ནི་ཨ་སྤྲད་བྱས་ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལབ་ཐུབ་པ་ཆགས་རེད། དཔེ་དེ་ལྡོག་ཕྱོགས་ཆགས། ད་སི་ཏུའི་བཤད་སྟངས་བྱས་པ་ཡིན་ན་རེད་བ། འཛམ་བུ་གླིང་གི་སྐད་ཆ་དང་ང་ཚོ་བོད་གངས་ཅན་ལྗོངས་ཀྱི་བརྡ་སྤྲོད་རྦད་ཁོ་རང་ལྡོག་ཕྱོགས་ཆགས། འཛམ་བུ་གླིང་གི་ད་མི་སུ་ཡིན་ནའི་ལེགས་སྦྱར་སྐད་ད་ཡིན་བར་འཛམ་བུ་གླིང་གི་ད་ལིང་གུ་སི་ཊིག་དེབ་ག་འདྲས་བརྗོད་ནས། དབྱངས་དང་གསལ་བྱེད་གཉིས་དབྱངས་སོ་སོ་བརྗོད་རུང་བ་ཡིན་ལབ་རེད། གསལ་བྱེད་འདི་ལ་རག་ལས་དགོས་རེད་ཟེར་རེད། སི་ཏུ་ཡིན་འདྲ་གསུངས་ཡོད་མ། དབྱངས་དེ་གྱད་གསལ་བྱེད་ལ་མ་བརྟེན་ལབ་ཐུབ་ཀྱི་མ་རེད། འོ་ན་སི་དབྱངས་ག་གི་རེད་ལབ་དུས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེད། རི་མོ་བཞི་དེ་ལ་དགོངས་རོ། ཨ་ནི་དེ་ཨ་དེ་ཀློག་ཡག་ཆེད་དུ་རེད། ཨིག་ཨུག་ཨེག་ཨོག་ས་སྦྱོར་འདི་ཀློག་ཡག་ཆེད་དུ་ལབ་རེད། ཨ་ནི་ཀ་སྒང་ལ་འཕོ་དུས་ག་རེ་ཟེར་ན་ཨ་དེ་དགོས་པའི་དབང་གིས་ཨ་སྤྲད་བཞག་རྗེས་ལ་དབྱི་བར་བྱ་བ་ཉིད་དོ་ཡོད་རེད། ཁོ་རང་གསལ་པོ་བྱས་ནས་ཡོད་རེད་ད། འདི་ལབ་དུས་ཙ་ནས་དཔེ་དེ་ཡི་གེ་བྲིས་པའི་དབང་གིས་རང་བསམ་བཏང་བཞག་རོ། དབྱངས་གསལ་བྱེད་སྐད་ཁོ་རང་ལ་ཡོད་རོ་ཡ། རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་བྲིས་པའི་དབང་གིས་རེད་མ་གཏོགས་ང་ཚོ་ཁ་ནས་ལབ་དུས་ཨི་ལབ་དུས་གི་གུ་དེ་ག་བ་ཁ་ག་བ་ཡོད་རེད་མེད་བ་ནི་ཨུ་ལབ་དུས་ག་བ་ཡོད་རེད། ཨུ་ལབ་ན་སྒྲ་གཅིག་རེད་བ། མ་གཏོགས་ཨ་གཅིག་བྱས་ཨུ་གཅིག་བྱས་དེར་མ་གཅིག་བྱས་དེ་ལབ་བསྡད་ཡ་མ། བྱས་ཙང་ངས་ཁ་སང་ཡི་གེ་བྲིས་ཡག་དང་ཀློག་ཡག་གི་སི་པོ་ཀན་ལེང་གུ་ཨེཇ་དང་རི་ཊན་ལེང་གུ་ཨེཇ་ལ་གཉིས་དེ་བྲིས་བྱས་ཨ་ནི་སྐབས་ག་རེ་ལ་ག་རེ་དང་འབྲེལ་བ་རེད། སྐབས་ག་རེ་དང་ག་རེ་འབྲེལ་བ་རེད། སྐབས་གཅིག་ལ་གཉིས་ཀའི་དང་འབྲེལ་བ་ཡོང་གི་རེད། སྐབས་གཅིག་བྲིས་པའི་དབང་དུ་བྱས་ནས་ཡོང་གི་རེད། སྐབས་གཅིག་སྨྲ་བའི་དབང་དུ་བྱས་ནས་ཡོང་གི་རེད། བྱས་ཙང་དེ་ཚོ་ཤེས་པ་བྱེད་དགོས་རེད་ཟེར། འོ་དེ་རེད། 26་ཚེས་16་ཁོ་རང་ཚོ་གི་དབྱངས་དེ་ཞབས་ཀྱུ་དེ་ཚོ་བདུན་མ་རེད། ཧ་མ་སོང་། དེ་འདྲ་རེད། གང་ལ་གཉིས་ཀ་ཅེས་བྱ། ཡོད་ཀྱི་རེད། གང་ལ་ག་རེ་ཟེར་ང་ཚོ་ལ་ཏིང་ཤེས་པའི་སྐབས་ལ་ས་ལ་དབྱངས་ཞབས་ཀྱུ་སྦྱར་ནས་གཅིག་ལ་ཞབས་ཀྱུ་དབྱངས་གཅིག་བྱས་ནས་བ་ད་རང་ལ་ས་ལ་དབྱངས་ཨུ་སྦྱར་ནས། དེ་ལྟར་རྩ་བ་དེའི་ནང་ལ་ཡོང་གི་འདུག་ཨེ་སྦྱར་ཟེར་རོ་ད། ཨ་ལས་གསུམ་པ་བྱ་འོ་ད་ཞབས་ཀྱུ་སྦྱར་ཟེར་ན་ཐ་སྙད་ཁ། མ་ནས་ད་གང་ལྟར་དེ་བྱ་ཞིག་ད་ང་དྲན་གྱི་མི་འདུག་དངོས་གནས་ཡིན་རྒྱུ་དེ་ག་རེ་ཞབས་ཀྱུ་གི་གུ་ན་རོ་ག་རེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་དེ་བྲིས་པའི་དབང་དུ་བྱས་པའི་རི་མོ་དེ་གི་མིང་རེད་མ་གཏོགས་གཞན་པ་གང་ཡང་མ་རེད་ད། བྲིས་པའི་དབང་དུ་བྱས་ནས་ཀ་སྒང་ལ་བྲིས་ཡ་ཀ་འོག་བྲིས་ཡ་སྦྱོར་བ་ཁོའི་མིང་རེད། དབྱངས་དངོས་གནས་ག་རེ་ཟེར་ཨི་ཨུ་ཨེ་ཨོ་དེ་གྱད་རེད། ད་ག་རང་རེད་ད། བྱས་ཙང་ད་ལྟ་རང་གི་ཨིག་ལབ་ན་ང་ཚོ་ཨི་ཀ་བརྒྱབ་པའི་ཨིག་ཡོད་རེད་བ། ཨི་ཀ་བརྒྱབ་པའི་ཨིག་དང་ད་ག་ནང་བཞིན་ག་རེ་ཡོད་རེད། ཡོད་རེད་ད། ཨོག་ཚོམ་ཨོག་ཟེར་ཨོག་ཚོམ་ཟེར་ཡ་འདྲ་བོ་ད། ད་ག་ནང་བཞིན་དེ་འདྲ་ད་བོད་སྐད་ལ་དབྱངས་ལས་གྲུབ་པའི་མིང་ཚིག་མང་པོ་ཡོད་མ་རེད། དཔེ་ཉུང་ཉུང་རེད། ཨིན་ཇི་ཡིན་པ་ཡིན་ན་ཞེ་དྲག་མང་པོ་རེད། ཨིན་ཇི་དང་ཧིན་དི་ནང་ད་ཁེངས་འདུག་ཧིན་དི་ནང་ད་ཁྱོད་ཚོ་ལྟ་ད། ཚིག་མཛོད་ལྟ་ད། ཚིག་མཛོད་དེ་མ་འགའ་ཤས་ཀྱི་ཀ་མ་ལས་ཕར་ག་ཚོད་མཐུག་པོ་འདུག་ལྟ་ད། དཔེར་ན་ཕ་གི་སཾ་སྐྲྀཏ་ཕ་གི་ཚིག་མཛོད་ཁྱེར་ད་ངས་ཨ་ལོ་འོབ་མཛོད་ཅིག་ལྟ་བཞག་རོབ་མཛོད་ར་ཆེ་ཤ་ནས་གི་ཚིག་མཛོད་དེ་གཉིས་ཀའི་ཁྱེར་ད། མེད་གང་དེ་གཉིས་ཀའི་གང་དེ་འོ་དེ་གཉིས་ཀའི་ཁྱེར་ད། གཉིས་ཀའི་སཾ་སྐྲྀཏ་ཚིག་མཛོད། དཔེར་ན་རོབ་མཛོད་བྱས་པ་ཡིན་ནས་ངས་ཁྱེད་རང་ཚོ་ལ་ཨ་ལོ་རོབ་མཛོད་ར་བྱས་པ་ཡིན་ནས། ཀ་མ་སླེབས་བར་དུ་འགོར་བ་ད། ཡ། དེ་ག་ཚོད་དབྱངས་ནས་གྲུབ་པའི་མིང་ཚིག་འདི་འདྲ་མང་པོ་ཡོད་ད། རྩ་བའི་ཚིག་དབྱངས་ནས་གྲུབ་པའི། ད་ཕྱོགས་གཞན་པ་ཞིག་ནས་བཤད་ཀྱི་ཡིན་ན། ཚིག་མཛོད་འདི་ལ་འདི་ལེགས་སྦྱར་ཚིག་མཛོད་འདི་ལ་ངོ་ཤོག་ག་ཚོད་འདུག་ལབ་དུས་1362་འདུག་ཨ། 1362། 1362་ནས་230། 235། 234། དབྱངས་ཁོ་རང་234་འདུག་ཨ། དབྱངས་ཚིག་གཙོ་བོར་བྱས་ནས་མིང་ཚིག་གྲུབ་བཞག་རྒྱུ། ད་ང་ཚོ་བོད་སྐད་ལ་དབྱངས་མདུན་ལ་བཞག་ཡོད་མ་རེད། དབྱངས་རྒྱབ་ལ་བཞག་བཞག་རེད་བ། མ་སྐད་ལ་ཡ། རེད་བ། རེད་བ། ཡིན་ནའི་ཀ་ནས་འགོ་བཙུགས་བཞག་དགོས་རེད་བ། ཨ་ནི་ཨི་ཨུ་ཨེ་ཨོ་མ་ནི་མ་འོག་ལ་ཡོད་རེད་བ། ད་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། མིང་ཚིག་ཉུང་ཉུང་ཞེ་པོ་ཅིག་རེད། ཡོད་པ་དེ། ཨོ་འདི་སྤེན་པ་ཆུང་དང་ཁྱེད་འོང་རེད། ཨོ་ད་སྤེན་པ་ཆུང་དང་མཉམ་དུ་ཕ་གིའི་ཚིག་མཛོད་ཆུང་ཆུང་དེ་ཁྱེར་ཤོག་ད་བོད་ཡིག་གི་ཚིག་མཛོད་དེར་དག་ཡིག་གསར་བསྒྲིགས་དེ་གང་དེ་ཡོད། དེ་གང་ད་ག་ར་དེ་གང་ད་ག་ར་འོ་དེ། ད་རིམ་པ་ཆུང་ད་དེ་འདྲ་ཧ་གོ་མ་སོང་དེ། དེབ་འདི་ནང་ལ་ཡིན་ན་1000་འདི་འདུག 1300་ཚར་སུ་འདུག་ངོ་ཤོག 1300་ཚར་སུ་ནང་ནས་234་དབྱངས་ཀྱི་མིང་ཚིག་ཨ་མ་དབྱངས་ནས་གྲུབ་རྒྱུ་རེད། དེ་ག་ཚོ་མིང་ཚིག་དབྱངས་ནས། འོ་དབྱངས་ནས་འགོ་བཙུགས་རྒྱུ། ཚིག་གི་གཙོ་བོ་དེ་དབྱངས་དང་པོ་འགོ་བཙུགས་ཡ་ཞིག་ལ་ཨ་ནས་འགོ་བཙུགས་རྒྱུ། དཔེར་ན་ཨན་ཏ་རིག་ཟེར་ཡ་འདྲ་བོ་དང་ཨན་ཏིམ་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་རེད་བ། འོ་དེ་འདྲའི་འགོ་བཙུགས་རྒྱུ། ད་ང་ཚོ་བོད་སྐད་ལ་ཡང་དབྱངས་མདུན་ལ་བཞག་ཡོད་མ་རེད། ག་ཚོད་ཀ་ནས་འགོ་བཙུགས་བཞག་རེད་བ། ད་དབྱངས་ག་ནས་ཡོད་ལབ་པ་ཡིན་ན་དཔེར་ན། ད་ཨ་དེ་ཨ་ལ་སི་དབྱངས་ཀྱི་ནང་བཏང་བའི་དབང་དུ་བྱས་པ་ཡིན་ནའི་གི། ད་དེ་ལ་ཡ་དེ་འདུག་ཨ། དག་ཡིག་དེ་དག་ཡིག་གསར་བྲིས་ཁོན་ཐོན་རྒྱུ་དེ་ལ་875་འདུག་ཨ། ངོ་ཤོག་ངོ་ཤོག་875་ནས་ངོ་ཤོག་868་ཚང་མ་གསལ་བྱེད་རེད་ད། གསལ་བྱེད་ཧ་ཡང་འདབ་རེད། ད་དེ་ནས་མ་ཨ་ནས་མ་ཡོད་པའི་གི་ཉུང་ཉུང་ཅིག་མ་གཏོགས་ཡོད་མ་ད། ཉུང་ཉུང་ཅིག་བཅུ་གྲངས་ཅིག་འདུག་ཨ། བཅུ་གྲངས་ཅིག་བཅུ་གྲངས་དེ་ཚིག་མང་ཆེ་ད་ཨ་ཀྲོང་ཟེར་ཡ་འདྲ་བོ་དང་ཨ་ཁུ་དང་ཨ་ཀ་འདུག་མ་གཏོགས་དེ་ཨ་ཀ་རུ་ཟེར་ཡ་འདྲ་བོ་དང་ཨ་ནི་དེ་ནས་ག་རེ་དེ་མ་ག་རེ་དོ་དེ་ཏེ་ཏེ་ཏེ་ཟེར་ཡོད་མང་པོ་ཅིག་ནི་དེ་རེད། ཨ་ད་ད་རུང་ཏེ་ཆགས་ཀ་རེད། དེ་ནས་ཨ་ཨི་དང་ཨུ་དང་དེ་ཚོ་ལ་ནི་ཚང་མང་ཆེ་དེ་འདི་རེད། ག་རེ་ཟ། ལེགས་སྦྱར་ཚིག་རེད། སཾ་སྐྲྀཏ་ཚིག་མ་གཏོགས་ཡོད་མ་རེད། ཨ་ཙི་ཟེར་རུ་ད་ཅིག་ཅིག་ཡོང་གི་འདུག་ཨ། ཚིག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དབྱངས་ནི་དཔེ་ཉུང་ཉུང་རེད། བོད་པའི་མིང་ཚིག་གྲུབ་རྒྱུ། མིང་ཚིག་ཞེ་པོ་ཅིག་ཉུང་ཉུང་རེད། བོད་སྐད་ལ་ཡ། འོ་འདི་རེད་མ་གཏོགས་ཅིག་ཡོད་ཡ་ཡོད་རེད། ཡོད་པ་འདི་ག་ནས་རེད་ཟེར་ན། བྱས་ཙང་དེ་དཔེར་ན་ཨ་ནས་གང་ལྟར་ཨ་ཁུ་འདྲ་བོ་ཡིན་ན་ཨ་གི་ཚིག་རྒྱན་འདི་ལ་རྗེས་འཇུག་ཨ་ཡོད་ལབ་པ་ཡིན་ན་གང་ལྟར་ཨ་ནས་གྲུབ་ཀྱི་ཡོད། ད་ཨ་དེ་གཡུག་བྱས་ད་དབྱངས་མེད་ལབ་པ་ན་ཨི་ཀ་ཨི་ཀ་རྒྱབ་ལབ་ན་ཨ་ཁེ་པོ་ཨི་ཀ་ཨི་ཀ་མིང་གཞི་དེ་ཨ་ར་ཨིག་རེད་བ། གང་ལྟར་ག་རྗེས་འཇུག་འཇུག་ས་ད་ཨི་རེད་བ། རེད་བ། ཨི་ཡིན་དུས་དབྱངས་རེད་བ། འོ་དེ་འདྲ་སོང་ཙང་དེ་བུ་ལ་ཡ་ངས་འགྲེལ་པ་ལ་བལྟས་ད་དེ། ནོར་འཁྲུལ་ཆུང་ཆུང་ཅིག་ཡོད་རེད་དྲན་གྱི། ང་རང་བྱས་པ་ཡིན་ན། འོ་དེ་རེད། འཕོས་དོན་གྱི་འཇུག་ཡུལ་མིང་གཞི་30་ཐམ་པ་དང་མིང་གཞི་30་ཚད་ཀྱི་མ་རེད། རེད་བ། གང་ལྟར་དབྱངས་ཀྱི་མིང་ཚིག་ཡོད་ཚར་དུས་ཙ་ནས་34་ཡོད་ད། དེ་རེད། ད་ཡང་དེ་འདྲ་མ་རེད། ཉུང་དྲགས་པ་རེད་ལབ་སོང་ན་ཨ་ནི་གསལ་བྱེད་30་ཡོད་མ་རེད། ཨ་ཡོད་རེད་བ་ལབ་གི། ངས་ཨ་དང་བ་དང་དེ་ཚོ་ཡོད་རེད་བ། ཨ་ནི་དེ་ཚོ་ནས་ཉུང་ཉུང་མ་གཏོགས་ཡོད་མ་རེད་བ། དམིགས་བསལ་བ་འདྲ་བོ་ཡིན་པ་ཡིན་ན་ད་ཡོད་མ་རེད། ཨ་ནི་29་མ་གཏོགས་བགྲང་གི་མ་རེད་བ་ལབ་ཡོང་གི་རེད་བ། རྩོད་པ་རྒྱག་གི་ཡིན་ན་ནི། ཡང་འགའ་ཤས་རྩོད་པ་རྒྱབ་སྲིད་ཀྱི་རེད་བ། དབྱངས་ནས་ཉུང་ཉུང་མ་གཏོགས་མི་འདུག་ཨ། ད་ལྟ་ཁྱེད་རང་རང་གི་ཉུང་ཉུང་མ་གཏོགས་མི་འདུག་ཟེར་གྱི་འདུག་ཨ། བྱས་ཙང་ཉུང་ཉུང་མ་གཏོགས་མ་བརྩིས་རེད་ཟེར་འདི་ཉེན་ཁ་ཡོད་རེད་བ། དེ་ཡིན་ན་ཨ་ནི་བ་ཡི་བརྩི་ཡ་ཡོད་མ་རེད། འོ་འདུག་བྱས་འཕོས་དོན་གྱི་འཇུག་ཡུལ་མིང་གཞི་ཡི་གེ་30་ཐམ་པ་དང་བཅས་30་དང་། རྗེས་འཇུག་10་སྟེ་དེ་གསུམ་ཅི་རིགས་པ་ཚེག་བར་གཅིག་ཉིད་དུ་སྦྱོར་བ། ད་དེ་སྙིང་རྗེ་པོ་དཔེ་ལབ་བཞག་ཚེག་བར་གཅིག་ཉིད་དུ་ཟེར་ཡ་སྦྱོར་བ། ད་འདི་ག་རེ་ངས་ད་ཅི་ཚེག་ཁྱིམ་ཟེར་ཡ་དེ་རེད། ད་ཚེག་བར་གཅིག་ཉིད་དུ་སྒྲུབ་པ་དེ་ཡང་མིང་ཚིག་ཡིན་ཟེར་ན་ཁྱབ་པ་ཡོད་མ་རེད་ད། རེད་བ། དཔེར་ན་ཨ་ཕ་ལབ་ན་ཨ་ལབ་དུས་དེ་གི་ཨ་ཕ་ཟེར་ཡ་དེ་ཕ་དར་ལ་དེ་གྲུབ་ཀྱི་ཡོད་མ་རེད། རེད་བ། འདི་འདྲ་གསུངས་ན། ཚེག་བར་གཅིག་ཏུ་ཉོ་བའི་ཚུལ་ཡང་བྱས། བྱིས་པ་བདེ་འཇུག་ནས་བྱུང་བ་ལྟར། བྱིས་པ་བདེ་འཇུག་རྗེ་བཙུན་བསོད་ནམས་རྩེ་མོས་ཀྱི་ཡི་གེ་ཀློག་ཐབས་ཀྱི་སྐོར་རེད་བ། འོ་དེ་རེད། བྱིས་པ་བདེ་འཇུག་ནས་བྱུང་བ་ལྟར་ཀློག་ལེགས་པར་ཤེས་པའི་ཆེད་དུ་བསླབ་པར་བྱ་བ་ཡིན་པ་དང་། ད་ཀློག་ལ་བྱང་ནས་ཀློག་ཡག་པོ་ཆགས་སོང་ན་དེའི་རྗེས་སུ་ཨ་ནི་ཀློག་ནས་རྗེས་འཇུག་སྟེ་དེར་སྔོན་འཇུག་ཀྱང་ཡོད། རྗེས་འཇུག་བཞི་ཡི་སྦྱོར་བ་དང་ཟེར་དེ་རེད་ད་དང་ཅི་རེད་བ། འོ། དེ་རྗེས་འཇུག་དེ་སྔོན་འཇུག་ཀྱང་འདུས་པས་ཟེར། དེ་དག་རྟགས་འཇུག་ནས་བཤད་པ་ལྟར། སྒྲ་དོན་གང་ལ་འཇུག་པ་དང་ཡི་གེ་གང་གིས་འཇུག་པ་དང་ཚུལ་ཇི་ལྟར་འཇུག་པ་དང་དགོས་པ་ཅི་ཕྱིར་འཇུག་པ་དེ་ཨ་ནི་རྣམ་པ་བཞིའི་སྦྱོར་བ་རྣམས་ནི་བླ་མ་ལས་ལེགས་པར་བཤད་པ་ཉན་དགོས་རེད་ཅེས། དེའི་དོན་རང་ཉིད་ཀྱིས་ཚུལ་བཞིན་དུ་བསམ་པ་དང་བླ་མའི་རྩ་ནས་ཉན་ཚར་ན་སྦྱངས་ཚར་ན་ཕར་ཕྱིན་རང་སྦྱོང་བྱེད་ལབ་དགོས་རེད། ད་དེང་སང་བྱས་ན། ད་སྦྱང་སྦྱོང་བྱས་ན་ཨ་ནི་རང་གི་ཁོང་དུ་ཆུད་ནས་ཤེས་ཡོང་གི་རེད། ཨ་ནི་གཞི་ནས་མི་ལ་བསྟན་ཐུབ་ཀྱི་རེད། རེད་བ། རང་གི་ཁོང་དུ་ཆུད་ནས་གཞན་ལ་བསྟན་པ་རྣམས་ཀྱི་དོན་དུ་སྦྱར་ཏེ་མཁས་པར་བསླབ་པར་བྱའོ་ཞེས། ད་དེ་ནས་ཁར་ཏོ་ད་ཀློག་དང་བརྡ་དག་གི་ཡན་ལག་དེ་རྣམས་ཀྱིས་ཞེས། ད་ཀློག་པ་ཀློག་དག་པོ་ཡོང་ཡ་སྒང་དང་པོ་ཡི་གེ་གཅིག་ཀློག་ཡ། དེ་ནས་འོག་ལ་ཡང་བརྡ་སྤྲོད་ཀྱི་རྣམ་གཞག་དེ་སྦྱངས་ནས། འོ་དེ་གས་སྦྱངས་པའི་ཡན་ལག་དེ་དག་གི་མཐུ་ཡིས་ནིའམ་དེ་དག་གི་ནུས་པས་གང་བསླབ་པར་བྱ་བ་འདི་ཤེས་པའི་འབྲས་བུ་ཨ་ནི་ཐོབ་པར་བྱ་བའི་སླད་དུ་དོན་ལ་དབབ་པར་བྱའོ་ཞེས། དེ་ལྟར་ཧ་མ་གོ་མེད་པ་བྱས་ཉམས་སུ་བསྟར་བར་བྱའོ་ཞེས། དེ་ལྟར་བསླབ་པའི་རིམ་པ་འདི་ཡིས་ནི་ཙང་དང་པོ་ང་རོ་རྣམས་ནས་སྦྱངས་ཟེར་ཡ་དེ་ནས་བྱས་ནས་རོ། གང་ཞིག་ཐོས་ཁ་ས་གང་ཞིག་ཐོས་བསམ་ལ་བརྩོན་འགྲུས་ཆེན་པོ་དང་ལྡན་པ་རྣམས་ནི་ སྨོས་ཅི་དགོས། འབད་པ་ཆུང་ངུ་བྱས་པ་ཙམ་ཀྱང་ཚིག་དོན་ལ་མི་རྨོངས་པས་ཤེས་རབ་མྱུར་དུ་གྲོལ་བར་འགྱུར་རོ། ཅེས། འོ་ཡ། ད་རྒྱུ་མཚན་དེའི་ཕྱིར་མཁས་པར་འདོད་པ་རྣམས་ཀྱིས་ཐོག་མར་སུམ་ཅུ་པའི་གཞུང་འདི་ཉིད་བསླབ་པར་བྱ་ཞིང་། དེ་ནས་རྟགས་འཇུག་ལ་སོགས་པའི་ཨ་ནི་འདིའི་སྐབས་ཕྱི་མ་རྣམས་དང་། དེ་ནས་བརྡ་འགྲེལ་བའི་གཞུང་གཞན་དང་གཞན་རྣམས། ད་ཡང་དེ་ལ་སྙིང་རྗེ་པོ་བྲིས་འདུག་ཨ། འདི་ཉིད་སྦྱངས་ཟེར་འདི་ཉིད་དེ་སུམ་ཅུ་པ་རང་ལ་སྦྱར། དེ་ནས་རྟགས་འཇུག་ལ་སོགས་པ་ཁྱེད་བྱས། ཨ་ནི་ཕར་ལེགས་སྦྱར་བར་དུ་ཁྱེད་ཕྱིན་འདུག་ཨ། འོ་དེ། དེ་ནས་རྟགས་འཇུག་ལ་སོགས་པའི་སྐབས་ཕྱི་མ་རྣམས་དང་ལབ་སྟེ། ད་བརྡ་སྤྲོད་བརྒྱད་ཡོད་པ་ཤེས་བྱ་བྱས་ནས་སྐབས་ཕྱི་མ་རྣམས་ལབ་དགོས་པ་རེད། དེང་སང་ཡང་ཕྱི་མ་རྣམས་གང་ཡོད་མ། རྟགས་འཇུག་ནས་རྫོགས་ཚར་རེད། རེད་བ། འོ། ད་ཡེ་ཤེས་བྱ་ཆེན་གསུངས་ཤག་རེད་བ། ད་ཡིན་ན་འདིའི་གཞུང་བཀྲལ་དུས་དེ་འདྲ་བཀྲལ་དགོས་རེད། ག་ཡིན་ཟེར་མི་ཐུ་མིའི་དགོངས་པ་བཀྲལ་དུས་ཐུ་མི་ཡོད་དུས་བརྒྱད་རྩོམ་ཡོད་ན་གཞུང་ཕྱི་མ་རྣམས་ལབ་དགོས་བྱེད་ཀྱི་རེད་བ། འོ། དེ་ནས་རྟགས་འཇུག་ལ་སོགས་པའི་འདིའི་སྐབས་ཕྱི་མ་རྣམས་དང་། དེ་ནས་བརྡ་སྤྲོད་པའི་གཞུང་རྒྱས་པ་གཞན་དང་གཞན་ཡང་སོ། འོ། བརྡ་སྤྲོད་པའི་གཞུང་ཞིག་རྒྱས་དང་རྒྱས་པ་གཞན་དང་གཞན་ཟེར་དེ་ད་ལེགས་སྦྱར་གཞུང་ལ་ཟེར་གྱི་ཡོད་རེད། གཞན་མ་གཏོགས་ཡང་ང་ཚོས་ཨོ་ཐུ་མི་གི་སྐབས་ཕྱི་མ་རྣམས་དང་ཟེར་བརྡ་སྤྲོད་བརྒྱད་བྱས། ད་རུང་འདི་མ་ཡིན་པའི་གཞན་པ་ཡོད་པར་ཐལ་འགྲོ་གི་རེད། འགྲེལ་བཤད་འདི་བརྒྱབ་ན་ལབ་ཀྱི་རེད་བ། དེ་ཡིན་དུས་ལེགས་སྦྱར་གྱི་བརྡ་སྤྲོད་སྦྱར་དགོས་རེད། དེ་ནས་བརྡ་སྤྲོད་པའི་གཞུང་རྒྱས་པ་གཞན་དང་གཞན་རྣམས་ཀྱང་མཉན་པར་བྱས་ནས་ཁོང་དུ་ཆུད་པ་ན། འོ་ཡ། ཨ་ནི་ཐེག་པ་གསུམ་གྱི་གཞིར་གྱུར་པའི་བསླབ་པ་གང་ལ་དད་ཅིང་སློབ་པར་འདོད་པ། ཨ་ལས། ད་དེ་ལ་ཡང་ང་ཚོས་ཐེག་པ་གསུམ་གྱི་གཞིར་གྱུར་པའི་བསླབ་པ་གང་ལ་ལབ་སོ། འོ་ད་འགྲིག་ཡོད་ཀྱི་རེད་མ་གཞི། དེ་གའི་གཙོ་བོར་གྱུར་པ་ལབ་དགོས་རེད་བ། ཡོད་པའི་ཨ་ནི་གཞུང་གང་འདྲ་ཅིག་ལ་ཡང་དད་ཅིང་སློབ་པར་འདོད་པ་དེའི་གཞུང་ལུགས་ཡན་ལག་དང་བཅས་པ་ཉིད་བླ་མ་རྣམས་ལས་མཉན་པར་བྱའོ་ཞེས་སོ། ལབ་བྱས། འོ་དེ་རེད། ད་བཞི་པ་གདམས་ངག་སྣོད་རུང་དུ་བསྟན་པ་ཟེར་ཏེ། ཡ། ད་སློབ་དཔོན་དེ་ཉིད་ཐུགས་རྗེ་ལེ་ལོ་གཡེང་བ། ད་སློབ་ཕྲུག་གི་དེར་ད་ཁྱད་ཆོས་བཤད་དགོས་པ་རེད། སློབ་ཕྲུག་ལ་ཁྱད་ཆོས་ག་འདྲས་དགོས་རེད་ལབ་ཡ་དེ་འདྲས་དོ། ཕྱོགས་གཞན་པ་ཞིག་ནས་བཤད་ན་སློབ་ཕྲུག་གི་ཁྱད་ཆོས། ད་སློབ་དཔོན་དེ་ཉིད་ཐུགས་རྗེ་ལེ་ལོ་གཡེང་བ་རྣམ་པར་སྤངས། ཟོ་བཟང་དད་པ་ལ་བརྟེན་པ། སྐྱེས་བུ་དེ་ནི་མྱུར་རྟོགས་ཏེ། ལབ་བྱས། ཚིགས་བཅད་དང་པོ་དེ་གས། ད་ཐོས་བསམ་བྱེད་མཁན་གྱི་མི་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན། གང་ལ་བཤད་ན་ད་ཐོས་བསམ་བྱས་ག་རེ་ཟེར་ཏེ། གཞུང་ལུགས་ཉན་སྦྱོང་སློབ་སྦྱོང་བྱེད་སྟངས་དེ་འདྲས་དེ་འདྲས་དེ་འདྲས་བྱེད་ལབ་རེད་བ། ད་ཡིན་ནའི་རིམ་པ་བསླབ་ཡག་གི་ཕ་གའི་རིམ་པ་དེ་འདྲས་རེད་དེ། སྦྱོང་པ་པོ་རང་ཉིད་ལ་ཁྱད་ཆོས་ག་རེ་དགོས་རེད་ཟེར་ན། འོ་འདུག་སེ་ཡིན་ས་རེད་བསམ་འདུག་ངས་བྱས་ན། ཡིན་ནའི་དེ་ལ་ག་རེ་ཚོ། དེ་གང་ལྟར་ཁོ་རང་ཚོས་སི་ཏུ་ཞལ་ལུང་ས་བཅད་དང་སི་ཏུ་འགྲེལ་ཆེན་ཟེར་ན། གདམས་ངག་སྣོད་རུང་ལ་གཏོད་པ་འདོམས་པ་ལབ་དུས་ཙ་ནས་སུ་ལ་གདམས་པ་འདྲ་པོ་འདུག་དགེ་རྒན་ལ་གདམས་པ་འདྲ་པོ་འདུག་ཨ། གདམས་ངག་དེ་སྣོད་རུང་དུ་སྟོན་དགོས་ཀྱི་རེད། སྣོད་རུང་བར་སྟོན་དགོས་ཀྱི་རེད་ལབ་རེད་བ། ཨ་ནི། འོ་དེ་རེད། དེ་འོ་ཐ་མ་དེ་ནས་འོ་ད་མ་གཞི་ད་དེ་གཉིས་ཀའི་གོ་ངན་རེད་འདུག་མ་གཏོགས་ང་རས་ཕྱོགས་གཞན་པ་ཅིག་ནས་བྱས་ན། གང་ལ་སྦྱང་མཁན་ད་ག་རང་ལ་མུ་མཐུད་ནས་བསླབ་བྱ་རྒྱག་གི་ཡོད་པ། སློབ་སྦྱོང་བྱེད་མཁན་ཁོ་རང་ལ་རེད་བ། མུ་མཐུད་ནས་བསླབ་བྱ་རྒྱག་གི་ཡོད་པ། གང་ཟེར་བསླབ་བྱ་རྒྱབ་ས་གཉིས་འགྲོ་གི་རེད་བ། བཤད་མཁན་གྱི་སློབ་དཔོན་བསླབ་བྱ་རྒྱབ་པ་ཅིག་དང་སྦྱང་མཁན་གྱི་སློབ་མ་བསླབ་བྱ་རྒྱབ་པ་ཅིག་གང་ག་ད་རིམ་པ་དེ་འདྲས་སྦྱང་ཤོག་ཟེར་ཏེ་སློབ་མ་ལབ་སོ་ཨ་བང་བྱས་ནས་རེད་བ། འོ་ད་དེ་ནས། སློབ་དཔོན་དེ་ཉིད་དུ་འཛིན་ཅིང་བྱས། སློབ་དཔོན་དུ་སློབ་དཔོན་དུ་འཛིན་པ་བྱས། དགེ་རྒན་ལ་དགེ་རྒན་དུ་འཛིན་པ་དང་གཅིག་བྱས། རེད་བ། སློབ་དཔོན་དེ་ཉིད་དུ་འཛིན་ཅིང་ཟེར་སློབ་དཔོན་དུ་སློབ་དཔོན་དུ་འཛིན་པ་གཉིས་བྱས། ལེ་ལོ་གཡེང་བ་རྣམ་པར་སྤངས་ཟེར། ད་ང་ཚོའི་འདྲ་ཆེ་ཤོས་འདི་རེད་ད་དེང་སང་། ཉི་མ་གཅིག་ལ་ཁ་པར་ཁོ་རང་ཐེངས་ཨ་ལ་བརྒྱ་ཕྲག་བལྟ་དགོས་བྱེད་རེད་བ། དཀའ་ལས་དཔེ་སློབ་སྦྱོང་བྱེད་ཀྱི་གཅིག་ལ་ཏིག་ཏིག་ལབ་ར། ཡང་སློབ་སྦྱོང་བྱེད་ཀྱི་གཅིག་ཏིག་ཏིག་ལབ་ཅིང་ཏིག་ཏིག་བ། བྱས་ཙང་། གཡེང་བ་དེ་གཡེང་བ་དེ་རེད་བ། ད་ལེ་ལོ་དེ་དེ་རེད་ད། སང་ཉིན་བྱས་འོ་གནངས་ཉིན་བྱས་འོ་ཟེར་གྱི་རེད་བ། འོ་དེ་རེད། འདི་ཨིན་ཇི་དེ་ཚོས་སྙིང་རྗེ་པོ་ལབ་ད། Tomorrow never comes ལབ་འདི་ལབ་ད། ཁོང་ཚོས་སང་ཉིན་ཟེར་དེ་ཡོང་ཡ་ཁྱོན་ནས་ཡོད་མ་རེད། ང་ཚོས་སང་ཉིན་བྱས་འོ་ཟེར་དེ་རྫུན་མ་རེད་ལབ་བྱས་རེད་བ། སང་ཉིན་ལབ་དུས་ཡང་སང་ཉིན་དེ་བྱས་འོ་དྲན་གྱི་རེད་ལབ་ནས་རེད་བ། དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་ལ་ལེ་ལོ་ཟེར་གྱི་རེད་བ། ད་ལེ་ལོ་ལ་ལེ་ལོ་མང་པོ་ཡོད་བ། འོ་ད་དེ། འོ། སྒྱིད་ལུག་པའི་ལེ་ལོ་དང་རང་ཉིད་ལ་བརྙས་པའི་ལེ་ལོ་དང་གཞུང་གི་ནང་ལ་ཨ་ནི་ག་རེ་ཡ་བྱ་བ་ངན་ཞེན་གྱི་ལེ་ལོ་དང་། ཨ་མ་གཞུང་དེ་ཚོ་སྡོམ་དཔེ་སྙིང་རྗེ་པོ་འདུག་ཨ། དཀོན་མཆོག་གསུམ། ད་རྩེད་མོ་རྩེ་ལྟད་མོ་ལྟ་བྱེད་མཁན་དེ་གའི་ཚང་མ་ལ་བྱ་བ་ངན་ཞེན་གྱི་ལེ་ལོ་ནང་བཏང་དགོས། ད་རྩེད་མོ་རྩེ་ཟེར་འཕྲོད་བསྟེན་བསམ་བཏང་ན་གནས་ཚུལ་ཁག་ཁག་རེད་མ་གཏོགས་དེ་མ་ཡིན་ན། ཨ་ནི་ག་རེ་འདུག་སྒྱིད་ལུག་པའི་ལེ་ལོ་ཟེར་སང་ཉིན་བྱས་གནངས་ཉིན་བྱས་ས་དེ་རེད་བ། རང་ཉིད་ལ་བརྙས་པའི་ལེ་ལོ་ཟེར་དཀོན་མཆོག་གསུམ་སཾ་སྐྲྀ་ཏ་ག་པར་ཤེས་ཀྱི་རེད། ངས་ཤེས་མ་སོང་། ཁྱེད་རང་ཤེས་ཀྱི་མ་རེད་ཟེར། འོ་ཤེས་ཀྱི་མ་རེད་ཟེར་གྱི་འདུག་ལབ་བྱས་རེད་བ། འོ་དེ་རེད་ད། སོ་སོ་སོར་བརྙས་བཅོས་བྱས་པ་ལབ་ཀྱི་རེད་བ། མི་གཅིག་གིས་ཁྱེད་རང་སྐྱོ་པོ་ཡོད་རེད་ལབ་ན་ཡང་ཞེ་པོ་ཅིག་རླུང་ལངས་ཀྱི་རེད་བ། ཡང་ང་རང་སོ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 ་མགོ་བཏགས་ཞུ་ཡ་ལ་ལས་སླ་པོ་ཞེ་པོ་ཅིག་ར། མགོ་བཏགས་ཞུ་ལབ་ཀྱི་རེད། སེ་རེན་ཌར་བྱས་ལབ་ཀྱི་འདུག་ཨིན་ཇི་སྐད་ལ། འོ་དེ་རེད། ཡང་ཚ་ཡི་ལེ་ལོ་གཡེང་བ་རྣམ་པར་སྤངས་ཟེར། འོ་དེ་གས་སྤང་བ། དགེ་རྒན་དགེ་རྒན་དུ་འཛིན་པ་གཅིག་བྱས། ལེ་ལོ་དང་གཉིས་བྱས། གཡེང་བ་དང་རྣམ་པར་སྤངས་བྱས། དེ་ནས་བཟོ་བཟང་དད་པ་ལ་བརྟེན་པ། བཟོ་བཟང་ཟེར་རང་བཞིན་བཟང་པོ་ཟེར་དེ་རེད་དོ། བཟོ་བཟང་བྱས། དད་པ་ལ་བརྟེན་པ་ཟེར་ན་རང་གང་ལ་སྦྱང་སའི་གཞུང་ལ་ཡང་སྤྲོ་བ་ཡོད་པ་དེ་རེད། དེ་དངོས་གནས་རེད། ད་དེ་གས་ད་ཞེ་པོ་སྡོམ་རྒྱབ་ཤིག་ད། གང་ལ་སྦྱང་སའི་གཞུང་ལ་སྤྲོ་བ་མེད་ན་ཡོང་ཡ་ཁྱོན་ནས་ཡོད་མ་རེད། འཛིན་གྲྭ་ལ་ཡོང་གི་རེད་དེ་ཕར་ཕྱིན་རང་སྦྱོང་ཁྱོན་ཕྱིན་ལྟ་སྙིང་ཁོར་སྡོད་གི་མ་རེད། སྤྲོ་བ་མེད་ན་དེའི་ཚབ་ལ་གཞན་པ་ཞིག་ལྟ་གི་རེད་བ། འོ་ད་དེ་གས་དད་པ་ལ་བརྟེན་པ། སྐྱེས་བུ་དེ་ནི་མྱུར་རྟོགས་ཏེ་ཟེར། འོ་ད་མི་དེ་འདྲས་དེ་གིས་མྱུར་དུ་རྟོགས་གི་རེད། འོ་དེ་ལ་དུས་སུ་འདོམས་པར་བྱ། ད་དེ་ནས་འོ་ད་དགེ་རྒན་ལ་རང་ལབ་པ་འདྲ་ཞིག་འདུག་བ། འདྲ་སོང་འདི་འདྲའི་ཁྱད་ཆོས་ཡོད་མཁན་དེ་ལ་དུས་གསུམ་སྡོམ་པར་བྱ་ཟེར། ཅིག་ཤོས་དེ་ལས་ལྡོག་པའོ་ཞེས་འདི་དེང་སང་འདྲ་དགེ་རྒན་ཚོར་འབྲེལ་བ་ཡོད་མ་རེད། ད་སོ་སོའི་གི་ནང་ལ་ཡ་ཟུར་ཁྲིད་རེ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས། འཛིན་གྲྭའི་ནང་ལ་དེ་འདྲའི་གདམ་ག་གང་བྱས་མེད་པ། སྔས་མ་ཡིན་ན་བླ་མས་སློབ་མ་བརྟག་སློབ་མས་བླ་མ་བརྟག་དགེ་རྒན་དགེ་ཕྲུག་དཔྱད་པ་བྱས་དགེ་ཕྲུག་དགེ་རྒན་དཔྱད་པ་བྱས་ཡོད་རེད་བ། དེང་སང་དེ་འདྲ་བྱས་ཡོད་མ་རེད། དགེ་རྒན་ང་དགེ་རྒན་གྱི་ས་མིག་ཡོད་ཤོག་ལབ་ཡོང་གི་རེད་བ། ཡིག་རྒྱུགས་བཏང་གི་རེད་བ། ཡིག་རྒྱུགས་བཏང་ཚུད་སོང་ཚར་ཚར་རེད། རིན་པོ་ཆེས་གསུང་གི་རེད། དགེ་རྒན་གྱིས་བསླབ་མ་བསླབ་འདོད་པ་ཁེངས་ཡོད་མ་རེད། ཁྱེད་རང་མིང་དེ་ཕ་གའི་རེ་ཇི་སི་ཊར་ནང་ལ་ཡོད་རེད། སློབ་ཕྲུག་ཚོས་དགེ་རྒན་འདིའི་གི་འཛིན་གྲྭར་འགྲོ་གི་ཡིན་འདིའི་འཛིན་གྲྭར་འགྲོ་གི་མེད་བསམ་གདམ་ག་ཁེངས་ཡོད་མ་རེད། ཁྱེད་རང་ཚོ་མིང་རེ་ཇི་སི་ཊར་ནང་ལ་ཡོད་རེད། བཤད་འདོད་མེད་ན་བཤད་རྒྱུ་རེད། ཉན་འདོད་མེད་ན་ཉན་རྒྱུ་རེད་ལབ་བསམ་བློ་རང་བྱེད། དེང་སང་གནས་སྟངས་མ་རེད་འདི་རེད་བ་ཡ། འཛིན་གྲྭ་ནང་ལ་ཡོང་རྒྱུ་རེད། ད་མེད་ཉན་མ་འདོད་འདོད་མ་འདོད་གནས་ཚུལ་ཁག་ཁག་རེད་བ། ད་ག་ནང་བཞིན་དགེ་རྒན་ཡིན་པ་ད། མ་ཤེས་རང་ཤེས་རེད། འོ་དེ་རེད། བྱས་ཙང་དེ་ལ་དུས་སུ་སྡོམ་པར་བྱ་ཟེར་ན་དུས་ལ་ཤེས་ནས་རོ། དུས་སུ་ཤེས་ནས་འོ་ད་སྦྱང་འདོད་ཡོད་པའི་སྐབས་དེ་ལ་ཡ། ད་ད་ལྟ་ཤེས་ཀྱི་རེད། ཁོར་སྦྱང་འདོད་འདུག་བ་བསམ་བྱས་ནས་རོ། ཨ་ནི་དེ་ལ་དུས་ཤེས་པའི་སྒོ་ནས་གདམས་པ་བྱེད་ཤོག་དུས་དང་ཡུལ་དང་གནས་སྐབས་ཤེས་པ་བྱས་ས་དེ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་ད་ང་ཚོའི་མི་ཚེ་ནང་ལ། ལ། ང་ཚོ་སྐད་ཆ་བཤད་དུས་ཙང་དུས་ལ་མ་བབས་ན་བདེན་པ་ཡིན་ནའི་གི་མི་ཚང་མས་གི་ཡང་ན་བརྙས་བཅོས་བྱེད་གི་རེད། ཡང་ན་ཁོ་སྨྱོ་ཡོད་རེད་ལབ་གི་རེད། ཡང་ན་མིས་ཆ་བཞག་གི་མ་རེད། ཡང་ན་མི་མང་པོ་ལ་གནོད་འགྲོ་གི་རེད། དུས་ཚོད་བབས་མེད་ན་ད། སྐད་ཆ་བདེན་པ་ཡིན་པ་ལ་ཧང་སང་ཁྱོན་ནས་ཡོད་མ་རེད། ད་ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན་དེང་སང་ང་ཚང་མ་ལ་ཡ། སྤྱི་ཚོགས་ག་ས་ག་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ད་སོ་ཤལ་མི་ཌི་ཡ་ལབ་བྱས་སྤྱི་ཚོགས་བརྒྱུད་ལམ་དེ་ཚང་མས་བེད་སྤྱོད་བཏང་གི་འདུག་ཨ། ང་ཚོ་སློབ་གྲྭའི་ནང་དེ་བེད་སྤྱོད་བཏང་གི་མང་པོ་འདུག་ཨ། སྤྱི་ཚོགས་བརྒྱུད་ལམ་ནང་ལ་ཡ་ཆོས་དང་སྲིད་དང་སྤྱི་ཚོགས་ཀྱི་དོན་དག་ཇུས་གཏོགས་བྱེད་དགའ་པོ་འདུག་ཨ། ཡིན་ནའི་བྱེད་དགོས་རེད། འགན་ལེན་ཡག་པོ་རེད་དེ་དུས་ལ་མ་བབས་ན་ཁྱོན་ནས་བཤད་རྒྱུ་ཡོད་མ་རེད། ཡུལ་མ་ཡིན་ན་ཁྱོན་ནས་བཤད་རྒྱུ་ཡོད་མ་རེད། བདེན་པ་ག་ཚོད་ཡིན་ནའི་བཤད་ཆོག་ཡོད་མ་རེད། མགོ་ལས་རྨ་ཆད་བཟོ་དགོས་རེད་དེ། དུས་དང་ཡུལ་དེ་ཚོ་ཏག་ཏག་བབས་སོང་ན་ཨ་ནི་ཡིན་ན་བཤད་ད་རིན་ཐང་ཡོད་ད་སྐད་ཆ་དེ་ཚོ་ལ་ཡ། གཞན་མེད་ད་བདེན་པ་ཡིན་པ་ཙང་ཧང་སང་ཡ་ཡོད་མ་རེད། སྤྱི་ཚོགས་ནང་གནོད་མང་སྐྱེལ་ཡོང་གི་རེད་ད་རུང་། ཁ་སང་ལྟད་མོ་ཅིག་ནང་ལབ་ཀྱི་འདུག་དུས་ཚོད་ཏག་ཏག་དང་གནས་སྐབས་ཏག་ཏག་ཟེར་མཁན་ཅིག་ག་འདྲས་ཅིག་ཟེར་གྱི་ཡོད་རེད་ལབ་ན། But the right time and right place ལབ་ནས་ཨིན་ཇི་སྐད་ལ་ག་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར་ན་ལབ་ཅིག་ཨ་ནི་དཔེ་ཞིག་བསྟན་གྱི་འདུག་དཔེ་ག་འདྲས་བསྟན་གྱི་འདུག་ན་ར། མོ་ཊ་གསུམ་མཉམ་དུ་འགྲོ་གི་ཡོད་རེད་ད། མོ་ཊ་གཅིག་སྣུམ་འཁྱེར་མཁན་མོ་ཊ་རེད། མོ་ཊ་གཅིག་མེ་བསད་མཁན་རེད། དེའི་བར་མོ་ཊ་གཅིག་ཡོད་རེད། ཁོ་ལ་མེ་འབར་བསྡད་ཡོད་རེད་ད། མེ་འབར་བསྡད་ཡོད་རེད། ད་མོ་ཊ་གཅིག་མེ་འབར་གི་འབར་གི་འགྲོ་གི་འགྲོ་གི་དེ་ག་རེ་དེའི་གི་མདུན་ལ་ཡང་སྣུམ་ཁ་སྟེ་ཨ་ལས་མ་རེད། མེ་འབར་ཡོད་མ་རེད། མོ་ཊ་གཅིག་འགྲོ་གི་ཡོད་རེད། ཁོ་གསུམ་མཉམ་དུ་བང་སྒྲིག་འགྲོ་གི་ཡོད་རེད་ད། མོ་ཊ་གསུམ་མཉམ་དུ་བང་སྒྲིག་གི་ཡོད་རེད། ང་འདི་ཚར་ཚར་མཚམས་རེ་སྣུམ་འཁྱེར་མཁན་དེ་སྔོན་འགྲོ། མཚམས་རེ་མེ་བསད་མཁན་དེ་སྔོན་འགྲོ། མཚམས་རེ་མོ་ཊ་ཆུང་བ་དེ་སྔོན་འགྲོ་བྱས་ནས། དེ་འདྲའི་ཅིག་ལ་གཅིག་གི་སྣུམ་འཁྱེར་མཁན་དེ་དང་མོ་ཊ་ཆུང་བ་དེ་བར་ཆུ་བསད་མཁན་དང་ཏག་ཏག་ཁ་ས་མེ་བསད་མཁན་གྱི་མོ་ཊ་འབྱོར་བ། དཀྱིལ་ཏག་ཏག་སླེབས་པ་དང་མོ་ཊ་ཕྱི་མ་དེ་ལ་མེ་འབར་གྱི་འདུག་ཨ། མོ་ཊ་ཕྱི་མ་དེ་ལ་ཡ་སྣུམ་འཁུར་མཁན་མིན་པ་དེ་ལ་ཡ། འོ་དེ་དེ་ right time དང་ right place རེད་ལ། ལམ་སང་ད་ག་རང་བཀག་བྱས་ཨ་ནི་ཁོས་མེ་བསད་ཀྱི་འདུག་ཨ། Right time ག་ནི་དུས་ཚོད་ཏག་ཏག་སླེབས་ཁོ་མེ་འབར་བའི་སྐབས་དེ་རེད་བ། Right place ག་རེ་ལབ་ད་པད་ཁོ་རང་སྣུམ་འཁྱེར་མཁན་དེ་ཡར་འགྲོ་ནས་དེའི་འོག་ད་ག་རང་ཆུ་བསད་མཁན་དེ་སླེབས་རེད་བ། དེ་མེད་པ་བྱས་སྣུམ་འཁྱེར་མཁན་དེ་རྗེས་ལ་ཁོ་འགྲོ་བཞག་ན་མེ་འབར་མཁན་འགྲོ་བཞག་ན་ཚར་ད། དེ་རྒྱ་གར་ཚོ་དཔེ་སྙིང་རྗེ་པོ་བཟོ་བར་དུ་མཚམས་མཚམས་ལ་ right place དང་ right time ག་རེ་དུས་ཚོད་དང་གནས་དང་དུས་ཏག་ཏག་ཟེར་མཁན་ག་འདྲས་ཟེར་བ་དེ་འདྲས་ལབ་གི་ཡོད་ལབ་ནས་སྙིང་རྗེ་པོ་ཞེ་པོ་ཞིག་འདུག་བྱས་ཙང་ཁྱོན་ནས་སྐྱོན་བྱེད་ཀྱི་མི་འདུག་ཁོས་ལམ་སང་མེ་བསད་བཞག་འདུག་དཔེ་མཚོན་འདི་ཚོ་བློ་འཇུག་བདེ་པོ་བྱས་ནས་ཁོ་ཚོས་བཟོས་ནས་རྒྱ་གར་གྱི་སྙིང་རྗེ་པོ་ཞིག་བཟོས་བཞག་ཨོ་ཡ་དེ་འདྲ་རེད་ད། རྒྱ་གར་ལྟད་མོ་གཅིག་ནང་བཟོས་བཞག་ཁ་སང་བརྙན་ཐུང་འདི་འདྲ་བཟོ་གི་འདུག་འོ་དེ་འདྲ་ནང་ལ་ཡ། ཨོ་ཡ་ཅིག་ཤོས་འདི་ལས་ལྡོག་པའོ་ཞེས་རེད། ཅིག་ཤོས་འདི་ལ་ད་ན་བཤད་རྒྱུ་ཡོད་མ་རེད། ཆོ་ཡོད་མ་རེད་བྱས་རེད། བོད་ཀྱི་གཏམ་དཔེ་ནང་ལ་ཡ་འདི་ཡོད་རེད་བ། སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད་བ། བོད་ཀྱི་གཏམ་དཔེ་ནང་ལ་མི་ཉན་པ་ལ་བསླབ་བྱ་བརྒྱབ་པ་ལས་ཀོ་སྐམ་པོ་ལག་པས་འཕུར་ན་དགའ་ལབ་རེད། མི་ཉན་པ་ལ་བསླབ་བྱ་བརྒྱབ་པ་ལས། ཀོ་སྐམ་པོ་ལག་པས་འཕུར་བསྡད་ན་གང་ལྟར་ནས་ཁོ་ཏོག་ཙམ་སྙན་པོ་ཆགས་ཀྱི་རེད་བ། ཀོ་སྐམ་པོ་མི་ཉན་པ་ལ་བསླབ་བྱ་བརྒྱབ་ན་ཁྱོད་ཉན་གྱི་མ་རེད་ད་ག་ཟེར་བ། ཨོ་དེ་འདྲ་བྱས། ཨོ་དེ་འདྲ་གསུང་གི་རེད། མི་ཉན་པ་ལ་བསླབ་བྱ་བརྒྱབ་པ་ལས་ཀོ་སྐམ་པོ་ལག་པས་འཕུར་ན་དགའ་ཟེར་ལབ་བྱས། ཞེས་པ་དེ་བྱས། ཡང་མར་ཁོག་མར་གྱིས་མི་ཐུལ། ཆོས་དྲེད་ཆོས་ཀྱིས་མི་ཐུལ་ཟེར་འདྲ་ར། མར་ཁོག་ཟེར་ན་ཧ་གོ་བས་ཁྱོད་ཚོས། མར་བླུགས་ས་གི་སྣོད་སྐྱོར་ཞིག་འདུག་བ། དེ་ལ་མར་ཁོག་ལབ་ཀྱི་རེད་བ། ཁ་སང་ཁོག་ལབ་ན་སྣོད་སྐྱོར་གོ་གི་རེད། སྤྱིར་བཏང་ཁོག་ཁོག་ལབ་དེ། ཡིག་ཁོག་ལབ་ཀྱི་ཡོད་ང་ཚོ་ཡིག་བླུགས་ས་ལ། ཨོ། ཁོག་ལབ་དེ། ཨ་ནི་མར་བླུགས་ས་ཁོ་རང་ཅིག་མཁྲེགས་པོ་ཆགས་དུས། ཁོ་རང་ཞག་རྩི་འགོས་ནས་མཁྲེགས་པོ་ཆགས་རྒྱུ་ཡིན་འདི་ཡིན་ན། མར་བཏུམ་ཡག་ཅིག་ཡོད་རེད་བ། ཨ་ནི་ཁོ་ཁྱོན་ནས་རྗེས་ལ་ ཁོ་ལ་ཞག་རྩི་བརྒྱབ་ནས་འཕུར་ནས་སྙེམས་འགྲོ་གི་ཡོད་ས་མ་རེད་བ། གཞན་ཀོ་བ་གཞན་པ་ཚོ་ཚང་མ་ཀོ་བ་མཉེན་པོ་ཆགས་ཀྱི་འདུག་ཨ། ག་རེ་བྱས་ན་ཞག་བླུགས་ནས་འཕུར་ན་མཉེན་པོ་ཆགས་ཡོང་གི་ཡོད་རེད། ང་བོད་ལ་ཆུང་ཆུང་སྒང་ལ་ཀོ་བ་མཉེས་པ་མཐོང་མྱོང་། ང་ཚོ་ལུང་པ་ལ་ཀོ་བ་མཉེས་ཀྱི་རེད། ཀོ་བ་མཉེས་ནས་ཐག་པ་བཟོ་གི་རེད། ཚོ་ཚོ་པ་འདུག་ཨེ། ཀོ་ཐག་པ། ཀོ་ཐག་པ་འདུག་ཨེ། དཔེ་མི་སྲིད་ཡག་པོ་རེད་ད། ཀོ་གི་ཐག་པ་དང་སྤུ་གི་ཐག་པ་ད་ག་བཟོས་ད། ཆར་པ་གངས་ཉི་མ་ག་རེ་ཡིན་ན་ཉག་ཙམ་ཡོད་མ་རེད། ཀོ་གི་ཐག་པ་ཤ་སྟག་ལ་ང་ཐག་པ་ཤ་སྟག་ཟེར་ནས་ཁས་སྐྱེལ་ཡག་གི་ཡོད་ན་མེད་ན་དེ་གཅིག་རེད། འོ་དེ་ཕྱི་ལོགས་ནས་ང་ཚོའི་མི་པགས་པ་མཉེ་མཁན་སྐད་བཏང་ནས་ནི་པགས་པ་ཆེན་པོ་གཅིག་ནང་ཁོ་ཚོ་བླུགས། དེ་ནས་ཆབ་ཤག་ཚོ་ཆབ་བོད་ཆ་ད་ཆ་བསགས་བཞག་གི་རེད་བ། འདི་མཉེ་ཡག་ཆེད་དུ་བསགས་གི་རེད། བྱས་ཙང་ཞག་རྩི་ཕོས་ཞག་རྩི་བརྒྱབ་ནས་ལམ་སང་ཕུར་བུ་བཏང་ན་ཀོ་མཉེན་པོ་ཆགས་ཡོང་གི་རེད་བ། བྱས་ཙང་སྤྱིར་བཏང་གི་བྱས་ཙང་མར་གྱི་ཀོ་མཉེན་པོ་ཆགས། དེ་ནས་མར་ཀོ་ཁོ་རང་དུད་གི་མ་རེད། ཆོས་ཉན་ཉན་ཉན་ཁ་ཚ་ནས་མི་མཁྲེགས་པོ་ཆགས་ཡ་ཅིག་རེད་བ། དེ་ཆོས་ཀྱི་ཁྱོན་ནས་ཨ་བཤད་གི་རེད། ཨ་བཤད་གི་རེད། འདི་ཕྱིར་འདི་བཤད་གི་རེད། འདི་ཕྱིར་འདི་བཤད་གི་རེད་བསམ་བྱས་ནས་མ་བླ་མས་གནང་དུས་ནས་ད་འདི་དེ་ལབ་ཡ་ཡིན་བ་རེད། འདི་ད་ར་བསམ་ས་རེད། འོ་དེ་འདྲའི་སྙིང་རྗེ་པོ་ད་བོད་ཀྱི་གཏམ་དཔེ་འདི་ཚོ་ད་འདི་ཚོ་ཉན་ན་བསམ་ནས་བཤད་བཞག་ད་ཞེས་པ་སྟེ། ག་ཟེར་ན། དེ་ལ་དུས་སུ་སྡོམ་པ་ཆགས་སུ་ལབ་དང་ཁྱོད་ཚོ་དོ་སྣང་ཤུགས་ཆེ་དང་དེ་ཅི་ལ་གོ་བ་རེད། ཡ། བསྟན་བཅོས་འདི་ཉིད་ཀྱི་གདམས་ངག་བསྟན་དུ་རུང་བའི་སྣོད་ནི་ཞེས་གདམས་ངག་སྟོན་མཁན་གྱི་སློབ་དཔོན་དེ་ལ་སློབ་དཔོན་དུ་འཛིན་ཅིང་ཞེས་པ་དང་། ཨ་ནི་ཞེ་ས་དང་བཅས་པའི་ཞེ་ས་ཟེར་ན་གུས་ཞབས་ཟེར་གི་བ་ད་ད་ནི། ཞེ་ས་ཟེར་ཡ་དེ་གུས་ཞབས་རེད། ང་ཚོས་ནམ་རྒྱུན་ཞེ་ས་ཟེར་དུས་ཙ་ནི་གུས་ཞབས་ཀྱི་ཚིག་ལ་ཞེ་ས་ཟེར་ལབ་ཀྱི་རེད་བ། མ་གཏོགས་ཞེ་ས་ཟེར་ཡ་ཚིག་དངོས་གནས་དེ། ཞེ་སའི་ཚིག་ཨ་མ་དེ་རྗེ་ས་ཡིན་བྱས་རེད། རྗེ་ས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས། རྗེ་ས་ཟེར་ཡ་དེ་ཨ་ནི་གུས་ཞབས་བྱེད་སའི་ས་ལབ་ཀྱི་ཡོད་རེད་བྱས་རེད། གང་ཡིན་ཟེར་ན་རྗེ་ཟེར་ཡ་དེ་བཀུར་སའི་ཡུལ་ལ་རྗེ་ལབ་ཀྱི་རེད་བ། རྗེ་རྒྱལ་པོ་ཉི་ཟླའི་ཚུལ་ན་བཞུགས། གྲོགས་བློན་པོའི་ཁྲོད་ན་ང་ཙམ་མེད་ཟེར་ཡ་རེད་ད། ཨ་ནི་རྗེ་བཙུན་ཟེར་འདུག་ཨ། རྗེ་བཙུན་ལ་འགྲེལ་བཤད་རྒྱབ་དུས་གོང་དུ་བཀུར་འོས་པ་ན་རྗེ། ཉེས་སྤྱོད་ཀྱི་དྲི་མས་མ་གོས་པས་ན་བཙུན། རྗེ་བཙུན་ཙོང་ཁ་པ། རྗེ་བཙུན་མི་ལ་རས་པ། རྗེ་བཙུན་ས་པཎ། ལབ་དགོས་ར་ང་ཚོས། འོ་དེ། འོ་རྗེ་བཙུན་ཟེར་ཡ་དེ། རྗེ་བཙུན་འཇམ་དཔལ་དབྱངས། བྱས་ཙང་རྗེ་ཟེར་ཡ་དེ་respectable ལབ་དེ་ད་ཨིན་ཇི་ཡིན་ན་ཧིན་དི་ནང་ལ་आदरणीय ལབ་ཀྱི་རེད་བ། འོ་དེ་ལ། བྱས་ཙང་ཞེ་ས་དང་བཅས་པས་ཟེར་དུས་གུས་ཞབས་དང་བཅས་པས་ཨ་ནི་དྲིན་དུ་གཟོ་བ་དང་། འོ་རྩ་ཆེན་པོར་བརྩི་བ་དང་རེད་བ། དེ་ནས་འགལ་རྐྱེན་བསླབ་པར་བྱ་བའི་གནས་དེ་ལ་སྤྲོ་བ་ཞན་པའི་ལེ་ལོ་མེད་པ་དང་། ལེ་ལོ་དང་ད་ག་ནང་བཞིན་བྱ་བ་གཞན་ལ་འཇུག་པའི་ཨ་ནི་གཡེང་བ་གཉིས་སྤངས་ཏེ་ཟེར། སྐྱོན་དེ་དག་གིས་ཀྱང་གླགས་མི་རྙེད་པ། གླགས་མི་རྙེད་པ་ཟེར་དུས་ལབ་ཀྱི་རེད། ཁྱོད་ཚོ་གླགས་ཁག་གི་འདུག་ཁག་གི་མི་འདུག་ལབ་ཀྱི་རེད། གླགས་ཁག་པ་ཟེར་ན་ཐུབ་པ་ཟེར་གྱི་ཡོད་རེད་བ། གླགས་མི་རྙེད་པ་ཟེར་ན་དེ་དག་གི་སྐྱོན་དེ་དག་གིས་སོ་སོ་ལ་ཡང་གནོད་སྐྱེལ་གྱི་གོ་སྐབས་མ་རག་ཟེར་གྱི་ཡོད་རེད་བ། འོ་གླགས་རྙེད་པ་ཟེར་ན་གོ་སྐབས་རག་གི་རེད་ཟེར་གྱི་ཡོད་རེད། ཁོང་ཚོ་ལ་གནོད་སྐྱེལ་ཡག་གི་གླགས་མི་རྙེད་པ་ཟེར་ན་གནོད་སྐྱེལ་ཡག་གི་གོ་སྐབས་རག་གི་མ་རེད་ཟེར་གྱི་ཡོད་རེད། ལས་སླ་པོ་བྱས་ནས་ན་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད་བ། གླགས་མི་རྙེད་པ་ཟེར་ན་སྐྱོན་དེ་དག་གིས་མི་ཐུབ་ཟེར་བ་རེད་བ། ཡིན་ནམ་རྒྱུན་གཞུང་ནང་འགྲེལ་བཤད་ཡོད་དུས་གླགས་རྙེད་པ་ཟེར་དུས་དེ་གོ་སྐབས་རྙེད་པ། གླགས་མི་རྙེད་པ་གོ་སྐབས་མི་རྙེད་པ་ཟེར་རེད་བ། འོ་འདུག་སེ། གླགས་མི་རྙེད་པའི་ཨ་ནི་རྟག་སྦྱོར་གྱི་བརྩོན་འགྲུས་དང་། ད་ང་ཚོ་བརྩོན་འགྲུས་གཉིས་དགོས་ཡོད་ལབ་ཀྱི་རེད་བ། ནམ་རྒྱུན་གཞུང་སྦྱང་འདོད་སློབ་སྦྱོང་བྱེད་མཁན་བརྩོན་འགྲུས་གཉིས་དགོས་ལབ་ཀྱི་རེད་བ། རྗེ་གུང་ཐང་གིས་རྟ་རྒོད་ག་རེ་ཟེར་དེ། རྟ་རྒོད་བརྩོན་པ་མ་བཏང་བར་བག་གིས་བསྒྲུབས་ན་ཅི་ཡང་འགྲུབ་ཟེར་ལབ་ཀྱི་འདུག་རྟག་སྦྱོར་གྱི་བརྩོན་འགྲུས་དང་གོལ་སྦྱོར་གྱི་བརྩོན་འགྲུས་ཟེར་ལབ་ཀྱི་རེད་བ། རྟག་སྦྱོར་གྱི་བརྩོན་འགྲུས་ཟེར་ན་རྟག་པར་སློབ་སྦྱོང་བྱེད་བསྡད་ཡ་དེ་ཟེར་བ། གོལ་སྦྱོར་གྱི་བརྩོན་འགྲུས་ཟེར་ན་རང་གང་ལ་སྦྱང་སའི་གཞུང་ལ་ཡ་དད་པ་དང་དེ་ཡོད་ན་དགའ་སྣང་དང་ཅིག་ཡོད་རེད་བ། འོ་དེ་རེད། རྩ་ཆེན་པོ་རེད་བསམ་པས། འོ་རྟག་སྦྱོར་གྱི་བརྩོན་འགྲུས་དང་ལྡན་པ་དང་། མཐུན་རྐྱེན་བཟོ་སྟེ་ཨ་ནི་མཐུན་པའི་རྐྱེན་འདིའི་སྒང་ལ་བཟོ་སྟེ་རང་བཞིན་བཟང་བ་དང་བསླབ་བྱའི་གནས་ལ་མཆོག་ཏུ་དད་པ་ལ་བརྟེན་པའི་ཨ་ནི་གོལ་སྦྱོར་གྱི་བརྩོན་འགྲུས་དང་ལྡན་པ་སྟེ་མཚན་ཉིད་གསུམ་དང་ལྡན་པའི་སྐྱེས་བུ་དེ་ནི། འོ་ཡ། ཨ་ནི་སྐྱེས་བུ་དེ་ནི་ག་རེ་ཟེར་བསླབ་པར་བྱ་བ་གང་ཡིན་པ་དེ་མྱུར་དུ་རྟོགས་པར་འགྱུར་བས་དེ་ལ་དུས་ཤེས་པར་བྱས་ནས་དུས་སུ་འདོམས་པར་བྱ་ཞིང་། དེ་འདྲའི་དེ་ལ་ད་ཁྲིད་དགོས་ཀྱི་ཡོད་རེད་ཅེས་པ་རེད་ཟེར་བ། ཧ་མ་གོ་མེད་པ་བྱས། གོང་དུ་བཤད་པའི་ཨ་ནི་སྣོད་ལྡན་གྱི་ཅིག་ཤོས། ཅིག་ཤོས་ཟེར་དུས་other one ཟེར་དེ་རེད། दूसरा ཟེར་གཞན་ཟེར་དེ་ཡོད་རེད་བ། འོ་དེ་རེད། གཅིག་ནི་ཡག་ལ་ཅིག་ཤོས་ནི་སྡུག་ཟེར་འདི་ཡོད་རེད་བ། ཅིག་ཤོས་ཅིག་ཤོས་ཟེར་གཞན་དེ་ཟེར་དེ་རེད་བ། ཡིན་རྒྱུ་ང་ཚོས་བེད་སྤྱོད་གནང་རེད་བ། འོ་གོང་དུ་བཤད་པའི་འདིའི་ལྡོག་ཕྱོགས་འམ་གཞན་པ་དེ་ཟེར་ཡ་ཅིག་རེད་བ། འོ་སྣོད་ལྡན་གྱི་ཅིག་ཤོས་འམ་སྣོད་ལྡན་མ་ཡིན་པ་དེ་ཨ་ནི་སློབ་དཔོན་ལ་མི་གུས་པ་དང་ལེ་ལོ་དང་གཡེང་བ་ཅན་དང་རང་བཞིན་ངན་ཅིང་ཨ་ནི་རང་ལ་སྦྱང་སར་དད་པ་མེད་པ། འོ་མེད་པ་རྣམས་ནི་ཨ་ནི་སྣོད་དང་མི་ལྡན་པའི་དུས་སུ་འདོམས་པ་དེ་ལས་ལྡོག་སྟེ་ཟེར། རེ་ཞིག་ཨ་ནི་འདོམས་པར་བྱ་བ་མ་ཡིན་མོད་ཞེས། ཡང་ནི་སྙིང་རྗེ་བོ་དོ་བ་ལ་ཡ། འོན་ཀྱང་ཕྱིས་ནས་དོན་དུ་གཉེར་ཞིང་འདུན་པར་གྱུར་ན་ལེགས་པར་རྗེས་སུ་བསྟན་པར་བྱའོ་ཞེས་སྨྲས་པའོ་ཞེས། ཡང་བསྐྱར་རྗེས་ལ་ཡ་ཁོ་འགྱུར་བ་འགྲོ་ཡ་ཡོད་རེད་བ། དེ་རིང་འདོད་པ་མེད་ན་སང་ཉིན་འདོད་པ་ཡོད་མཁན་ཆགས་འགྲོ་རེད་བ། ཨ་ནི་དེ་དུས་ལབ་ཤོག་ཅེས། ད་དེ་ནས་ཁར་ཐོག་ཨ་འདུས་རིག་བྱེད་སྲས་པོ་ལ་བརྒྱུད་པའི་ཀ་ཕྲེང་ཁ་མིང་ཨ་ནི་ཁར་ཐོག་དྲང་རྒྱུད་ཨཀ་ཤ་ར། ཨ་ནི་མིང་གཞིའི་སྔོན་འཇུག་ཁར་ཚ་མིང་གཞིའི་སྔོན་རྗེས་འཇུག་པའི་རྣམ་འགྱུར་ཅན་ཚིག་ཕྲད་རྣམ་དབྱེ་ མགུལ་རྒྱན་སྤེལ་ཟིན་ནས། སྤྱི་དང་བྱེ་བྲག་རྟགས་ཡི་དབྱེ་བ་ཡིས། དུས་གསུམ་བདག་གཞན་བྱ་བྱེད་སྒྲ་དོན་ལ། འཇུག་ཚུལ་སྔོན་མེད་ལེགས་བཤད་མ་ཎི་ཀའི། དོ་ཤལ་གཟུར་གནས་སྐྱེ་བོའི་རྒྱན་དུ་དགོད། ལྟ་བྱས། སུམ་ཅུ་པའི་མཇུག་བྱང་དང་རྟགས་འཇུག་གི་རྩོམ་པ་ཐམས་ཅད་མཉམ་དུ། འགྲེལ་པའི་གི་རྩོམ་པ་ཐམས་ཅད་མཉམ་དུ་ཚིགས་བཅད་གཉིས་ཀྱིས་བསྟན་གྱི་འདུག་བ། འོ་ཡ། ད་གར་དོ། ཨ་འདུས་རིག་བྱེད་སྲད་བུ་ལས་བརྒྱུས་པའི་བྱས། ད་འདི་ཁག་ཡོད་ད། འདི་འདི་ཡིན་པར་ཁ་སང་ང་ཚོ་ཁ་སང་གབ་ཚིག་གི་རྒྱན་ནང་ལ་ཡ། རིག་བྱེད་ཟེར་དུས་ག་ཚོད་ཡིན་པ། ཁ་སང་ང་ཚོ་རིག་བྱེད་ག་ཚོད་ཡོད། རིག་བྱེད་བཞི། ཨོ། སྲད་བུ་ཟེར་ན་སྐུད་པ། རེད་བ། བྱས་ཙང་ཨ་འདུས་ཟེར་དུས་ཨ་ལི་ལབ་དགོས་རེད་བ། ད་ཨ་ལི་ག་ཚོད་ཡོད་རེད། ཨ་ལི་ཡིན་ན་དབྱངས་བཞི། དབྱངས་བཞི་གི་ཨ་ནི་སྲད་བུ་དེ་སྐུད་པ་ལ་བརྒྱུས་པས། ཨ་ནི་ཀ་ཕྲེང་ཟེར་དུས་ཀ་ཕྲེང་ག་རེ་རེད། 30་ཐམ་པ་ཟེར་ལབ་བྱས་སྙིང་རྗེ་པོ་ཞིག་ལབ་སོང་བ། ཨ་འདུས་ཟེར་དུས་དབྱངས་བྱས། དབྱངས་དེ་ཨ་ནི་དབྱངས་བཞི་ཟེར་ལབ་ཡག་གི་ཆེད་དུ་ད་གྲངས་ཀྱི་མངོན་བརྗོད་བེད་སྤྱོད་བཏང་གི་དེ་ལས་གྲངས་ཀྱི་མངོན་བརྗོད་ཟེར་ལབ་གི་རེད། དབྱངས་བཞི་མ་ལབ་བྱས་རིག་བྱེད་ཟེར། རིག་བྱེད་ཚན་ཁ་བཞི་གི་མིང་རེད། ཨོ། བྱས་ཙང་དབྱངས་བཞི། དེ་ནས་སྲད་བུ་ལབ་དུས་ད་དེ་ག་རེ་ཡང་སྙན་ངག་ནང་ལ་གཟུགས་རྒྱན་ཆགས་སོང་ད། སྲད་བུ་ཟེར་ན་སྐུད་པ་རེད་བ། ཨོ། སྐུད་པ་ལ་བརྒྱུས་པ། བརྒྱུས་ཟེར་དུས་ང་ཚོས་ཕྲེང་བ་བརྒྱུས་པའི་བརྒྱུས་ཀྱི་དག་ཆ་འདི་དང་བ་ར་ག་བཏགས་རྒ་དེ་རྒྱ་བརྒྱུས་ཟེར་བརྒྱུས། ཡང་ལམ་ཁ་གཅིག་ནས་གཅིག་ལ་བརྒྱུས་རེད་ཟེར་ཆོག་རེད་བ། འདི་ཡིན་ན་རྒྱ་བརྒྱུད་དང་བརྒྱུས་ཡིན་པ། དེ་ནས་བརྒྱུས་ནས་འགྲོ་དགོས་རེད་ཟེར་ཆོག་རེད་བ། ཨོ་དེ། བྱས་ཙང་དབྱངས་བཞི་གི་སྐུད་པ་ལ་བརྒྱུས་པས་ད་ལས་སླ་པོ་བྱས་པ་ཡིན་ན། ཨ་ཕྲེང་ཁ་མེད་ལབ་ད། ཁ་ཟེར་དུས་ཀླད་ཀོར་རེད། ཨ་ཕྲེང་ཟེར། ཨ་ཕྲེང་ཟེར་ན་ཨ་ལི་བྱས། རེད་བ། གསལ་བྱེད་བྱས། ཁ་ལབ་དུས་ཀླད་ཀོར་རེད། མེ་ལབ་དུས་གསུམ་རེད། འཇིག་རྟེན་པའི་མེ། རྟ་གདོང་གི་རི་མེ། ཉི་མའི་མེ་ཟེར་ལབ་ནས་དེ་འདྲ་རེ་བརྩི་གི་ཡོད་རེད། གྲངས་ཀ་གསུམ་གྱི་མིང་གི་རྣམ་གྲངས་རེད། མེ་ཟེར་ཏེ། ཨ་ནི་རྩིས་ཀྱི་འགྲོ་སྟངས་བྱས་ན་ཀླད་ཀོར་སྔོན་ལ་ཡོང་ཤག་ད། རེད་མ་གཏོགས་གོ་བ་ལེན་དུས་ཁ་དང་མེ་གཉིས་ལབ་དུས་འདུག་ཚུར་ཡོང་དུས་30་ཐམ་པ་ཟེར་ལབ་རེད། བྱས་ཙང་གསལ་བྱེད་30འི་གྲངས་ཀ་རེད་བ། འོ་དེ་རེད། འོ་ད་སྲད་བུ་འདི་ལ་ཡ་ཨ་ནི་ལས་བརྒྱུས་པའི་གི་གསལ་བྱེད་30འི་ཨ་ནི་ག་རེ་ཁ་མའི་གྲངས་འཁྱུད་པའི་གི་ཨ་ནི་ག་རེ་གྲངས་དང་ལྡན་པའི་གི་ཨག་ཤ་ར་ཟེར་ན་ཡི་གེ་དེ་ཟེར་གོ་རེད་བ། ཨག་ཤ་ར་བྱས། ཨ་ནི་མིང་གཞིའི་ཁར་དོ། མིང་གཞིའི་སྔོན་རྗེས་འཇུག་པའི་རྣམ་འགྱུར་ཅན། ད་དེ་ལ་ཡ་ཨ་ནི་མིང་གཞི། ད་དེ་གའི་ཨག་ཤ་ར་དེ་གའི་ག་རེ་ཆགས་འགྲོ་གི་ཡོད་རེད། འགའ་ཤས་སྔོན་འཇུག་ཆགས་སྐོར། འགའ་ཤས་རྗེས་འཇུག་ཆགས་སྐོར། འགའ་ཤས་མིང་གཞི་ཆགས་སྐོར་རེད། ད་དེ་ཚིག་གྲུབ་པའི་སྐབས་ལ་རེད་བ། འོ་དེ་འདྲའི་རྣམ་འགྱུར་མ་འདྲ་མ་ཡང་རྣམ་འགྱུར་ཅན་གྱི་བྱས་ནས་ཨ་ནི་ག་རེ་ཆགས་ཡོང་རེད། ཚིག་ཕྲད་རྣམ་གཞག་དེ་གའི་ཐོན་ཡོང་གི་ཡོད་རེད་བ། ཚིག་ཕྲད་ཚོ་དེ་འདི་འདྲ་ཞིག་ཡོད་བ། ང་ཚོ་རྗེས་འཇུག་ཡི་གེ་10་པོ་ནི་མིང་གང་གི་མཐར་སྦྱར་བ་དེ་ལ་ཨ་ལི་བཞི་པ་སྦྱར་ལབ་བྱས། འོ་རྣམ་འགྱུར་ཅན་ཚིག་ཕྲད་རྣམ་དབྱེ་མགུལ་རྒྱན་སྤེལ་ཟིན་ནས་སོ། ཡ་དེ་འདྲའི་གི་ཚིག་ཕྲད་རྣམ་དབྱེ་གི་ད་ཚིག་ཕྲད་དང་རྣམ་དབྱེ་དེ་ཨ་ནི་དེ་གས་ནས་མིང་ཚིག་དེ་གས་ནས་གྲུབ་པའི་ཕྲད་རྣམ་དབྱེ་10་བསྡོམས་པས་14་ཡོད་བ། 14་དེ་ག་རེའི་དཔེ་ལ་བཀོད་རེད་ཟེར་ན། དེ་འདྲའི་རྒྱན་ཆ་ལ་བཀོད་རེད། ད་རྒྱན་ཆ་ལ་བཀོད་བྱས་རེད་བ། ཨོ་རྒྱན་ཆ་ལ་བཀོད། དེ་འདྲའི་མགུལ་རྒྱན་དེ་ད་སྤེལ་ས་ཡིན་ཟེར་ཏེ། དེ་འདྲའི་གི་མགུལ་གྱི་རྒྱན་ཆ་དེ་ད་ཨེ་འདྲ་ཟེར། མགུལ་རྒྱན་ཟེར་དེ་ཨེ་འདྲ་ད་ཁྱོད་ཚོ་དེ་ལ་ལྟ་དང་། རྒྱ་གར་ཚོ་དང་ལྷ་དེ་ཚོ་གི་རྒྱན་ཆ། རྒྱ་གར་གྱི་རྒྱན་ཆ་སྐེ་ལ་གོན་རྒྱན་ཆ་གསུམ་ཡོད་རེད། འདུག་བྱས་འདི་བར་དུ་དེ་ཁ་རང་ལ་ཁྲིད། ད་ཁ་རང་ཐུང་ཐུང་སྐེར་སྐེ་ཁོ་རང་ལ་ཡ་ག་ས་སྐེ་ཆུད་ཟེར། སྐེ་དེ་ཤོང་ཟེར། དེ་ལ་ཡ་མགུལ་རྒྱན་ཟེར་གི་ཡོད་རེད། དེ་ནས་མར་ཡོད་ན་སྙིང་ག་ཚོ་དེ་ལ་གོན་ཡོད་རེད། དེ་ལ་སེན་མོ་དོ་ཟེར་ལབ་གི་རེད། དེ་ནས་མར་ཕྱིན་པས་ལྟེ་བ་བར་དུ་སླེབས་མཁན་དེ་ལ་དོ་ཤལ་ཟེར་ལབ་གི་རེད། ཤེས་སོང་ཨ། བྱས་ཙང་ཧར། མ་རེད་པ་རེད། ཁོ་ཚོས་ཧར། ཨརྡ་ཧར། ཨ་ནི་ག་རེ་ཡིན་ན་གཅིག་རེད། ད་མགུལ་རྒྱན་ལ་ངས་མིང་དྲན་མ་སོང་ད་ལྟ། གཞན་དེ་ལ་ཡ་འདི་ལ་ཧར་ཡིན་ན་ཅིག་ལབ་གི་རེད། ཁོང་ཚོས་དཔེ་དེ་ལྟེ་བ་ལབ་མཁན་ཅིག་ཡོད་རེད་བ། དེ་ལ་ཡ། ཨ་ནི་དེ་སྙིང་ག་ལབ་གི་ན་ཨརྡ་ཧར་ཡིན་ན་ཅིག་ཧར་ཕྱེད་ཀ་ལབ་བྱས། སཾ་སྐྲྀཏ་ནང་དེ་འདྲས་འདུག་ག་རེ་ཟེར། ངས་སེན་མོ་དོ་དང་དོ་ཤལ་གཉིས་ངས་མ་དཔྱད་པ་བྱས་མྱོང་བ། དེ་འོག་ལ་ཡོད་དོ་ཤལ་ཟེར་ཚིག་ཡོང་གི་རེད། བྱས་ཙང་གང་ལྟར་ཡང་སྐེ་ལ་གོན་ཡག་གི་རིང་ཐུང་གི་ཆ་ནས་རིགས་མ་འདྲ་བ་གསུམ་ལ། གཅིག་ལ་མགུལ་རྒྱན། གཅིག་ལ་སེན་མོ་དོ། གཅིག་ལ་དོ་ཤལ་ལབ་གི་ཡོད། ཤེས་སོང་ཨ། འོ་འདུག་སེ། བྱས་ཙང་རྣམ་དབྱེ་མགུལ་རྒྱན་སྤེལ་ཟིན་ནས་སྤྱི་དང་བྱེ་བྲག་རྟགས་ཀྱི་དབྱེ་བ་ཡིས། ད་སྤྱི་དང་ཟེར་ན་སྤྱིར་ཡི་གེ་ལ་དབྱེ་ག་རེ་དབྱངས་དང་གསལ་བྱེད་ག་ཟེར་ནས་ཕོ་དང་མོ་གཉིས་ཡོད་ལབ་གི་རེད་བ། ད་བྱེ་བྲག་ག་རེ་སྔོན་འཇུག་ལ་ཕོ་མོ་མ་ནིང་ཟེར་ཡ་རེད་བ། ད་ཨ་ནི་རྗེས་འཇུག་ལ་ཕོ་མོ་མ་ནིང་ཟེར་ཡ་རེད་བ། ད་མིང་གཞི་ལ་ཕོ་མོ་མ་ནིང་ཟེར་ཡ་ཡོད་རེད་བ། འོ་དེ་གི་སྤྱི་དང་བྱེ་བྲག་རྟགས་ཀྱི་དབྱེ་བ་ཡིས་ལབ་ནས་འོ་དེ་རེད་བ། དབྱེ་བ་ཡིས་དུས་གསུམ་བདག་གཞན་བྱ་བྱེད་སྒྲ་དོན་ལ་འཇུག་ཚུལ། ད་དེ་དག་གི་རྟགས་ཀྱི་དབྱེ་བའི་སྒོ་ནས་ཟེར་གོ་དེ་རྣམ་དབྱེ་གསུམ་པ་སྦྱར་སོང་བ། དབྱེ་བ་ཡིས་ལབ་དུས། ཨ་ནི་ དུས་མ་འོངས་པ་སྟོན་པ། རྟགས་དབྱེ་བའི་སྒོ་ནས་དུས་ད་ལྟ་བ་སྟོན་པ། དུས་འདས་པ་སྟོན་པ། བྱེད་པ་པོ་སྟོན་པ། བྱ་བའི་ཡུལ་སྟོན་པ་ཡིན་པ་སོང་ན་དུས་གསུམ་བདག་གཞན་བྱ་བྱེད་ཟེར་ཏེ་འོ་འདུག་སེ་ལབ་ཡ་རེད་བ། ཡ། ད་བདག་གཞན་བྱ་བྱེད་ཟེར་བྱ་བྱེད་ཟེར་དེ་རེད་ད། ཡང་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བྱེད་བྱ་བ་ཟེར་ཏེ་ལབ་ཀྱི་ཡོད་རེད། འོ་དེ་འདྲའི་གི་སྒྲ་དོན་ཟེར་དུས་མ་གིའི་སྒྲ་ཡི་འཇུག་པ་དང་དོན་གྱི་འཇུག་པ་ཟེར་གཉིས་ཡོང་གི་ཡོད་པ་བསྟན་བཅོས་ནང་ལ། འོ་སྒྲ་དོན་གྱི་འཇུག་ཚུལ། འཇུག་ཚུལ་སྔོན་མེད་ལེགས་བཤད་མ་ཎི་ཀ། འོ་ད་འཇུག་ཚུལ་དང་བཅས་པ་སྔོན་མེད་པའི་གི་ལེགས་བཤད་མ་ཎི་ཀ་ཟེར་ལབ་བྱས་ལེགས་བཤད་གསར་པ་ལེགས་བཤད་ཀྱི་མ་ཎི། མ་ཎི་ཀ་ལབ་དུས་ནས་སྤྱིར་བཏང་ད་མ་ཎི་ཀ་ཡི་དཔེ་ཅན་གཅིག་པ་ཡིན་ས་ཡོད། མ་ཎི་ལབ་དུས་ནོར་བུ་ལབ་དགོས་པ་རེད། ནོར་བུ་མ་ཎི། མ་ཎི་མ་ཎི་ལབ་དུས་ནོར་བུ་རེད་བ། མ་ཎི་ཀ་ཁྱོད་ཚོ་ལ་ཡོད་མ་རེད། ཁྱོད་ཚོ་ལེགས་སྦྱར་གྱི་དེབ་མ་ཎི་ཀ་རེད་མི་འདུག་ལེགས་སྦྱར་གྱི་ཀློག་དེབ་དེ་མིང་། བྱས་ཙང་དེབ་རིང་པོ་ཞིག་འདུག་ཨ། ཆེན་པོ་ཡོད། མ་ཎི་ཀ་རེད་འདུག་ཨ་མིང་། རེད་འདུག་ཨ། ཨོ་བྱས་ཙང་། མ་ཎི་ཀ་འོ་ཡོད་རེད་ལེགས་སྦྱར་ལ་ཡ། ཨོ་དེ་རེད། མ་ཎི་ཀ་ནོར་བུ་ལབ་དགོས་ར། ཨོ་མ་ཎི་ཀའི་ཨ་ནི་དོ་ཤལ། སྔོན་མེད་པའི་མ་ཎི་ཀའི་དོ་ཤལ་དེ། སྔོན་མེད་པའི་ད་གང་ལྟར་ལེགས་བཤད་ཀྱི་དོ་ཤལ་དེ་ལབ་དགོས་ར། དོ་ཤལ་ཟེར་དུས་སྙིང་ག་བར་དུ་ལབ་མཁན་དེ་རེད་བ། མ་རེད། ལྟེ་བ་བར་དུ་ལབ་མཁན་དེ་སེན་མོ་དོ་དོ་ཤལ་ཡོད་རེད་བ། འོ་ཡ། དེ་ནས་གཟུར་གནས་སྐྱེ་བོའི་རྒྱན་དུ་འགོད་ཟེར་རེད། ད་བློ་གཟུ་བོར་གནས་པའི་སྐྱེ་བོ་དེ་ཚོ་གི་རྒྱན་ལ་ཡ་ཨ་ནི་ངས་འགོད་ཀྱི་ཡིན་ད་ལབ་དུས་ངས་སྤེལ་གྱི་ཡིན་འམ་བཟོ་གི་ཡིན་བྱས་པ་རེད་བ། བློ་གཟུ་བོར་གནས་པ་མ་ཡིན་ན་ད་གོན་གྱི་མ་རེད་བ། དབྱངས་ཅན་ཐུབ་པའི་ག་ཚོད་བལྟས་དངུལ་ཆུ་དྭངས་མ་པ་སྤྲད་རེད་བས། དེ་ད་ཆོ་ག་ར་ཡོད་མ་འགྲོ་ལ་ཡ་ཉེན་ཁ་ཡོད་རེད་བ། ཨོ་ཨ་ནི་དེ་ད་ནང་བཞིན་བོད་ལ་ཡང་ཆོས་བརྒྱུད་ཀྱི་རྙོག་དྲ་ཡོད་རེད། ལུང་ཚན་གྱི་རྙོག་དྲ་ཡོད་རེད། རེད་བ། དུམ་བུ་ག་ཚོད་མང་བཏང་ནས་དུམ་བུ་མང་འགྲོ་བསྡད་ཀྱི་འདུག་སྔོན་ཆད་དུམ་བུ་བཏང་རྒྱུ་མེད་ད། དུམ་བུ་བཏང་ན་ཚད་ཡོད་མ་རེད། ཐ་མ་སོ་སོ་གཅིག་པོ་ལྷག་འགྲོ་དུམ་བུ་བཏང་ན། ང་ནི་སྔས་མ་དུམ་བུ་བཏང་ཡ་དེ་ཡག་པོ་མེད་པ་དེ་ད་སྤྱིར་བཏང་མི་ནང་པའི་གཞུང་ལ་ཞེ་པོ་ཡོད་རེད་དེ། ར་ཇི་ནིཤ། ར་ཇི་ནིཤ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ར་ཇི་ནིཤ། ཤེས་ཀྱི་མེད། ཨ་ནི་དེ་ནས་དེ་ཡིན་ཤེས་ཀྱི། ཨོ་ཤོ་ཤེས་ཀྱི་ཡོད། ཨོ་ཤོ། ཨོ་ཤོ་ཤེས་ཀྱི་ད། ར་ཇི་ནིཤ་ཤེས་ཀྱི་ད། ཨོ་ཤོ་མིང་ར་ཇི་ནིཤ་རེད་དངོས་གནས་བྱས་ན། ཨོ། ཁྱེད་ཚོ་ཨོ་ཤོ་མིང་ལ་ཨོ་ཤོ་མ་གཅིག་མིང་རྗེས་ལ་ཐོབ་མེད་ན། ཉི་ཧོང་གི་མིང་རེད་ས་གཅིག་ལབ་སུ་གོ་མྱོང་ངས། ཇ་པན་གྱི་ཚིག་རེད་ཟེར་ཡ་སྦྱིན་ས་ཡོད་ད། ཁོ་རའི་མིང་ལ་ར་ཇི་ནིཤ་རེད། བྷ་གོན་ར་ཇི་ནིཤ་ལབ་ཀྱི་རེད་བ། ར་ཇི་ནིཤ་གི་དཔེ་བཀའ་སློབ་མང་པོ་ཞེ་པོ་ཡོད་རེད། ད་ཁྱེད་རང་ཚོ་ཉན་གྱི་ཡིན་ན་དེང་སང་ཡིན་ན་སའུན་ཌི་ཀ་ལའུ་ཌི་ནང་ག་ཚོད་ཉན་ཉན་ཡོད་ཀྱི་རེད། ད་སའུན་ཌི་ཀ་ལའུ་ཌི་ནང་ལ་ཡོད་རེད་བ། ཨོ་ཁོ་རང་ལབ་ཀྱི་རེད། भेद भाव मत करो ལབ་ཀྱི་རེད། ད་དབྱེ་བ་ཕྱེ་ཡ་བྱེད་རེད་བ། करते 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 थक जाओगे ལབ་ཀྱི་རེད། और तुम अकेला, अंतिम तुम अकेले रह जाओगे ལབ་ཀྱི་རེད། ཐ་མ་ཐ་མ་ལྷག་སོ་སོ་ལྷག་ཡ་ཡིན་ཡོད་ར། ཁ་སང་ནང་གཅིག་ལ་ཨ་མ་གཅིག་གི་སྤུ་གུ་གཉིས་ཡིན་ནའི་སྤུ་གུ་སོ་སོ་ལ་ཨ་མ་ཁ་ལ་ཉན་པ་བྱེད་མཁན་ལ་ཡག་ག་བྱེད། ངའི་བུ་མོ་ཡག་ཤོས་དེ་ཡིན་ས་བྱེད། སོ་སོ་ལ་མ་ཉན་པ་དེ་སྡུག་ག་བྱེད་ཀྱི་རེད་བ། ད་དེ་ནས་ཉི་མ་གཅིག་ད་དེ་འདྲས་ཡོད་དུས་སོ་ད་གཅེས་འཛིན་དེ་ཤུགས་ཆེར་ཞུ་དུས་ད་ང་དང་བུ་མོ་སུ་བྱེད་ཨ་ཟེར་ན། ང་འདི་ང་ཞིམ་པ་འདི་ང་དགོས་ཡོད། ཡག་ག་འདི་ང་དགོས་ཡོད་ལབ་ཀྱི་རེད་བ། ཀོ་རོ་ན་གི་ན་ཚ་ན་མཉམ་ན་ཁ་བྱས་ཤིག་ད་ང་སྨན་གཅིག་མ་གཏོགས་མེད་ན་ངས་ཟ་གི་ཡིན་ལབ་ཡ་ཉེན་ཁ་ཡོད་རེད་བ་ད། དབྱེ་བ་ཕྱེ་ཡག་གི་བློ་དེ་དེ་ནས་སླེབས་དགོས་རེད། བདག་གཞན་གྱི་ཁ་ས་ཆགས་སྡང་གི་བློ་རེད་བ། ཆགས་སྡང་གི་བློ་སླེབས་སོང་ན་དེ་རེད་བ། དེ་ནི་དངོས་གནས་དྲང་གནས་ད་ཐུགས་དག་པ་རེད་བསམ་ས་རེད། དངོས་གནས་དྲང་གནས་སོ་སོ་གཅིག་པོ་ལྷག་གི་རེད་ཟེར། དེ་ལྟ་ཡིན་ཡོད་རེད། ཐུགས་རིག་པས་དེད་སོང་ན་སོ་སོ་གཅིག་པོ་ལྷག་ཡ་མ་གཏོགས་མེད་རེད་ད། དངོས་གནས་རེད་བ། ཞེ་པོ་སྙིང་རྗེ་པོ་ལབ་གི་ད། མཚམས་མཚམས་ལ་ཅིག་སྐབས་ཐོག་སྐབས་ཐོག་ལ་ཐུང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 ་བྱས་ནས་ལབ་སྟངས་ཅིག་ཡོད་རེད་བ། དཔེ་སྨིན་པོ་དེ་འདྲ་ཡོད་རེད། ཐེངས་གཅིག་ང་ཚོ་ནམ་རྒྱུན་ཁྱོད་ཚོ་གཉིད་ཁུག་བསྡད་དུས་སྒང་ལ་ཅིག་ཕྱི་ལོགས་དེ་བ་རྩེད་མོ་རྩེ་བསྡད་མཁན་འདྲ་པོ་དང་། ར་ཨ་ནི་ཁྱི་ཨབ་བསྡད་ཡ་འདྲ་པོ་དང་། རྒྱ་གར་ཆང་ས་བརྒྱབ་བསྡད་ཡ་དེ་འདྲ་ཡིན་དུས་ཁོང་ཁྲོ་ཟ་གི་བསྡད། ཁོ་ད་གཉིད་མ་ཁུག་ན། གྲང་ཆུ་ཟེར་བ་དང་ཟ་གི་འདུག་ཁོང་ཁྲོ་ཟ་གི་རེད། ཁག་ཡོད་མ་རེད་བ། ད་དེ་འདྲའི་སྐབས་ལ་ར་ཇི་ནིཤ་གིས་ཡག་པོ་ཞེ་པོ་ཅིག་ལབ་ཡོད་ད། ང་ནི་དཔེ་ཕན་སེམས་ལ་དངོས་གནས་དྲང་གནས་ད། བྷ་གོན་ར་ཇི་ནིཤ་ད། རྒྱ་གར་ནད་བདག་ཆེན་མོ་ཅིག་ཐེངས་གཅིག་མགྲོན་ཁང་ཅིག་ནང་བསྡད་ཡོད་ས། མགྲོན་ཁང་ཅིག་ཁོང་གིས་ཉལ་ཏེ་ནི་ད་དེ་དགོང་དག་ཁྱི་ཞེ་པོ་ཨབ་ས། ཨ་ནི་ཁ་སང་ནས་དེ་གི་ནད་བདག་དེ་ཡོང་བྱས། ཁྱེད་རང་གཉིད་ཁུག་གི་འདུག་ཟེར་གྱི་འདུག་ས། ཕར་ལ་ས་གཉིད་མ་ཁུག་ག་རེ་ཡོད་རེད། ཁྱི་དེ་འདྲའི་ཨབ་བསྡད་འདུག་ཨ་ཟེར་ཟེར་ཏེ་ང་ཚོ་ཉལ་སའི་འཁྲིས་ལ་དཔེ་དེ་ང་ཚོའི་མགྲོན་ཁང་གི་རེད་བ། དེ་འདྲའི་མགྲོན་ཁང་གི་འགྲམ་ལ་ཡ་ཕྱི་ལོགས་ལ་ཁྱི་དེ་འདྲའི་ཨབ་བསྡད་ཀྱི་འདུག་མཚན་ནག་པོ་ལ། ཨ་ནི་ག་འདྲས་གཉིད་ཁུག་གི་འདུག་ཁྱི་ཨབ་ཀྱི་རེད་བ། ཁོ་རང་ལ་ཨབ་ཡག་ཁོ་རང་ལས་འགན་རེད་མཚན་ནག་པོ་ལ། ཨ་མ་གཞི་ཁོ་ནས་ཁྱི་ཁྱོད་འདྲ་པོ་དཔེ་དེ་ཚེ་དཔེ་ཁ་སི་དེ་སྲིད་དོན་པ་ཆེན་པོ་ཅིག་དང་ང་འདྲ་པོ་མཁས་པ་ཆེན་པོ་ཅིག་འདིའི་བོ་ལ་ཡོད་པ་ག་བ་ཧ་གོ་གི་རེད་ཁྱི། ཁོ་རང་ཁོ་རང་ཁྱིའི་ལས་ཀ་ཁོ་རང་དེ་འདྲའི་ཨབ་བསྡད་ཡ་རེད། དེ་ག་རེ་ཡོད་རེད་ཟེར་ལ། ལ་ཡིན་ས། དེ་དངོས་གནས་རེད་བསམ་བསམ་རེད་བ། ང་ཚོ་དེ་རླུང་ལངས་བསྡད་རེད། མི་ཕ་ཚོ་དེ་ཧ་ཡང་གོ་གོ་མ་རེད། དེ་ག་རེད་བ། དེ་ལ་འཁོན་འཛིན་བྱས་ན་གཉིད་མ་ཁུག་པ་གཙོ་དེ་མ་རེད་ད། ཁོས་མ་རེད་ད། ག་རེ་བྱས་ནས་ཧབ་གི་ཡོད་རེད་བསམ། སུན་སྣང་དེ་གིས་གཉིད་ཁུག་གོ་མ་རེད། སོ་སོའི་གི་སེམས་ཀྱིས་བཟོས་ཀྱི་ཡོད་རེད། ཨོ། དཔེར་ན་ཕ་མ་ཚོ་སྤུ་གུ་ངུས་ནས་དཔེ་དེ་གཅིག་གཅིག་བྱས་ནས་སོང་ད་སྤུ་གུ་ངུས་ནས་སྙིང་རྗེ་བསམ་ནས་དངངས་སྐྲག་མ་གཏོགས་གཞན་སྤུ་གུ་རྩེད་མོ་རྩེ་གི་གཅིག་བྱས་ནས་སོང་གནོད་མི་འདུག་ཨ། སོ་སོའི་གི་སྤུ་གུ་གི་མདུན་ལ་ཡ་ཕོར་པ་བཅག་གི་ཡོད་རེད། ཕོར་པ་གཡུག་གི་ཡོད་རེད། སྣོད་སྐྱོགས་གཙང་མ་ད་ལྟ་བཀྲུ་སྐྱོགས་གང་བཙོག་པ་བཟོ་གི་ཡོད་རེད་དེ། ཕ་མ་རླུང་ཁྱོད་ལངས་མི་འདུག་ཡ། སོ་སོ་མ་དགའ་ཅིག་ཨེ་འདྲ་བྱས་ན་ད་ཚར་ད་དེ་ཁོ་ཚོས་སོང་ཨ། ཚང་མ་ཉེ་རིང་ལ་ཡོང་རྒྱུ་གསལ་པོ་ཞུ་འདུག་ཨ། དེ་ཚོ་རེད་བ། དཔེ། ཨ་ནི་མེ་འཁོར་འབབ་ཚུགས་ཀྱི་འཁྲིས་ལ་བསྡད་བསྡད་མཁན་མི་ཚང་ཚོ་ད། རྟག་པར་མེ་འཁོར་འགྲོ་བསྡད་དགོས་པ་རེད། ད་དེ་ཚོ་ད་འདི་རེད་འདུག་ཨ། གཙོ་བོ་སེམས་ཀྱིས་བཟོས་བྱས་སེམས་ནང་ལ་མ་དགའ་བའི་དེ་ཡོད་པ་ཡིན་ན། ཆགས་སྡང་གི་བློ་ཆེན་པོ་ཡོད་ན། ཨ་ནི་དཔེ་དེ་འདི་རེད་བ། ཡིད་འོང་བ་ལ་འོང་ཚོད་ལས་འདས་པའི་ཨ་ནི་དཔེ་སྒྲོ་བཏགས་ཀྱི་རེད་ཟེར། མི་འོང་བ་ལ་མི་འོང་བའི་ཚད་ལས་འདས་པའི་སྒྲོ་བཏགས་ཀྱི་རེད། སྐུར་བ་འདེབས་ཀྱི་རེད་ཟེར་དེ་རེད་བ། འོ་དེ་ཚོ་ཡག་པོ་འདུག་ད། ད་དེ་རིག་གནས་དང་ཐད་ཀར་འབྲེལ་བ་ཡོད་མ་རེད། དེ་ཚོ་མི་ཚེ་ནང་བསམ་བཏང་ཡ་དེ་བཏང་ཤེས་ན་ང་ཚོ་ཁེ་བཟང་རེད་འདུག་ཨ། གཉིད་སྐྱིད་པོ་ཁུག་ན་ཁེ་བཟང་ར། ཁྱི་ཡར་བསྟན་ནས་ར། ད་ག་ནས་ཕྱི་ལོགས་འཁྲུག་པ་རྒྱབ་བསྡད་ཀྱི་ཡོད་ནའི་འདྲ། ཆང་ས་རྒྱབ་བསྡད་ཀྱི་ཡོད་ནའི་འདྲ། ང་རྡུང་བསྡད་ཀྱི་ཡོད་ནའི་འདྲ། ང་སྔོན་མ་ཕ་གིར་བསྡད་དུས་ཕར་ཐིག་ཐིག་དེ་རྒྱ་གར་ཚོས་ཆོས་སྐྱོར་གྱི་འདུག་ད་དེ་སྙན་པོ་ཡི་ཁྱོན་ནས་ཡོད་མ་རེད། ཨ་མ་ཨ་མ་ཁོ་ད་ད་དེ་ཨ་ནི་ཁང་པའི་ཐོག་ཁ་དེ་ཕྱོགས་བཞི་ལ་འདི་ཡང་ད་སྒྲ་སྒམ་དེ་བཙུགས་བྱས་ཁོང་ཚོས་ཀྱི་རོ། ཡང་སྙན་པོ་འདྲ་ཡོད་ནའི་ཨའུ་ཚོ་མདང་རེ་སྙན་པོ་ཡོད་མ་རེད། ད་ར་པ་ར་ཀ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 ་ཚེ་གང་ཚ་ཀློག་བསྡད་ཀྱི་རེད་བ། ནས་ཁོ་ལ་དོ་སྣང་མ་བྱས་ན་གཉིད་མ་ཁུག་སྐྱེ་རེ་མི་འདུག་ད་དོ་སྣང་བྱས་ནས་མ་ཉན་པ་ཚ་ལ། ཁོ་ཚོ་བསམ་བློ་བཏང་ཡ་མེད་པ་ག་རེ་མི་ཉལ་བའི་དུས་ཚོད་རེད་བ། ད་ལྟ་རང་ཡིན་གཅིག་མིན་གཅིག་མཚན་ནག་ཁུང་འདོན་ཡོད་དགོས་ན་བསམ་ན་ད་རྒྱུ་མཚན་མང་པོ་ཡོད་རེད་བ། རྒྱུ་མཚན་ག་ཚོད་ཆེ་བ་ཡིན་ནའི་དེ་ཚོས་སྲོག་རླུང་མང་འབར་ཡ་རེད་ད་སོ་སོ། རེད་བ། ནམ་རྒྱུན་ང་ཚོ་མ་དགའ་བ་ལ་དེ་འདྲའི་རང་བྱས་ནས་མ་དགའ་བ་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ། མ་དགའ་བ་ལ་འགྲོ་དེ་ཨ། རྒྱུ་མཚན་ཕར་བཙལ་ནས། མ་རྙེད་ནས་བཙལ་བྱས་རྙེད་ཡོང་དུས་པ་ལ་ཡ། འོ་དེ་ཚོ་བསམ་བཏང་ཡང་ཕན་གི་འདུག་ཨ། ངས་དེ་ཕྱིན་བསླབ་བྱ་ད། ཡང་མ་གཏོགས་ཅིག་གི་རྩིས་པ་ལ་ཡ་གཞན་པ་ཁྱོན་མེད་ད།